ནམ་གུང་གི་སྐར་ཚོགས་ང་ཡི་སྤུན་ཟླ་ཡིན་ན་དགའ་བ་ལ་ཨེ་ཧ་ཨ་ཨེ། ས་གཞི་མུན་པས་བསྒྲིབས་དུས་སྐར་ཚོགས་ཚང་མ་མཉམ་དུ་ཁྲ་ཆེམ་ཆེམ་གཞན་གྱི་ཡིད་དབང་འཕྲོག་སོང་། རི་མཐོན་པོའི་དར་ལྕོག་ང་ཡི་སྤུན་ཟླ་ཡིན་ན་དགའ་བ་ལ་ཨེ་ཧ་ཨ་ཨེ། རླུང་འཚུབ་བརྒྱབ་པའི་སྐབས་ལ་དར་ལྕོག་ཚང་མ་མཉམ་དུ་དར་ཤིག་ཤིག་ཁ་ཕྱོགས་གཅིག་ལ་འཐེན་འགྲོ། མཐུན་སྒྲིལ་གྱིས་ང་ཡི་མི་རིགས་ང་ཡི་བླ་སྲོག་ཡིན་ནོ་ཨེ། མཐུན་སྒྲིལ་གྱིས་ང་ཚོ་ནི་མ་གཅིག་གི་བུ་ཕྲུག་ཡིན་ནོ་ཨེ། སེམས་གཙང་མའི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་མཐུན་སྒྲིལ་ངང་རྒྱབ་སྐྱོར་གནང་རོགས་གནང་དང་ཨེ། ད་ཅི་སྲིད་ཞི་ཡི་སྡུག་བསྔལ་འཛམ་གླིང་ཞི་བདེའི་སྡུག་བསྔལ་སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེའི་གུས་ཕྱག་དངོས་ཀྱིས་ཕུལ་བའི་ཐོག་དེ་རིང་འདི་གར་ཕེབས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ལྷ་རིགས་སྐུ་ཚབ་དོན་གཅོད་སྐུ་ངོ་རྣམ་རྒྱལ་ཆོས་གྲུབ་ལགས་དང་། ལི་ཐང་དགའ་ཚལ་དགོན་པའི་མཁན་རིན་པོ་ཆེ་མཆོག་གིས་དབུས་པའི་ལི་ཐང་དགའ་ཚལ་དགོན་པའི་དགེ་བཤེས་ལགས་དང་དགེ་འདུན་པ་རྣམ་པ། དེ་ག་ས་གནས་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་། རྒྱུན་ལས་ལས་ཐོག་དང་རྒྱུན་ལས་ཟུར་པ་རྣམ་པ། རིག་གཞུང་སློབ་གྲྭའི་དགེ་སློབ་ཡོངས་དང་ཕ་མ་རྣམ་པ་དང་ཕ་མའི་འཐུས་ཚབ་རྣམ་པ། གཞན་ཡང་ས་གནས་སུ་བཅའ་རྒྱུ་ཤ་རུས་དུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་བགྲེས་གཞོན་ཡོངས་ལ་དེ་རིང་སྔ་དྲོའི་སྐུ་ངོ་རྣམ་རྒྱལ་ཆོས་གྲུབ་ལགས་ཀྱི་གསུང་བཤད་དང་དྲི་བ་དྲིས་ལན་གྱི་ལས་རིམ་འདི་ལ་ཕེབས་པར། ཐོག་ཐོག་མར་ངས་ཝིས་ཀོན་སིན་བོད་མིའི་སྤྱི་མཐུན་ཚོགས་པའི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ཏེ། སྙིང་ཐག་པ་ནས་གུས་པས་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ། མཛད་རིམ་དང་པོ། མང་ཚོགས་ཚང་འཛོམས་ཐོག་ཝིས་ཀོན་སིན་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་སློབ་དང་དགེ་སློབ་རྣམ་པ་དང་མང་ཚོགས་སྐུ་བཞེངས་ཐོག་བོད་ཀྱི་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་ཨ་རིའི་རྒྱལ་གླུ་འབུལ་རྒྱུ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཅིག་གཉིས། སྲིད་ཞིའི་དཔལ་ལྡན་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་འབར། དཔལ་ལྡན་ལོ་ཙཱའི་རྒྱ་ཆེར་སྐྱོང་བའི་མགོན། ཕྲིན་ལས་ཀྱི་རབ་ཚོགས་ཀྱིས་རྡོ་རྗེ་ཁམས་སུ་འདྲེན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་རྣམ་ཀུན་དགའ་བ་རྒྱང་རིང་དབུ་འཕང་དགུང་ལ་རེག་ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པས་བསྐྱངས། ཆོས་སྲིད་ཀྱི་དཔལ་ཡོན་དང་ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་གཟིས། ནག་ཕྱོགས་མུན། Oh, so proudly we hailed at the twilight's last gleaming, whose broad stripes and bright stars through the perilous fight, o'er the ramparts we watched, oh, so gallantly streaming, and the rocket's red glare, the bombs bursting in air, gave proof to the night that our flag was still there. Oh, say does the star-spangled banner yet wave, o'er the land of the free and the home of the brave. ཐུགས་རྗེ་གནང་། ཐུགས་རྗེ་གནང་རོགས་གནང་། རྒྱུན་ལྡན་བོད་ཡིག་སློབ་གྲྭའི་སྔ་དྲོའི་ཞལ་འདོན་སྲོལ་རྒྱུན་པ་ཚོར་འདོན་གནང་། ཨ་ནི་ད་ལྟ་མཚམས་འདི་ནས་འདི་ཞུ་ཡ་ཡིན། ནམ་རྒྱུན་ང་རང་ཚོའི་སློབ་གྲྭའི་གི་རྒྱུན་ལྡན་ནས་ཞོགས་ཀས་འདི་གནང་གི་ཡོད་རེད། ཞལ་འདོན་སྐར་མ་10་15་འདི་བར་ལ་ཞལ་འདོན་གསུང་འདོན་གནང་གི་ཡོད་རེད། བྱས་ཙང་འདི་དེ་རིང་དེ་སྐུ་ངོ་རྣམ་རྒྱལ་མཆོག་གྲུབ་ལགས་དེ་ས་གནས་ལ་ཕེབས་པ་དང་སྟབས་བསྟུན་ནས་ནི་རྒྱུན་ལྡན་ནང་བཞིན་བྱས་རྗེས་ཁོང་ལ་ཡང་ང་ཚོས་ག་འདྲ་སེ་ཞོགས་ཀས་སྔ་དྲོའི་ཞལ་འདོན་གྱི་ག་རེ་ཟེར་དགོས་རེད། རིམ་པ་དེ་ག་འདྲ་གནང་གི་མིན་འདི་གཅིག་སྤྱན་འབུལ་དང་སྦྲགས་བྱས་ནས་མི་མང་ཚང་མ་མཉམ་དུ་ཡང་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། སྐར་མ་10་ཙམ་མ་གཏོགས་འགོར་མ་རེད། བུ་ཚང་མ་ཡིན་ན་སློབ་ཕྲུག་ཚོས་ལག་པ་ཐལ་མོ་སྦྱར། ལག་གཉིས་ཐལ་མོ་སྦྱར། ཧོ་ཡི། བུ་ཚོ་ཡར་ཁ་ལ་ཡར་ཁ་ལ་ཡར་ཁ་ལ་ཡར། ཨོ། མིག་བཙུམ། ནམ་རྒྱུན་རྟག་པར་བྱེད་ཀྱི་བ་ང་ཚོ་ཡ། ལག་པ་ཐལ་མོ། Fold your hand. Close your eyes. སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམས་དང་། རབ་གསལ་བའི་བཤེས་གཉེན་དོན་ཀུན་ཇི་བཞིན་གསལ་བྱེད་ཉིད་ཀྱི་གདུགས་དཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་ར་མ་ལུས་མུན་འཐོམ་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་འོ་བརྒྱལ་ཟླ་ཟེར་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། གྲུབ་མཐའ་ཆོས་སྒྲོག་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། དེ་ནས་མཐར་ཕྱིན་ས་བཅུ་མཐར་སོན་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུ་བོའི་སྐུ། བཅུ་ཕྲག་10་དང་12་རྒྱན་སྤྲས་དཔའ་རིས་མི་ཟད་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན། འདི་དྲན་ནས་རྒྱལ་གྱི་མཁྱེན་རབ་འོད་ཟེར་གྱིས། ནཱ་ལེནྡྲའི་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ད་ཕྱག་སྟོང་འཁོར་ལོའི། ཕྱག་སྟོང་འཁོར་ལོའི། བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ཅིག་འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ད་མཆོད་པ་ཡིན་ན། གསོལ་ཇ་ད་ལྟ་སླེབས་རྒྱུ་ཡིན་ན་མཆོད་པ་ཕུལ་ཞིང་། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྟོན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ལག་མཉེས་པོ་གནང་། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོར་རྒྱུན་དུ་མཆོད་པ་དང་། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཡ། གསོལ་ཇ་མཉེས་པོ་གནང་བ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི། ད་བྱང་ཆུབ་སེམས་མཆོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་ཞིའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཐུགས་རྗེ་གནང་། ད་ལྟའི་རྗེས་ལ་སྐུ་ངོ་བཀའ་སློབ་གྲུབ་པའི་རྗེས་ལ་ཡང་དུས་ཚོད་ཏོག་ཙམ་བྱུང་བ་ཡིན་ན་སྐུ་ངོ་ང་ཚོའི་འཛིན་གྲྭའི་ནང་ལ་ཡང་འཚམས་གཟིགས་ཕེབས་རོགས་བྱེད་ཞུ་ཡ་ཡིན། ཡང་དུས་ཚོད་མ་བྱུང་བ་ཡིན་ན་འཛིན་གྲྭའི་འཚམས་གཟིགས་དེ་ལྟ་བུ་བྱེད་ཀྱི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། མཛད་རིམ་བཞི་པ། ཝི་སི་ཀོན་སིན་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྦྱིན་པ་ལགས་ནས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་ཟུར་པ་རྣམས་ལ་ཐུགས་རྗེ་ཆེ་འབུལ་ཆེ་ཞུའི་མཇལ་དར་འབུལ་རྒྱུ། མཉམ་དུ་ཝི་སི་ཀོན་སིན་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྦྱིན་པ་ལགས་ནས་སྤྱི་མཐུན་ཚོགས་པའི་ལས་བསྡོམས་སྙན་སྒྲོན་ཞུ་རྒྱུ། ཐོག་མ་དེ་ཨ་ནི་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་ཡོངས་དང་ཨ་ནི་རང་ངོས་ནས་ཨ་ནི་བྱང་ཨ་རིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་ཨ་ནི་དེ་ས་གནས་ལ་འདུག་ཆིབས་བསྒྱུར་བསྐྱངས་པ་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་འདི་དང་སྦྲགས་ད་ང་ཚོ་རྒྱུན་ལས་གསར་པ་རྩིས་ལེན་བྱས་ནས་ད་རེས་ང་ཚོ་མི་མང་ཚོ་ཚང་འཛོམས་བྱས་པ་དེ་དང་པོ་རེད། ཨ་ནི་ང་ཚོ་རྒྱུན་ལས་གསར་པ་ཚང་མའི་ངོས་ནས་ཨ་ནི་མི་མང་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྩ་བའི་ཁ་སང་ཉི་མ་ནས་དེ་ལ་ད་མི་མང་མང་ཆེ་གིས་འདུག་མཁྱེན་བསྡད་ཡོད་རེད། སྤྱི་ཟླ་9་པའི་ཏ་རིག་6་ལ་ཨ་ནི་ང་ཚོ་འདུག་དེའི་ཉིན་མོ་དེ་རྒྱུན་ལས་གསར་པ་ངོ་སྤྲོད་གནང་ཡ་རེད། ཨ་ནི་ད་ག་ནང་བཞིན་རྒྱུན་ལས་རྙིང་པ་ཚོ་ངོས་ནས་ཨ་ནི་ལོ་འཁོར་ལས་བསྡོམས་རྒྱས་པ་ཅིག་གི་ཨ་ནི་འདུག་མ་སྤྱན་འབུལ་ཞུས་ཤིང་མི་མང་གསལ་བསྒྲགས་གྲུབ་པ་རེད། ཨ་ནི་དེ་དུས་ཙམ་པ་ལ་ང་ཚོ་ལོ་འཁོར་ལས་བསྡོམས་ད་འདས་པའི་དེ་མ་འདུག་ཟིན་ཀློག་བྱས་ཨ་ནི་རྩིས་ཁྲ་དེ་ཚོ་ཆ་ཚང་ཅིག་འདུག་བྱས་བསྡད་པ་ནས་དུས་ཚོད་འདུག་འགག་འགྲོ་གི་རེད། ཨ་ནི་སྐུ་ངོ་མཆོག་ཡིན་ནའི་ད་རེས་དེ་ཆིབས་བསྒྱུར་བསྐྱངས་བྱས་ན་ད་མི་མང་བཀའ་སློབ་གནང་ཡ་དང་དྲི་བ་དྲིས་ལན་གནང་ཡ་རེད། ཨ་ནི་དེ་ནས་མ་ཉིན་གུང་མ་ཤི་ཀ་གོ་ཕེབས་བྱས་ཨ་ནི་ཡང་ཤི་ཀ་གོ་ནས་ཕར་ཁེ་ན་ཌ་ཆིབས་བསྒྱུར་བསྐྱངས་དགོས་རེད། བྱས་ཙང་མཛད་རིམ་དེ་ང་ཚོ་ཆ་ཚང་མ་འདུག་མ་ཀློག་མ་དགོས་པ་བྱས་ཨ་ནི་འདུག་སྐུ་ངོ་ལ་ཡ་ལས་བསྡོམས་དེ་ཡ་འདུག་ཕུལ་ཆོག་པ་ཅིག་ཞུ་ཡ་དགོས། ཨ་ནི་ད་འདུག་སྙིང་བསྡུས་རང་འདུག་ཝིས་ཀོན་སིན་གྱི་དེ་ཞུས་པ་ཡིན་ན་ཨ་ནི་ཁ་སང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཏ་རིག་6་ལ་ང་ཚོ་ངོ་སྤྲོད་བྱས། སྤྱི་ཟླ་9་པའི་ཏ་རིག་14་ལ་ཨ་ནི་ང་ཚོ་རྒྱུན་ལས་གསར་རྙིང་གཉིས་བར་དུ་ཨ་ནི་རྩིས་ལེན་རྩིས་ཁྲ་དེ་འདུག་ཟིན་ནས་ཏ་རིག་14་ཉིན་གུང་དགོང་དག་འདུག་བྱས་ནས་གཙང་མ་འདུག་གྲུབ་པ་ཡིན་ཞུ་ཡ་ཡིན་མི་མང་ཚོ་ལ། ཨ་ནི་འདི་ནས་ད་སློབ་གྲྭ་གི་དེའི་སྐོར་ག་ལོ་ད། རྩ་བའི་ང་ཚོ་ཝིས་ཀོན་སིན་གྱི་སློབ་གྲྭ་དེ་ཕྱི་ལོ་1999་ལ་འདུག་དབུ་འཛུགས་ཞུས་རེད། ཨ་ནི་ད་ལྟའི་ཆ་ལ་ཡིན་པ་ན་སློབ་ཕྲུག་67་ཡོད་ཞུ་ཡ་ཡིན། ཨ་ནི་འདི་ནས་འཛིན་གྲྭ་རིམ་པ་བདུན་ཡོད་པ་བྱས། ཨ་ནི་བོད་ཀྱི་སྐད་ཡིག་དགེ་རྒན་དྲུག་བྱས། ཟློས་གར་དགེ་རྒན་གཅིག་བྱས། ཕ་མའི་འཐུས་ཚབ་གཉིས། ཨ་ནི་དུས་རྒྱུན་དུ་ང་ཚོ་རེས་གཟའ་ཉི་མ་ལ་ཆུ་ཚོད་10་པ་ནས་3་པ་བར་ཆུ་ཚོད་5་ཡི་རིང་ཉིན་ལྟར་ཨ་ནི་འདུག་སེ་ནས་སློབ་གྲྭ་འཚོགས་བཞིན་པ་ཡིན། ཨ་ནི་ད་ལྟའི་སློབ་གྲྭ་ནང་སློབ་ཕྲུག་རྣམས་ལ་སློབ་ཁྲིད་གནང་ཡ་དེ་ད་ལྟ་དེ་བོད་དང་བོད་མིའི་མགྲིན་ཚབ་ཞེས་པའི་ཕྱག་དེབ་10་ཡོད་རེད། འདི་ཡང་ད་དེང་སང་ཕྲུ་གུ་ཚོ་ལ་སློབ་ཁྲིད་གནང་བཞིན་པ་ཡིན་ཞུ་ཡ་ཡིན། ད་འདི་ནས་རྒྱུན་ལས་རྙིང་པ་ཚོ་ལ་ཐུགས་རྗེ་ཆེ་མ་ཞུས་གོང་ལ་ཨ་ནི་མི་མང་ཚོ་རེད། ད་ནང་བཞིན་ཨ་ནི་ད་རིང་འདི་ལ་སྐུ་ངོ་ཕེབས་པའི་ཞོར་དེ་ལ་ཨ་ནི་དེ་ད་ང་ཚོ་དེ་ལ་ཨ་ནི་གནས་ཆུང་གི་ཨ་ནི་དགེ་བཤེས་རྡོ་རྗེ་ལགས་དེ་ས་གནས་ལ་ཆིབས་བསྒྱུར་གནང་བྱས་ཨ་ནི་ད་རིང་དེ་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྩ་བའི་ད་ང་ཚོ་འདས་པའི་རིང་ག་ལ་ཨ་ནི་ད་བོད་པ་དེ་དང་པོ་1000་སླེབས་ནས་བྱས་ནས་ཨ་ནི་ཝིས་ཀོན་སིན་ཡིན་པ་ཡིན་ན་ད་ང་རང་ཚོ་བོད་མི་1000་ཚོ་རྣམ་པ་དང་པོ་ཚོ་དེ་ཕེབས་བྱས་ཨ་ནི་བོད་པ་རུག་རུག་བྱས་ཏེ་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་སྐུ་ངལ་ཞེ་པོ་ཞིག་བསྐྱོན། ད་ང་ཚོ་ཝིས་ཀོན་སིན་ཊི་བེ་ཊན་ཨེ་སོ་སི་ཨེ་ཤན་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ལབ་ན་ད་ང་ཚོ་ཚོགས་ཁང་ཅིག་དེ་འདྲ་ཡོད་པ་དེ་ད་ཁོ་རང་ཚོ་འདས་པའི་གི་ད་1000་ནང་ལ་ཕེབས་མཁན་རེད། དེ་ནས་རིམ་པ་བྱས་ནས་མར་རྒྱུན་ལས་མང་པོ་འདུག་ཡོད་རེད། ཨ་ནི་མི་མང་ཚོ་གི་མཐུན་འགྱུར་གལ་ཆེ་ཤོས་མི་མང་གི་མཐུན་འགྱུར་དེ་རེད། བྱས་ཙང་འདི་ཚོ་ཕྱར་གྲུ་མཉམ་འདེགས་བྱས་ནས་ད་ང་ཚོ་འདུག་བྱས་ནས་ཚོགས་ཁང་འདི་ནང་ལ་ད་གྲ་སྒྲིག་བྱས་ནས་ཡོད་པ་འདི་ད་ང་ཚོ་དཔེར་ན་ང་ཚོ་རྒྱུན་ལས་གསར་པ་ཡིན་ན་ང་ཚོ་ཡིན་པ་ན་ལས་སླ་པོ་ཞེ་པོ་ཅིག་ཚོགས་ཁང་ནང་ལ་སྒོ་བརྒྱུད་ཆོག་ཆོག་ཅིག་དང་ལས་ཁུངས་ནང་ལ་སྒོ་བརྒྱུད་ཆོག་ཆོག་ད་དེ་ཚོ་ཚང་མ་འདས་པའི་གི་ཨ་ནི་བོད་མི་དང་པོ་1000་ཕེབས་མཁན་རེད། ད་ག་ནང་བཞིན་མི་མང་རེད། ད་ག་ནང་བཞིན་འདས་པའི་རྒྱུན་ལས་རྙིང་པ་མང་པོ་ཞེ་པོ་ཅིག་གིས་འདི་ནང་ལ་དུས་ཚོད་བཏང་བྱས་ནས་ལྷག་བསམ་རྣམ་དག་གིས་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་གཞིར་བཟུང་ཨ་ནི་སྤྱི་པ་རང་དགོངས་བྱས་ཨ་ནི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་འདི་ད་རིང་དུས་ཚོད་འདི་བརྒྱུད་བྱས་ཨ་ནི་ང་ཚོ་རྒྱུན་ལས་གསར་པའི་ངོས་ནས་ཨ་ནི་ཚོགས་མི་ཟུར་པ་རེད། ཨ་ནི་མི་མང་ཚང་མ་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས་ཨ་ནི་མ་འོངས་པ་ཡིན་པ་ན་ང་རང་ཚོ་གི་ཨ་ནི་གཞོན་སྐྱེས་ཚོ་རེད། ད་འཚར་ལོངས་བྱེད་དེ་ཕྱིན་པ་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་གང་ཡོད་པ་དེ་རྡོག་རྩ་གཅིག་སྒྲིལ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གཞིར་བཟུང་ཨ་ནི་ཤར་བསྐྱོད་བྱེད་ཐུབ་པའི་གི་ཨ་ནི་ད་བར་དུ་གནང་ཡོད་རེད། མ་འོངས་པ་ཡིན་པ་ན་ད་ག་རང་ད་ང་ཚོ་ཤུགས་ཆེ་རུ་བཏང་ཡ་ཡིན་པ་དང་ང་ཚོ་འདུག་བྱས་ནས་ད་འོ་ད་འགྲིག་ཤག་ང་ཚོ་འདི་འདྲའི་ཟིན་མེད་པ་བྱས་ཨ་ནི་ཚང་མ་མཐུན་འགྱུར་ནམ་རྒྱུན་གཞིར་བཟུང་ཨ་ནི་གནང་རོགས་བྱེད་འབོད་སྐུལ་ཞུ་ཡ་ཡིན་རོ། ཨ་ནི་འདི་དང་སྐུ་ངོ་ལ་སྙན་སེང་ཞུ་ཡ་ལ་ད་ལྟ་འདི་ང་ཚོ་རྙིང་པ་ཚོ་སྐུ་ངལ་ཞེ་པོ་ཅིག་བསྐྱོན་བྱས་ང་ཚོ་ཚོགས་ཁང་འདི་འདུག་སེ་ཉོས་ཡོད་རེད། ཨ་ནི་ཚོགས་ཁང་ཉོས་བྱས་ད་ཚོགས་ཁང་དེ་རིང་པ་དང་མ་སོང་ང་ཚོ་ཚང་མ་ཡ་གཙང་མ་ཆགས་ཚར་བ་ཡིན་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ང་ཚོ་རྒྱུན་ལས་རྙིང་པ་ཚོ་ཨ་ནི་ད་ལོ་གཉིས་རིང་ང་ཕྱག་ལས་འདུག་དུས་ཚོད་ད་གོང་དུ་ཞུས་པ་ནང་བཞིན་ཚང་མ་གི་ཕྱག་ལས་གནང་མཁན་ཚང་མས་ཀྱི་དུས་ཚོད་ད་མང་པོ་ཞེ་པོ་ཅིག་བློས་བཏང་བྱས་ནས་འདི་བྱེད་བསྡད་ཡོད་རེད། འདི་ད་རིང་ཨ་ནི་སྐུ་ངོ་དོན་གཅོད་དེ་ཆིབས་བསྒྱུར་བསྐྱངས་པ་དང་སྦྲགས་བྱས་ནས་ཨ་ནི་ཐུགས་རྗེ་གནང་མཇལ་དར་དང་ཕྱག་འཁྱེར་དེ་ཨ་ནི་སྐུ་ངོ་ལ་འདུག་སེ་རྒྱུན་ལས་རྙིང་པ་ཚོ་ལ་གནང་རོགས་བྱེད་འབོད་སྐུལ་ཞུ་ཡ་ཡིན། དང་པོ་དེ་ཚོགས་གཙོ་འདོན་པ་ནོར་བུ་ལགས། དྲུང་ཆེ་མིག་དམར་ལྷ་མོ་ལགས། དཔྱ་དངུལ་བདེ་སྡོད་པ་མཚམས་གཅོད་དཔལ་མོ་ལགས། ཆོས་དང་རིག་གཞུང་འགན་འཛིན་བསྟན་འཛིན་ཆོས་འཕེལ་ལགས། ཆོས་དང་རིག་གཞུང་འགན་འཛིན་སྐལ་བཟང་བདེ་སྐྱིད་ལགས། ཕྱི་འབྲེལ་འབྲེལ་མཐུད་པ་བཀྲ་ཤིས་སྟག་ལྷ། ཚོགས་པའི་ཚོགས་མིའི་འབྲེལ་མཐུད་པ་ནོར་བུ་ཆོས་འཕེལ་ལགས། ནོར་བུ་ཆོས་འཕེལ་ལགས། གསོལ་ཐབ་འབྲེལ་མཐུད་པ་རྣམ་རྒྱལ་ཚེ་རིང་ལགས། གསོལ་ཐབ་འབྲེལ་མཐུད་པ་བསྟན་འཛིན་ཆོས་ལྡན་ལགས། སློབ་ཕྲུག་འབྲེལ་མཐུད་པ་ཀུན་གསལ་ལྷ་མོ་ལགས། ཀུན་གསལ་ལྷ་མོ་ལགས་རྒྱབ་ལ། ཨ་ནི་སློབ་ཕྲུག་འབྲེལ་མཐུད་པ་བསྟན་འཛིན་འཇིགས་མེད་ལགས། བསྟན་འཛིན་འཇིགས་མེད་ལགས། བསྟན་འཛིན་འཇིགས་མེད་ལགས་ཚབ་ཅིག་བཤད་ན་ད། ཨ་ནི་རྒྱུན་ལས་རྙིང་པ་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་འདི་དང་འདྲ་ཨ་ནི་ཨ་ད་ང་ཚོ་འདི་ལ་དུས་རྒྱུན་དུ་ཡང་ཨ་ད་འདི་ང་ཚོ་ཚོགས་ཁང་དེ་རེད། དུས་རྒྱུན་དུ་ང་ཚོ་འདི་ནང་གོང་ལ་སྙན་སེང་ཞུ་ཡས་ལ་ང་ཚོ་འདི་ལ་ཚོགས་ཁང་ནང་ལ་ཨ་ནི་དཔལ་འབྱོར་འདུ་འགོད་རེད། ད་ག་ནང་བཞིན་ཨ་ནི་མཛད་སྒོ་རེད། གང་ཅིའི་ཐོག་ནས་ཡིན་པ་ནས་དེ་ལ་མི་མང་མང་པོ་ཞེ་པོ་ཅིག་ང་ཚོ་མཉམ་ཞུགས་གནང་བྱས་ནས་དང་བླངས་ཀྱི་ཐོག་ནས་ང་ཚོ་ཞལ་ལག་བཟོས་རེད། མོག་མོག་ཕི་ཛ་བྱས་ཨ་ནི་མ་ཚོང་འབྲེལ་བྱས་རེད། གང་ཅིའི་ཐོག་ནས་མི་མང་ངོས་ནས་དེ་ལ་ཨ་ནི་དང་བླངས་དཔེ་ཧ་ལས་པ་ཡག་པོ་ཡོད་སྙན་སེང་ཞུ་ཡས་ཡིན། འདི་དང་འདྲ་མི་མང་ཚང་མ་དེ་དང་བླངས་དུས་རྒྱུན་དུ་དེ་གནང་ཡས་རེད། མཚམས་རེ་སོ་སོ་དུས་ཚོད་ཁོམ་པའི་སྐབས་ལ་ཚང་མ་དེ་ཕེབས་མཁན་རེད། ད་ག་ནང་བཞིན་སློབ་གྲྭ་གི་འཁྲབ་སྟོན་སྐབས་ལ་ཡིན་པ་ནས་ཕ་མ་མང་པོ་ཞེ་པོ་ཅིག་གིས་དེ་སློབ་གྲྭ་འཁྲབ་སྟོན་ལ་ཨ་ནི་དུ་བ་ཅིག་ཆ་རོགས་ཞུ་ཡས་རེད། ད་ག་ནང་བཞིན་སློབ་གྲྭའི་གི་དེ་འཁྲབ་ཆས་ནང་ལ་ཡིན་ནའི་སྟབས་བདེ་རྒྱག་ཡས་དང་གང་ཅིའི་ཐོག་ནས་མང་པོ་ཞེ་པོ་ཅིག་ང་ཚོ་དེ་ཚང་མ་ལ་ཆ་རོགས་གནང་མཁན་མང་པོ་ཞེ་པོ་ཅིག་དེ་ཚོ་རྗེས་ལ་ང་ཚོ་ཨ་ནི་རྒྱུན་ལས་ཚོ་ངོས་ནས་ཨ་ནི་མཛད་སྒོ་ཅིག་སྐབས་ལ་ཨ་ནི་ཚང་མ་ལ་མཇལ་དར་སྒྲོན་ཆོག་པ་ཅིག་ཞུ་ཡས། ཨ་ནི་འདི་དང་ཚང་མ་ལ་ཐུགས་རྗེ་ཆེ་གནང་། མཛད་རིམ་ལྔ་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་རྣམ་རྒྱལ་མཆོག་གྲུབ་ལགས་ནས་བཀའ་སློབ་གསུང་བཤད་གནང་བ། Before I make my remarks, in Tibetan. I would like to say a few words in English so that I can speak to so many of beautiful people in front. As you guys were doing the prayers, it reminded me of my own childhood. See, I went to a Tibetan school in India, where in the school we had to do the morning prayers. That's something we do. But back at the home after school, my parents used to make me recite some of those Jampeyang mantras for about 20, 15 minutes. And my father always used to say, "This will help you, this will make you become smart." And I think it worked, because in my life I've been able to get two master's degrees and a PhD degree. And I went to my graduate school. I used to have American foreign, what's it, graduate students. They would go when their, what you say, student life is too stressful. They say they are going to Vipassana meditation. And I find that funny, because for me, I don't feel like I don't need that, because I grew up in a culture exposed to those values. So in that sense, when you recite those prayers, you might not know the meanings right now, but I tell you, these are something really meaningful. And as you get older, you get to know the meaning. It will give you what we call wisdom. Jampeyang is basically wisdom. And Buddhism or Buddhist culture relies on two things, compassion and wisdom. And wisdom, if I give you an example, when you play those games, video games, Roblox, Minecraft, you need to pay money to buy those special, what's there, skills. But this is basically something we Tibetans have. And getting exposure at such young age, I think will help you. As you grow older, you don't need to go to, what's it, retreats or special session to get those, because in today's world, these big corporations have what they call retreats. And what they teach is basically dealing with your inner, what you say, problems, inner stress. Buddhism is basically that. And some of the stuff that the Gen Chapa Kedula has taught me is kind of like exposing you to that kind of skills. So I'll tell you right now, it might be a bit difficult, but as you kind of like practice that no more, it'll really benefit you. And we have a beautiful center here, Deer Park Center, where many American students come to get those knowledge. So this is a knowledge that is in our own community, and you should really appreciate, and I hope you make the best use of that. That's all I have to say, and you guys will be getting pizza, eh? I hope I'll get a slice too. So nice to talk to you, and so nice to see many of you. Thank you, eh? ཐོག་མ་དེ་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྐུ་གསུང་ཐུགས་ཅག་སྔོན་དུ་བཏང་བའི་ཐོག་ནས་ཨ་ནི་ད་རིང་དེ་ང་ཡ་ག་རེ་ཞུ་དགོས་རེད། ད་དགེ་བཤེས་ལྷུན་གྲུབ་མཚོ་པ་ལགས་ཀྱི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་གི་ཁྲི་འདོན་ལ་ཡ་བཅར་ཡས་གོ་སྐབས་སྐལ་བཟང་པོ་ཅིག་བྱུང་། ཨ་ནི་བྱུང་བ་དང་མཉམ་དུ་ཨ་ནི་མི་མང་ཚོ་མཉམ་དུ་མཇལ་གོ་སྐབས་ཅིག་བྱུང་རེད། དེ་ཡིན་དུས་ཨ་ནི་ད་ལན་དེ་ཁྱེད་རང་ཚོས་སླར་ཡང་མཇལ་གོ་སྐབས་བྱུང་བ་དེ་ལ་ཡ་ཨ་ནི་ཚང་མ་ལ་ཡ་སྙིང་ཐག་པ་ནས་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་གོང་དུ་ཚོགས་གཙོ་ཡོན་ཏན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་དེ་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པས་ན་ང་ཚོགས་གཙོ་གསུམ་མཉམ་དུ་ད་ལས་ཀ་བྱེད་ཡ་གི་གོ་སྐབས་བྱུང་སོང་། ཐོག་མ་དེ་ད་ལྟ་དེ་བཀྲ་ཤིས་རྡོ་རྗེ་ལགས་རེད། བཀྲ་ཤིས་རྡོ་རྗེ་ལགས་བྱས། ཨ་ནི་དེའི་རྗེས་ལ་ཡ་ད་ཉེ་ཆར་སྟོན་པ་སྤྱི་ཁྱབ་ལགས་བྱས། ཨ་ནི་ད་ལྟ་ད་ཚོགས་གཙོ་གསར་པ་རེད། ཨ་ནི་ཝིས་ཀོན་སིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པས་ན་ཐོག་མར་སྐུ་ངོ་སྲིད་སྐྱོང་མཆོག་དེ་ཕེབས་དུས་དེ་དུས་སྐུ་ངོ་སྲིད་སྐྱོང་མཆོག་ཏོག་ཙམ་བློ་འཚབ་བྱུང་ཡོད་ས་རེད། ཁྱེད་རང་ཚོ་གི་རྒྱུན་ལས་དེ་གའི་ཧག་ཐག་ཐག་ཅིག་མེད་བྱས། ད་ད་ལྟ་ཡིན་དུས་སྟེ་དེ་དུས་དངོས་གནས་ཧག་ཐག་ཐག་ཧུར་ཐག་པ་དང་གནང་གི་འདུག་ཨ་ནི་ངས་གོ་སྐབས་འདི་བརྒྱུད་བྱས་ད་སྔོན་མའི་གི་ཕྱག་ལས་གནང་མཁན་དང་ད་ལྟ་ཕྱག་ལས་གནང་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཆེ་ཞུ་ཡ་ཡིན། ད་ཕྱག་དང་མོ་བ་བྱས། ཨ་ནི་དེ་ནས་ད་ས་ཆ་ག་བ་ལ་ཕྱིན་སོང་ན་ད་རང་རེད་འདུག་ད་ང་ལོ་ད་སྔོན་མ་དེ་ཨ་རི་ནང་ལ་ལོ་མང་པོ་བསྡད་ཚར་རེད། བོད་སྤྱི་མཐུན་ཚོགས་པའི་འདི་འདི་ནང་ལས་ཀ་བྱས་མྱོང་། ང་རང་གི་ད་ཅིག་བཟའ་ཟླའི་ཕ་མ་ཚོ་རེད། བཟའ་ཟླ་ཚོ་སྤྱི་པའི་ལས་ཀ་བྱེད་དུས་དཀའ་ལས་གང་ཚོ་རྒྱབ་ནས་ངས་ཤེས་ཀྱི་ཡོད། ཨ་ད་ལྟ་དངོས་སུ་ད་འགན་འཁྱེར་ཅིག་ལོ་ད་བཞི་པ་འགྲོ་གི་ཡོད་རེད། དེ་དུས་འགྲོ་དུས་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ཅིག་གི་དེ་འདྲའི་འཛོམས་འཛོམས་དང་ཚོགས་འདུ་དེ་འདྲ་མང་པོ་བཅར་ཡ་གོ་སྐབས་ཡོང་གི་འདུག་དེའི་སྐབས་ལ་ཡ་ཨ་རི་གི་ད་དེ་རྒྱལ་སའི་མངའ་ཁུལ་ཡིན་སོང་ན་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་རེད། གྲོས་ཚོགས་ཀྱི་མི་སྣ་རེད། ཨ་ནི་ས་གནས་ཁག་དེ་བ་བཅར་བའི་སྐབས་ལ་ཡ་ས་གནས་ཀྱི་དཔོན་རིགས་དང་རེད། ཨ་ནི་ཨ་རི་ཙམ་མ་རེད། མི་རིགས་འདྲ་མི་འདྲ་འདུག་དེ་འདྲ་ཡོད་དུས་ཁོ་རང་ཚོ་གི་བོད་པའི་སྤྱི་ཚོགས་དེ་མཐོང་དུས་ག་དུས་ན་ཧན་ཐོར་དུ་བྱུང་འདུག་ཨ་ ད་བོད་པ་ག་ཚོད་ཡོད་རེད། ད་ས་ཆ་ཁ་ཤས་ལ་བོད་པ་100་ལྷག་ཙམ་མ་གཏོགས་ཡོད་མ་རེད། བོད་པ་ཚགས་ཚུད་པོ་དེ་འདྲ་ཡོད་དུས་ཁོང་ཚོ་ཧོན་འཐོར་བྱས་བོད་པའི་དེ་གས་དེ་འདྲ་ཚགས་ཚུད་པོ་ཡོང་བའི་རྒྱུ་མཚན་ག་རེ་རེད་ཟེར། དེ་what is the reason behind so ག་ཚ་the success of the so cohesive community? དེ་ངས་གཙོ་བོ་རྒྱུ་མཚན་གཉིས་ཞུ་གི་ཡོད། གཅིག་དེ་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད། འདི་ཡིན་དུས་དམིགས་བསལ་འགན་ཅིག་ཡོད་རེད། གཉིས་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ད་འདི་ཞུ་དུས་ཡང་མཚམས་མཚམས་ང་ཚོ་གོ་བདེ་པོ་ར་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ད་གཅིག་གི་ཡང་བསམ་བློ་ཅིག་བཏང་བ་ཡིན་ན་རྒྱ་གར་ལ་ཡང་ཐོག་མར་ང་ཚོ་བཙན་བྱོལ་ལ་འབྱོར་དུས་1959་རེད། དེ་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་25་ད་སླེབས་མ་སླེབས་ཅིག་རེད། ཡིན་ནའི་བོད་མི་རིགས་ཀྱི་ཐུགས་འགན་བཞེས་དུས་ལས་གཞི་གསུམ་ཅིག་དམིགས་བསལ་བཙུགས་གནང་འདུག་པ། གཅིག་དེ་ང་རང་ཚོ་ད་བསྡུ་རུབ་ཀྱི་བོད་པའི་གི་གཞིས་ཆགས། དེ་ནས་གཉིས་པ་དེ་སློབ་གྲྭ། ད་ལྟ་ང་ཚོ་སློབ་གྲྭ་ལབ་དུས་གལ་ཆེན་པོ་བརྩི་གི་ཡོད་མ་རེད། དེའི་སྐབས་ལ་ང་ཚོ་བོད་མ་ཤོར་སྔོན་ལ་བོད་པ་མི་དཀྱུས་མ་ལ་ཡང་དངོས་གནས་ཅིག་དེང་དུས་ཀྱི་ཤེས་ཡོན་གོ་སྐབས་ཡོད་རེད་ལབ་ན་ཡོད་མ་རེད་པ། མང་ཆེ་རྒན་པ་མང་ཆེ་མཁྱེན་གྱི་རེད། དེ་ནས་ལས་གཞི་གསུམ་པ་དེ་ག་རེ་རེད་ལབ་ན་དགོན་སྡེ་ཁག་དང་བོད་ཀྱི་རིག་གཞུང་བསྟི་གནས། དེ་གའི་ལས་གཞི་གསུམ་དེ་གི་ད་ལྟ་བར་དུ་ང་ཚོ་བོད་པ་ཚོ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་འདི་ཆགས་བསྡད་རེད། ཨ་ནི་དེ་དང་མཉམ་དུ་ད་དམངས་གཙོ་ལ་ཞེ་དྲག་གལ་ཆེན་ཆགས་བསྡད་འདུག་ངས་ཁོ་རང་ཚོ་ཕྱི་རྒྱལ་མི་ཚོ་ལ་འགྲེལ་བཤད་ཡོང་དུས་རྒྱག་གི་ཡོད། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བཙན་བྱོལ་ནང་ལ་ཕེབས་མ་ཐག་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ཡང་སེ་གསུངས་བསྡད་འདུག་པ། གལ་སྲིད་དེའི་སྐབས་ལ་ཡང་གཞིས་ཆགས་ཅིག་བཙུགས་ཐུབ་མེད་ན་ད་རྒྱ་གར་གྱི་མི་འབོར་དེ་དུས་ས་ཡ་300་400་ཅིག་འདིའི་ནང་ལ་བོད་པ་ཁྲི་བརྒྱད་དེ་གྲངས་བསམ་ན་ད་སྤྲད་མ་གཏོགས་པ་མེད་ཞེས་པ། དེང་སང་ང་ཚོ་བོད་པ་ཚོ་མང་ཆེ་ཅིག་ཡིག་སྐད་རྒྱབ་ཅིག་བོད་སྐད་རྒྱག་གི་ཡོད་མ་རེད། ཡིན་ནའི་གཞིས་ཆགས་བཙུགས། སློབ་གྲྭ་བཙུགས། ཨ་ནི་དགོན་སྡེ་ཁག་དེ་བཙུགས་བྱས་ད་ལྟ་ང་ཚོ་ཧུར་ཐག་ད་ཧྲག་ཐག་ཐག་ཡོང་ཡ་དེ་དེ་རེད། ད་ཕྱི་ལོགས་ལ་ཕེབས་རྒྱུ་བོད་པ་ཚོ་གིས་བོད་པ་མང་ཉུང་ག་གང་ཚོ་མ་བལྟས་པ་ཅིག་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཅིག་བཙུགས། གཟའ་མཇུག་སློབ་གྲྭ་ཅིག་བཙུགས། ད་ད་ལྟ་དེ་ཝིས་ཀོན་སིན་མི་1000་ཡོད་པའི་སྐབས་ནས་ཅིག་སྐུ་ལས་སྐྱོན་མཁན་མང་པོ་ཡོད་ས་རེད། ཉེ་ཆར་ད་ལྟ་ཁྱེད་རང་ཚོ་ས་གནས་ནས་ཡིན་པ། སྐུ་ནོར་སྐལ་བཟང་རྒྱ་མཚོ་ལགས་ཀྱི་མི་ཚེ་གི་ཕྱག་དེབ་ཅིག་ཁྱེད་རང་ཡིན་ས་རེད་པས། དེ་ཁྱེད་རང་བུ་ང་ཅིག་གནང་སོང་ཨ། དེ་ང་ལམ་སང་ལམ་སང་ཀློག་ཡིན། ཨིན་ཇི་ནང་ཡིན། དེ་ཚེ་ཀློག་བསྡད་ཡ་འདུག་པ། ཨ་ནི་ཡིན་ཡང་ཁྱེད་རང་ད་ལྟ་ཕ་མ་ཚོ་ཧུན་སུར་ནས་ཡིན་ས་རེད་པས། ང་ཡང་ཧུན་སུར་ནས་རེད། ཨ་ནི་ཁྱེད་རང་གི་དེའི་ཕལ་ཆེར་ཕྱག་ལས་གནང་སྟངས་དེ་ཚོ་ཕན་ཐོགས་སོང་ཨ། ཁྱེད་རང་ཙམ་མ་རེད། ད་ལྟ་དེའི་སྐབས་ཀྱི་མི་རབས་ཚོ་ལ་སྐུ་ལས་སྐྱོན་བྱས། ད་དེ་ང་ཚོ་རྒྱུན་མཐུད་ནས་དངོས་གནས་དེ་ང་རང་ཚོ་གི་གཟི་བརྗིད་རེད། ད་ངས་གོ་སྐབས་འདི་བརྒྱུད་ཅིག་ཕྱི་རྒྱལ་མི་ལ་དེ་ག་རང་འགྲེལ་བཤད་རྒྱག་གི་ཡོད། དེ་ང་རང་ཚོ་གི་གཟི་བརྗིད་བྱས་དངོས་གནས་འཐབ་རྩོད་ལ་ཕན་ཐོགས་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཉེ་ཆར་ང་ཚོ་དམངས་གཙོ་དུས་ཆེན་སྲུང་བརྩི་བྱས་ཚར་ཚེ། དམངས་གཙོ་དམངས་གཙོ་ལབ་ཡ་དེ་ག་ལ་ཉེ་ཆར་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་རྒྱུ་བྱས་ན་གཅིག་གོ་ཡོང་གི་འདུག་དེ་ག་རེ་རེད་འདུག་ལབ་ན། དམངས་གཙོ་ལབ་ཡ་དེ་ང་ཚོ་མི་མང་ལ་བདག་བཞག་རྒྱུ་དབང་བའི་གཞུང་ཅིག་ཆགས་བསྡད་ཡོད་རེད། ད་དེང་སང་གི་ད་ལྟ་ད་ང་ཚོ་བསྡད་སའི་ལུང་པ་ནང་ལ་དཀའ་ངལ་ཏོག་ཙམ་འཕྲད་ཡོང་གི་འདུག་པ། དམངས་གཙོ་ལབ་དུས་དངོས་གནས་བྱས་ན་དམངས་གཙོ་ལབ་ཡ་དེ་བླ་མའི་གི་རྒྱལ་པོ་གི་ཞེས་པ་གཞུང་ཅིག་མ་རེད། མི་མང་གི་སེམས་བཞག་རྒྱུ་གཞུང་ཅིག་རེད། བརྩི་ས་ཡོད་ན་མེད་ན་དེ་བཅའ་ཁྲིམས་ལབ་ཡ་དེ་ཆགས་རེད། བཅའ་ཁྲིམས་དེ་ལ་དབྱིན་ཇི་ནང་living document་ལབ་པ། ཡིག་ཆ་གསོན་པོ་ཅིག་འདི་ང་རང་ཚོ་མི་གི་སྤྱི་ཚོགས་དེ་ཧྲག་ཏག་ཏག་ཡོང་ཡ་ཆེད་དུ་ཁྲིམས་དང་སྒྲིག་གཞི་བཟོས་བཞག་རྒྱུ་ཅིག་འདི་ཡིན་དུས་གོང་དུ་བཀུར་དགོས་ན་འདི་བཀུར་དགོས་འདུག་པ། འདི། དེ་ཡིན་དུས་ང་རང་ཚོ་ད་ལྟའི་གི་གནང་བསྡད་དེ་དམངས་གཙོ་གི་ཆ་ཤས་ཅིག་རེད་ཅེས་ཅིག་ཞུ་འདོད་བྱུང་། ད་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཡིན་པ་ན་བྱང་ཨ་མེ་རི་ཀ་ནང་ཡོད་རྒྱུ་ཚོ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་ལྟའི་གི་བཅའ་ཁྲིམས་ཀྱི་སྒྲིག་གཞི་གི་ཁོངས་དུ་ཤོང་ཁོངས་ཀྱི་མ་རེད་དེ། སྒྲིག་འཛུགས་འདི་གའི་ཚང་མའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་ན། དང་ཐོག་མ་དེ་རྒྱལ་བ་རིན་པོ་ཆེ་ལ་ཡ་སྐུ་པར་སྐུ་འདེགས་ཞུ་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡ་ཤར་བསྐྱོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཆགས་བསྡད་དུས་རང་བཞིན་གྱི་རྩ་ཆེན་པོ་ཆགས་བསྡད། ང་ཚོ་དམངས་གཙོ་ལག་བསྟར་བྱེད་ཀྱི་ཡོད་ནའི་དེ་གལ་ཆེན་པོ་ཆགས་བསྡད་ཡོད་དུས་ཁྱེད་རང་ཚོ་ད་ལྟ་བར་དུ་གནང་བསྡད་དེ་གི་ཡག་ཐག་ཆོད་གནང་ཐུབ་མུ་མཐུད་ནས་གནང་རོགས་གནང་། ད་ལྟའི་གཟའ་མཇུག་སློབ་གྲྭ་དེ་གས་ད་ལྟའི་ཆ་ལ་གནང་མཁན་ཁྱེད་རང་ཚོ་རེད། ད་དེའི་སྐབས་ལ་སྐལ་བཟང་ལགས་ད་ལྟ་མང་པོ་བྱོན་མི་རབས་རྒན་པ་ཚོ་སྐུ་ལས་སྐྱོན་བྱས་དེ་ཡོད་རེད། དེ་ཧ་ཅང་ད་དངོས་གནས་ཅིག་ང་རང་ཚོ་འཐབ་རྩོད་དེ་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། གལ་ཆེན་པོ་རེད་ཅེས་བྱས་དེ་འདྲའི་ཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་ང་རང་ཚོ་འཐབ་རྩོད་ཀྱི་ཆེ་ས་སྒང་ལ་བལྟས་པ་ཡིན་ནའི་ད་ལྟའི་ཆ་ལ་ད་བོད་ནང་གི་གནས་སྟངས་དེ་ལོ་65་འགྲོ་བྱས་ད་ལྟའི་གནས་སྟངས་དེ་ད་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་པ་ངས་བཤད་པ་མ་རེད། ཡང་སེ་མཚམས་མཚམས་འདི་ཕྱི་རྒྱལ་མི་ཚོར་འགྲེལ་བཤད་རྒྱག་དུས་འདི་རྒྱག་གི་ཡོད། སྔོན་མ་རིག་གནས་གསར་བརྗེའི་སྐབས་ལ་ཡང་ལོ་20་རིང་ག་ལ་བོད་ནང་ལ་ག་རེ་འགྲོ་གི་ཡོད་མེད་ང་ཚོ་ཕྱིར་བསྡད་མཁན་ཚོ་ཤེས་ཀྱི་ཡོད་མ་རེད། རྒྱ་ནག་གི་དངོས་གནས་བྱས་ད་རྦད་དེ་ད་རིག་གཞུང་རེད། བོད་ཀྱི་མི་རིགས་རྩ་མེད་བཏང་ཡག་གི་ལས་ཀ་ཅིག་བྱས་བསྡད་པ་རེད། ད་ད་ལྟའི་གི་འདིའི་བར་གནས་སྟངས་བར་ལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་བོད་པའི་གི་བོད་ནང་གི་བོད་མི་གཞིས་ལུས་བོད་མི་ཚོ་གི་སྙིང་སྟོབས་བརླག་མེད་པ་དེ་གསལ་པོ་རེད། དཔེ་མཚོན་གསལ་ཤོས་ཅིག་ད་ལོ་ཞུ་དགོས་ར་སྤྱི་ཟླ་དང་པོའི་ཚེས་7་ལ་ཡ་དིང་རི་ཁུལ་ལ་ས་ཡོམ་ཅིག་བརྒྱབ་དུས་བོད་ཀྱི་མདོ་དབུས་ཁམས་གསུམ་ནས་བོད་པའི་གཞོན་སྐྱེས་རེད། མི་མང་ཚོ་གི་ཡོངས་ཀྱི་གདུང་སེམས་མཉམ་སྐྱེད་ལྟ་སྟངས་དེ་བསྟན་ཡོད་ན་བོད་ནང་གི་གཞིས་ལུས་མི་མང་གི་དངོས་གནས་སེམས་ཤུགས་དེ་ག་ཡེ་ཆག་མི་འདུག་དེ་ཡིན་དུས་ད་ལྟ་ག་འདྲས་ཅིག་མྱངས་བསྡད་ཀྱི་ཡོད་ནའི་བོད་ནང་གི་བོད་ མི་མང་ཚོ་གི་སེམས་ཤུགས་ཆག་མེད་པ་བྱས། ད་ལྟའི་བློ་གཏད་ས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ང་ཚོ་བཙན་བྱོལ་ཡོད་རྒྱུ་བོད་མིའི་སྒྲིག་འཛུགས་དང་བོད་མི་རིགས་ལ་ག་ཚད་བོད་མི་ཚོ་ལ་བརྟེན་བསྡད་ཡོད་པ་གསལ་པོ་རེད་འདུག་ཅེས་ཞུ་ཡ་ཡིན། ད་ཉེ་བའི་ཆར་ལ་རྒྱ་ནག་གི་སྲིད་བྱུས་ཀྱི་འོག་ལ་ད་རྒྱ་ནག་གིས་ལོ་65་ལ་བོད་བཙན་བཟུང་བྱས་ཏེ་བོད་དེ་ཟ་ཐུབ་ཡོད་མ་རེད། ཅིག་ཕྱི་གི་དངོས་པོའི་ཐོག་ནས་ད་ཡར་རྒྱས་བཏང་བྱས་དམག་དང་ད་ཞེ་པོ་ཅིག་བདེ་འཇགས་ཀྱི་འདི་བྱེད་བྱས་ང་ཚོ་ར་ཀོག་ནང་བཞིན་བསྡམས་བཞག་ཡོད་པའི་བོད་པའི་བློ་འགྱུར་ཐུབ་མེད་པ་གསལ་པོ་རེད་པ། ད་དེ་ཡིན་དུས་ཁོང་ཚོས་ད་ལྟའི་བྱས་ད་ག་རེ་བོད་པའི་གི་སྐད་ཡིག་མེད་པ་བཟོ་ཡ། རིག་གཞུང་མེད་པ་བཟོ་ཡ་འབད་བརྩོན་བྱེད་དགོས་རེད། བོད་པའི་གི་མི་རབས་གཉིས་གསུམ་ཅིག་མ་འོངས་པ་ད་བོད་སྐད་མ་ཤེས་པ་ཆགས་སྲིད་པ་རེད་དེ། ཡིན་ནའི་སེམས་ཤུགས་དེ་ནམ་ཡང་ཆག་གི་མ་རེད་བསམ་གི་འདུག་ག་རེ་ལབ་ན་རྒྱ་ནག་གི་སྲིད་བྱུས་འདི་འདྲ་བྱེད་དུས་ད་ལྟ་རིགས་གཅིག་གིས་ག་རེ་གསུང་གི་འདུག་ལབ་ན། རྒྱ་ནག་གིས་ག་ཚོད་ཚོད་ང་ཚོ་ལ་རྩུབ་པོ་བྱས་པ་དེ་ཙམ་གྱིས་བོད་པའི་གི་འདུ་ཤེས་དེ་ཤུགས་ཆེ་རུ་འགྲོ་གི་འདུག་ད་དེང་སང་ད་ལྟ་ཉེ་ཆར་སྤྱི་ཚོགས་དྲ་ལམ་ནང་ལ་བོད་ནང་ནས་ད་བོད་པའི་གཞོན་སྐྱེས་ཚོ་གིས་བོད་སྐད་རྒྱག་གི་མེད་པ་དེ་སྒང་ལ་བསམ་ཚུལ་སྟོན་མཁན་མང་རུ་འགྲོ་གི་གསུང་གི་འདུག་བ། དེ་ཡིན་དུས་དོ་སྣང་དམིགས་བསལ་ཅིག་སླེབས་བསྡད་ཀྱི་འདུག་ང་ཚོ་བཙན་བྱོལ་ལ་ཡོད་རྒྱུ་ཚོས་ད་ལྟའི་གནས་སྟངས་ནང་ལ་ཅིག་ཛ་དྲག་པོ་ཆགས་བསྡད་ཡོད་པའི་སེམས་ཤུགས་མ་ཆག་བྱས་ང་ཚོ་མུ་མཐུད་ནས་སྐུ་ལས་སྐྱོན་དགོས་ཡ་གལ་ཆེན་པོ་འདུག་དམངས་གཙོ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་འདུག་ང་ཚོའི་དམངས་གཙོ་ལག་བསྟར་བྱས་ཏེ་ཁ་ཙམ་གྱི་དམངས་གཙོ་མ་རེད། དོན་དམ་པའི་དམངས་གཙོ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་གསུངས་ཡོད་རེད། ད་ལྟའི་གི་བཙན་བྱོལ་བོད་གཞུང་ལབ་ཀྱི་ཡོད་ན་རེད། བཙན་བྱོལ་སྒྲིག་འཛུགས་ལབ་ཀྱི་ཡོད་ན། བོད་མི་གཞིས་བྱེས་མཉམ་འཛོམས་བྱུང་བའི་ཉིན་མོ་ནས་འདི་བཙན་བྱོལ་སྒྲིག་འཛུགས་འདི་སྒོ་རྒྱག་འགྲོ་ཡ་རེད། བོད་ནང་གི་གཞིས་ལུས་བོད་མི་ཚོ་གིས་མ་འོངས་པ་གི་ཆབ་སྲིད་ཀྱི་ལམ་ཕྱོགས་རེད། ག་པར་འགྲོ་མིན་བོད་ནང་གི་གཞིས་ལུས་མི་མང་ཚོས་ཐག་བཅད་དགོས་རེད། དེ་བར་དུ་ང་ཚོ་བཙན་བྱོལ་ལ་ཡོད་རྒྱུ་བོད་མི་ཚོ་ལ་འགན་ཅིག་ཡོད་རེད། ཕྱག་ལས་གནང་དགོས་ཡ་བྱས། ང་ཚོའི་གི་བཙན་བྱོལ་ནང་ཡོད་རྒྱུ་གི་བོད་ནང་ལ་ཡ་ཕྱག་རྟགས་ཡག་ཤོས་ཕུལ་ཡ་དེ་ག་རེ་འདུག་དམངས་གཙོ་དངོས་གནས་ཡང་ག་ཚ་ཡང་དག་པ་ཞིག་ལག་བསྟར་བྱས་ན་བོད་ནང་གི་བོད་མི་ཚོ་ལ་ཡ་ཕྱག་རྟགས་ཡག་ཤོས་ཕུལ་ཡ་དེ་འདི་རེད། དེ་དང་མཉམ་དུ་ད་ང་ཚོ་ཕྱི་རྒྱལ་ནང་ལ་གཞོན་སྐྱེས་མང་པོ་ཡོད་རེད། ད་ད་ལྟ་གཟའ་མཇུག་སློབ་གྲྭ་ཡིན་པ་ཡིན་ན་ད་ང་ཚོའི་བོད་ཀྱི་སྐད་ཡིག་དང་རིག་གཞུང་གི་བག་ཆགས་བཞག་ཡ་གི་འབད་བརྩོན་ཅིག་བྱེད་དགོས་རེད། མེད་པ་ལ་དྲག་ག་རེད། དེ་ཡར་རྒྱས་བཏང་ཡ་གི་ཆ་མང་པོ་ཡོད་རེད། ད་ལན་ད་ལྟ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་མི་ནི་སོ་ཊ་ལ་ཚོགས་པའི་སྐབས་ལ་གོ་བསྡུར་ལྷུག་པོ་བྱུང་སོང་། ད་ཤེས་རིག་གི་ངོས་ཕྱོགས་ནས་འགན་མང་ང་བཞེས་དགོས་ཡ་དང་། དེ་ལས་ད་མ་འོངས་པ་ག་ལེ་ག་ལེ་གཟའ་མཇུག་སློབ་གྲྭ་དེ་གའི་ཧྲ་ཐག་ཅིག་གི་ཚགས་ཚུད་བཏང་ཡ་དང་ལ་ཤུགས་རྒྱག་དགོས་ཡ། ད་མི་ནི་སོ་ཊ་རང་ནས་ལས་གཞི་གཉིས་འདུག་བོད་གྲོང་ལས་གཞི་ལབ་ཡ་ཅིག་དང་ཅར་ཊར་སི་ཀུལ་ལབ་ཡ་ཅིག་དེ་ཚོ་དངོས་གནས་དམིགས་ཡུལ་ཧང་སང་ཡ་ཡག་པོ་འདུག་ལག་བསྟར་བྱས་ཐུབ་པ་ཡིན་ན་ད་ང་ཚོ་རྒྱ་གར་ནང་ལ་ཡོད་པ་ནང་བཞིན་གྱི་སློབ་གྲྭ་བཙུགས་ཐུབ་ཡ་གི། ཨ་ནི་ང་ཚོའི་བོད་པའི་གཞོན་སྐྱེས་ཚོ་ལ་དེང་རབས་ཀྱི་ཤེས་ཡོན་བྱས། ཨ་ནི་ང་རང་ཚོ་བོད་པའི་གི་དངོས་གནས་ཅིག་ནང་ཆོས་ཀྱི་རིག་གནས་ཀྱི་བག་ཆགས་དེ་བཞག་ཐུབ་པ་ཡིན་ན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འདབ་གཤོག་གཉིས་ལྡན་ལབ་ཡ་དེ་ཡོང་ཐུབ་ཡ་དེ། ད་ང་ཚོའི་གི་རེ་བ་ད་ག་རང་བྱེད་ཀྱི་ཡོད། ང་རང་ཚོ་བོད་པའི་གི་གཞོན་སྐྱེས་ཚོ་ལ་དེང་རབས་ཀྱི་སློབ་སྦྱོང་གནང་སྟངས་ཡོད་མ་རེད། ད་འཛམ་བུ་གླིང་ད་ཡར་ཐོན་རྒྱལ་ཁབ་ནང་ལ་ཡ་གོ་སྐབས་ཡངས་ཤོས་ཅིག་གནང་ཡོད་རེད། ད་ང་རང་ཚོ་བོད་པའི་གི་རིག་གནས་ཀྱི་བག་ཆགས་དེ་བཞག་ཐུབ་པ་ཡིན་ན་ཏན་ཏན་བོད་པ་ཙམ་མིན་པར་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡ་གི་དེ་བྱས། ད་ག་ནང་བཞིན་ང་ཚོའི་ད་ལྟའི་འཐབ་རྩོད་ལ་ཡ་ང་ཚོའི་ད་བོད་པའི་གི་འཐབ་རྩོད་དེ་ཛ་དྲག་པོ་ཅིག་ཆགས་བསྡད་པ་རེད། དཀའ་ངལ་འཕྲད་བསྡད་པ་རེད་དེ། ཕྱིའི་མི་གིས་དེང་སང་ག་རེ་བཤད་ཡོང་གི་འདུག་ལབ་ན། ཁ་སང་ཉེ་ཆར་ད་ལྟ་ད་ཅིག་འཛམ་བུ་གླིང་གི་ཨོ་ཐོ་རི་ཊེ་རི་ཡན་ལབ་པ་དེ་འདིའི་སྒང་ལ་དོ་སྣང་བྱེད་མཁན་དམར་ཤོག་གི་སྤྱི་ཚོགས་ནང་ག་ཚ་གཞུང་ཡོད་རྒྱུ་གི་སྤྱི་ཚོགས་ནང་དོ་སྣང་བྱེད་བསྡད་མཁན་ཅིག་གིས་ཁོ་འགོ་ཁྲིད་ཅིག་ཁ་སང་ཐུག་ག་ཅིག་སླེབས་སོང་། ཁོ་རང་གིས་བཱལ་ཁན་སི་ལུང་པ་ནང་ཕྱིན་ཡིན་ཉེ་ཆར། ཕྱིན་ནས་ཕ་གི་ལ་སྐད་ཆ་བཤད་བསྡད་དུས་ད་ལྟའི་གི་མི་དེ་ཚོ་གིས་ལོ་300 400་སྔོན་ལ་ཡ་དཀའ་ངལ་འཕྲད་བསྡད་རྒྱུ་གི་ད་ལྟའི་འཁོན་འཛིན་དེ་སེམས་ལ་འཁྱེར་ནས་བསྡད་བཞག་སོང་། དགྲ་ཤ་ལེན་ཡ་དང་ད་ལྟའི་དེའི་འཁོན་འཛིན། བོད་པའི་འཐབ་རྩོད་དེ་རྒྱ་ནག་གི་འོག་ལ་ཡ་ལོ་65་ལ་གཉའ་གནོན་ཤུགས་ཆེ་མྱངས་ཏེ་བོད་པ་མི་ཚོ་གི་བསམ་བློ་བཏང་དོར་སྙིང་སྟོབས་དེ་ཧང་སང་ཡ་རེད་འདུག་ད་བོད་པའི་གི་རེ་ཟི་ལེན་སི་ཡོད་པ་འདི་ལ་ཁོ་ཚོ་བསྔགས་བརྗོད་བྱེད་མི་འདུག་ང་ཚོའི་འཚེ་བ་མེད་པའི་འཐབ་རྩོད་རེད། ང་ཚོས་ཡང་མཚམས་མཚམས་འདི་བསམ་གྱི་འདུག་འཚེ་བ་མེད་པ་ལ་ག་ཡེ་སྐུ་ཅིག་མ་བྱེད་ལ་འདི་མ་རེད། འཚེ་བ་མེད་པའི་ཐོག་ནས་ང་ཚོ་ལས་འགུལ་མང་པོ་བཏང་ཡ་ཡོད། གཙོ་བོ་དེ་བདེན་པ་དེ་ང་ཚོའི་ལག་ཆ་ཡོད་ན་མེད་ན་ཆགས་བསྡད་ཡོད་རེད། སྟོབས་དེ་ག་ནང་བཞིན་ག་ཞུ་བ་དམངས་གཙོ་དེ་ཡིན་དུས་ལས་འགུལ་ཙམ་ཡིན་པ་ནི་འཚེ་བ་མེད་པའི་ཐོག་ནས་དྲང་བདེན་གྱི་ཐོག་ནས་དེ་བྱས་ཐུབ་ན་ཏན་ཏན་ང་ཚོ་སླེབས་ས་ཞིག་ལ་སླེབས་ས་རེད། ད་ལྟའི་འཛམ་བུ་གླིང་ནང་དཀའ་ངལ་མང་པོ་འཕྲད་བསྡད་དུས་དྲག་པོའི་ལས་ལ་བཅོལ་ནས་བསྡད་བསྡད་ཡོད་རེད། དཀའ་ངལ་སེལ་ཡ་མ་གཏོགས་སྡུག་རུ་འགྲོ་ཡ་མ་འདུག་དེ་ཡིན་དུས་ང་ཚོའི་འཐབ་རྩོད་དེ་ལ་རིན་ཐང་ཞིག་མཐོང་ཡོང་གི་འདུག་པས། ད་ག་ནང་བཞིན་ང་ཚོའི་གི་འཐབ་རྩོད་དེ་འགྲེལ་བཤད་རྒྱག་དུས་དངོས་གནས་ཆ་ཚང་ཞིག་རྒྱག་ཐུབ་ན་ཏན་ཏན་ང་རང་ཚོ་གི་དཀའ་ངལ་དེ་སེལ་ཐུབ་ཡ་དང་མ་འོངས་པ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡ་གི་གོ་སྐབས་དང་ནུས་པ་ཅིག་ཡོད་པ་གསལ་པོ་རེད་འདུག་ཨ་ནི་དེ་དང་མཉམ་དུ་ད་ལོའི་ལོ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ཕྱོགས་ནས་བྱམས་བརྩེའི་ལོ་ལ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་དང་60་ཕེབས་པའི་གི་བྱམས་བརྩེའི་ལོ་ནང་སྲུང་བརྩི་ཞུ་གི་རེད། བྱམས་བརྩེའི་ལོ་ལ་དེ་སྲུང་བརྩི་ཞུ་ཡ་དེ་ང་རང་ཚོ་རྒྱུན་ལྡན་གྱི་ད་ལྟ་གནང་བསྡད་ཡག་དང་གནང་གི་འདུག་སྟེ། གཙོ་བོ་གཅིག་དེ་ག་རེ་ལབ་ན། ད་བོད་པ་མིན་པའི་སྤྱི་ཚོགས་ནང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་ ཁྱབ་སྤེལ་བྱེད་ཐུབ་པ་ཡིན་ན་དེ་གི་ཞོར་ལ་ཡང་བོད་པའི་གི་འཐབ་རྩོད་ཀྱི་རྩ་དོན་ལ་ཕན་ཐོགས་ཡོད་ཙང་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོད་ན་དངོས་གནས་ནི་ང་ཚོའི་གི་རྒྱབ་སྐྱོར་དེ་བརྟན་པོ་བྱེད་དང་ཡུན་རིང་པོ་གནས་ཐུབ་ཡ་དེ་ཡིན་པ་དེ་གསལ་པོ་འདུག་དེ་ཡིན་དུས་གོ་སྐབས་དེའི་བརྒྱུད་ནས་ང་རང་ཚོ་གི་ད་ལྟའི་ས་གནས་ལ་རོགས་ཚོ་གི་ཞུ་ཡ་བྱུང་སོང་། ཁ་སང་ད་ལྟ་སློབ་ཕྲུག་དེ་གའི་Youth of Medicine ལ་ཐུག་དུས་དེ་བཀའ་མོལ་ཅིག་བྱུང་སོང་། ད་ང་ཚོའི་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གི་དགོས་འདུན་གྱི་ད་ལྟ་མཛད་འཆར་མང་པོ་ཅིག་གནང་གི་འདུག་དེ་ཡག་ཐག་ཆོད་རེད། རྒྱུན་ལྡན་གྱི་རེད། ད་བྱུང་སོང་ན་རྒྱ་ཆེན་པོ་མ་བྱུང་བ་ནས་གཙུག་ལག་སློབ་གྲྭ་ཁང་དེ་འདྲ་སོ་སོའི་ཕྱག་ལས་གནང་ས་འདྲ་བ་དེ་ཡིན་ནའི་རེད། དེ་འདྲའི་ལ་ཡང་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ད་ཐུགས་བསྐྱེད་དམ་བཅའ་བཞི་ཡིན་པ་འདྲ་རེད། དེ་བྱས་སྡེ་བ་དེ་Medicine ལ་ཡིན་སོང་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཉམ་དུ་ཕྱག་ལས་གནང་བྱས་བློ་མཐུན་གྲོགས་པོ་དང་ཤེས་ཡོན་ཅན་མང་པོ་ཡོད། དེ་འདྲའི་གདན་འདྲེན་ཞུས་བྱས་ཨ་ནི་ཕྱིའི་མི་ལ་དེ་བཤད་ཐུབ་པ་ན་ད་ལྟའི་འཛམ་བུ་གླིང་འདི་ནང་ལ་དངོས་གནས་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། ད་ང་རང་ཚོ་བསྡད་སའི་ལུང་པ་རྒྱལ་ཁབ་དེ་ཨ་རི་ལ་ཡིན་སོང་ནས་དམངས་གཙོ་གི་རྒྱལ་ཁབ་རྙིང་ཤོས་ཅིག་རེད་དེ། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་གསུངས་བསྡད་དེ་རེད། དམངས་གཙོ་ཡང་དག་པ་ཅིག་བསྟན་ཡོད་རེད་པ་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཕྱག་དེབ་ཅིག་ནང་གསུང་ཡས་དེ་ང་རང་ཚོ་ཁྲིམས་ག་ཚོད་མང་པོ་ག་ཚོད་ཡག་པོ་ཡོད་སོང་ནས་བཅའ་ཁྲིམས་དང་ག་རེ་ཡིན་ནས་ཡིན་ནས་འགོ་ཁྲིད་མཁན་མི་དེ་གི་བཟང་སྤྱོད་མེད་པ་ན་ལག་ཐག་ཡ་ཡོད་མ་རེད་གསུང་ཡས་དེ། ད་དེང་སང་དངོས་གནས་དཀའ་ངལ་འཕྲད་ཀྱི་འདུག་བ། ཁྲིམས་ཡག་པོ་ཡོད་པ་ནང་བཞིན་མི་འགན་འཁྱེར་མཁན་དེ་ཚོ་གི་བཟང་སྤྱོད་ཀྱི་རྣམ་དཔྱོད་དེ་མ་འདང་ན་དཀའ་ངལ་འཕྲད་བསྡད་ཡོད་པ་དེ་གསལ་པོ་རེད། ཕྱོགས་གཅིག་ནས་ད་ཕྱི་དངོས་པོ་ཡར་རྒྱས་དེ་ཁམས་སུ་འགྲོ་བ་ད་རྒྱ་ནག་ལ་དེང་སང་བཟོ་གྲྭ་མང་པོ་ཅིག་ནང་ལ་ལས་མི་མ་དགོས་པ་བྱས་རོ་བོ་ཊི་གི་ལས་ཀ་བྱས་དེ་འདྲའི་ཡར་རྒྱས་འགྲོ་དགོས་པས། ད་མི་མང་གི་དཀའ་ངལ་དེ་འཛམ་བུ་གླིང་ག་བ་ལ་ཡིན་ནའི་འཕྲད་བསྡད་ཡོད་པ། ད་འདི་ང་རང་ཚོ་བཟང་སྤྱོད་རེད་ཀུན་སྤྱོད་ཀྱི་འདང་གི་མེད་པ་དེ་གསལ་པོ་འདུག་འདི་ཏན་ཏན་ང་རང་ཚོ་གི་བོད་པའི་གི་རིག་གནས་ཕྱུག་པོ་དེ་གི་ཏན་ཏན་ཐུགས་ཕན་གསོ་ཡ་དང་ཕན་ཐོགས་ཡ་ཅིག་ཡོད། འདི་གི་ཕན་ཐོགས་པས་ན་ང་རང་ཚོ་བོད་པའི་གཞོན་སྐྱེས་དེ་གི་ལ་ཡ་ད་དངོས་གནས་འདབ་གཤོག་གཉིས་ལྡན་དུ་བྱུང་བ་ནི་འཛམ་བུ་གླིང་སྤྱི་ལ་ཞབས་འདེགས་སྒྲུབ་ཐུབ་ཡ་གི་གོ་སྐབས་ཏན་ཏན་འདུག་ད་འདི་ལ་ང་ཚོ་ཚང་མས་གི་གསོ་སྐྱོང་བྱེད་དགོས་པ་དེ་འདི་གལ་ཆེན་པོ་རེད་འདུག་འདི་ས་གནས་དེར་ཆ་བཞག་པ་ན་ད་ལྟ་འདི་ཌི་ཡར་པཱརཀ་འདྲ་བོ་ཆོས་ཚོགས་ནང་ལ་དངོས་གནས་ཅིག་ཕྱི་རྒྱལ་གྱི་ཤེས་ཡོན་ཅན་དེ་འདྲ་མང་པོ་འདུག་དེ་ཚོའི་གོ་སྐབས་ལེན་བྱས་ང་ཚོས་མཉམ་དུ་ཕྱག་ལས་གནང་ཐུབ་པ་ན་ཏན་ཏན་རྒྱ་ཆེ་ས་ནས་བསམ་བློ་བཏང་ཡོད་ན་ཕན་ཐོགས་ཡ་དེ་འདྲ་ཅིག་འདུག་ཅེས་དེ་འདྲ་ཅིག་ཞུ་ཡ་དང་། ད་དེ་ནས་ཡང་ད་མང་པོ་མང་པོ་ཞུས་ད་ན་ཁྱེད་རང་ཚོ་ཉོབ་ཀྱི་ཡོད་འགྲོ། ད་ཕྱི་ཟླ་10པའི་ཚེས་1ནས་ང་རང་ཚོ་བཙན་བྱོལ་བོད་མིའི་གི་ད་ལྟ་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལས་རིམ་དེ་འགོ་ཚུགས་ཡོང་གི་རེད། དེ་མིའི་འགྲོ་སྟངས་འགྲོ་ལུགས་བྱེད་རེད། ཏག་ཏག་འགྲོ་དགོས་བྱེད་ཀྱི་རེད། ཨ་ནི་ད་དེ་ས་གནས་ལ་བོད་རིགས་སྤྱི་མཐུན་ཚོགས་པའི་དབུས་པའི་ས་གནས་ཀྱི་འོས་བསྡུ་ཚོགས་ཆུང་དངོས་གནས་འགན་ཏག་ཏག་བཞེས་བྱས་ཕྱི་གསལ་ནང་གསལ་དྲང་བདེན་བྱེད་དགོས་དཔེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། འདི་བྱས་འདི་དང་མཉམ་དུ་ད་སྔོན་མའི་ང་ཚོ་སྤྱི་ཚོགས་ནང་དཀའ་ངལ་མང་པོ་ཅིག་འཕྲད་བསྡད་རེད། སྤྱི་ཚོགས་དྲ་ལམ་གྱི་དུས་ཚོད་བྱུང་དུས། ཨ་ནི་ད་ང་ཚོའི་སྤྱི་ཚོགས་ཙམ་མ་རེད། ཨ་རི་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ད་དེང་སང་བདེན་པ་ཅིག་ག་པར་བཙལ་ག་འགྲོ་བ་རེད། སྤྱི་ཚོགས་དྲ་ལམ་ནང་ལ་ད་ག་རེ་བཤད་བཤད་རེད་པ། བཤད་བཤད་ཡིན་དུས་ད་དཀའ་ངལ་ཅིག་འཕྲད་ཅིག་སྤྱི་ཚོགས་ད་རུ་བུ་ཕྲུག་འགྲོ་གི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་གནས་སྐབས་དུས་ཚོད་ཅིག་ལ་དེ་འདྲའི་འགྲོ་རེད། ད་ད་ལྟ་ཕལ་ཆེར་ཏོག་ཙམ་ལྷིང་འཇགས་ཀྱི་བཟོ་འདྲ་ཅིག་འདུག་ད་ལྟ་ཡིན་ནའི་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད་འདུག་ད་ང་རང་ཚོ་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་ང་ཚོ་བཙན་བྱོལ་ལ་སླེབས་མ་ཐག་ནས་ད་རྒན་པ་ཚོ་གིས་མཁྱེན་གྱི་རེད། ད་ང་ཞིབ་འཇུག་ཏོག་ཙམ་བྱེད་མྱོང་ཡོད་དུས་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ 1959བཙན་བྱོལ་ལ་སླེབས་ནས་བྱས་ནས་དེ་ད་2000ཡས་མས་ཀྱི་བར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་དངུལ་སྤྲད་བྱས་སྙོབ་བྱས་སྤྲོད་རྒྱུ་ཉན་མཁན་གཙོ་བོ་དེ་སུ་རེད་ལབ་ན། ཐའེ་ཝན་གྱི་བོད་སོག་ལས་ཁུངས་དེ་ཆགས་བསྡད་དེ་དུས། དེ་དུས་རྒྱ་ནག་གུང་ཁྲན་ཏང་ཁོ་རང་གི་དཔལ་འབྱོར་གནས་སྟངས་སྐྱོ་པོ་ཡོད་དུས་ཁོ་ལ་དངུལ་ཡོད་མ་རེད། མི་ཆ་ཡོད་མ་རེད། བཏང་ཐུབ་ཀྱི་ཡོད་མ་རེད། དེ་དུས་ཐའེ་ཝན་བོད་སོག་ལས་ཁུངས་ཀྱིས་ང་ཚོའི་སྤྱི་ཚོགས་ནང་ལ་ཡ་མི་དྲག་སྐུ་དྲག་བླ་ཆེན་དེ་འདྲའི་དངུལ་སྤྲད་བྱས་ཨ་ནི་ཅིག་བོད་པའི་སྤྱི་ཚོགས་ནང་ནས་བྱེད་དགོས་ཀྱི་ཐའེ་ཝན་གྱི་དམིགས་ཡུལ་དེ་དེའི་སྐབས་ཀྱི་ག་རེ་རེད་ལབ་ན། ཐའེ་ཝན་ད་ལྟ་གོ་མིན་ཏང་ཡིན་ན་རེད། གུང་ཁྲན་ཏང་ཡིན་ན་རེད། ཁོ་གཉིས་གཉིས་རྒྱ་ནག་ད་སུས་ཀྱི་དབང་བསྒྱུར་བའི་རྩོད་ལེན་བྱེད་དགོས་རེད། ཁོ་གཉིས་ཀྱི་དམིགས་ཡུལ་དེ་ག་ལ་ན་བོད་དང་སོག་པོ་དེ་གས་ཁོ་རང་ཚོའི་ཆ་ཤས་ཟིན་ཡ་ཡིན་པས། དེ་ཡིན་དུས་ཨ་ནི་ཐའེ་ཝན་གྱི་དེ་སྐབས་ལ་ཡ་བོད་པ་ནང་དངུལ་སྤྲད་ཅིག་བྱེད་དགོས་ཡ་གཅིག་དེ་ག་ལ་ན་རྒྱ་ནག་དམར་ཤོག་ལ་ཁ་གཏད་བཅག་ཡ་བྱས། གཉིས་པ་དེ་བོད་ནང་གི་མི་དྲག་དང་བླ་ཆེན་བཀུག་བྱས་ཁོ་རང་ཚོ་ཤོག་ཐོག་ཁྲིད་ཡ་དེ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་གཞུང་གིས་དེ་ལ་གཟིགས་ཕྱོགས་ཅིག་ཡོད་ཅེས་འབྲེལ་བ་བཞག་ཡོད་མ་རེད། ད་ཐའེ་ཝན་རྩིས་གཞི་དེ་ན་ད་ཐའེ་ཝན་དམངས་གཙོ་ལ་བསྒྱུར་བྱས་སྤྱི་ཚོགས་དེ་ད་དམངས་གཙོ་ཚད་ལྡན་ཅིག་ལ་བསྒྱུར་བྱས་ད་ལྟའི་ཆ་ལ་བོད་སོག་ལས་ཁུངས་ལ་སྒོ་བརྒྱབ་བྱས་ད་དེ་བོད་པའི་གི་སྤྱི་ཚོགས་ནང་དཀྲུག་མཁན་གྱི་ལས་ཀ་བྱེད་ཀྱི་ཡོད་མ་རེད། མེད་པའི་སྒང་ལ་དེང་སང་བོད་པའི་གི་འཐབ་རྩོད་སྒང་ལ་དངོས་གནས་རང་བཙན་སྒང་ལ་རྒྱབ་སྐྱོར་བྱེད་མཁན་དམངས་གཙོ་སྒང་ལ་རྒྱབ་སྐྱོར་བྱེད་མཁན་ཐའེ་ཝན་ཅིག་ཆགས་བསྡད་ཡོད་རེད། ག་རེ་ལབ་ན་ཐའེ་ཝན་གྱི་ད་ལྟའི་མི་རབས་གསར་པ་ཚོ་གི་ལྟ་སྟངས་རེད། གཞུང་གི་ལྟ་སྟངས་དེ་བོད་ཁོ་རང་ཚོ་ལ་དཀའ་ངལ་འཕྲད་དང་ང་ཚོ་དཀའ་ངལ་འཕྲད་དེ་གཅིག་པ་ཆགས་འདུག་གདོང་ལེན་བྱེད་ས་དེ་དེ་རེད། དེ་བྱས་ད་ང་ཚོའི་སྤྱི་ཚོགས་ནང་ལག་པ་བརྐྱངས་ཡོང་བའི་སུས་བརྐྱངས་ཡོང་དགོས་ལབ་ན། འཐབ་ཕྱོགས་གཅིག་གྱུར་གྱིས་བརྐྱངས་ཡོང་དགོས་རེད། འདི་གསལ་པོ་རེད་ད། དེ་ཡིན་དུས་འདི་ལ་འདི་གསར་པ་གང་ཡང་མ་རེད། ང་ཚོ་སྤྱི་ཚོགས་ནང་བྱས་བསྡད་པ་འདི་ང་ཚོ་ཡོང་བསྡད་པ་འདི་ཆོས་ཉིད་རེད། ད་ཡིན་ནའི་སྤྱི་ཚོགས་དྲ་ལམ་འདི་གིས་ང་ཚོ་སྤྱི་ཚོགས་འདི་དངོས་གནས་ད་སྡུག་པོ་འགྲོ་བཏང་ཡོད་རེད། ད་ད་ལྟ་ཏོག་ཙམ་ལྷིང་འཇགས་འདུག་ཡིན་ནའི་ད་ང་ཚོ་ཅང་ངེས་བྱས་དེའི་ནང་སྐད་ཆ་ག་རེ་བཤད་ཀྱི་འདུག་ཁོང་སྲིད་སྐྱོང་མཆོག་གིས་སྔོན་མ་དུ་བ་ཕེབས་པའི་སྐབས་ལ་ལམ་སྟོན་ཅིག་གནང་སོང་། གནས་ཚུལ་འདི་འདྲ་ཅིག་བཀྲམ་ཡོད་ན་སོ་སོ་ལ་འཇོག་གི་ཡོད་ན་དེ་དང་པོ་བདེན་པ་རེད་འདུག་མེད་མ་རེད་འདུག་བལྟ་དགོས་དེ་གལ་ཆེན་པོ་རེད་འདུག་གཉིས་པ་དེ་ང་རང་ཚོའི་སྤྱི་པའི་གི་རྩ་དོན་ལ་ཕན་ས་རེད་ཕན་ས་མ་རེད། དེ་གཉིས་གཉིས་བདེན་པ་མེད་པ་ཅིག་བྱས་རྩ་དོན་ལ་ཕན་མེད་པ་བྱས་ན་དེ་ག་རང་ནས་མ་བཀྲམ་རོགས་བྱེད་བཞག་བཞག་ན། བྱས་ན་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེང་སང་སྤྱི་ཚོགས་དྲ་ལམ་ནང་ལ་ག་རེ་ཆོས་ཁ་བྱང་ནང་ལ་ག་ཚོད་ནས་བཀྲམ་གྱི་འདུག་བ། ང་ཚོ་ཆུང་ཆུང་འཚར་ལོངས་བྱེད་ཡོང་དུས་རྒན་པ་ཚོ་དེ་འདྲ་བཤད་ཡ་ཆོར་སྐད་ཆ་འདྲ་མ་འདྲ་ཁྱེད་ཀྱིས་ཡ་མ་བཀྲམ་ན། ཁྱི་སྒྲོལ་མའི་ཨམ་ཅོག་ལ་ཐུ་ཚ་ལེ་གོ་ས་མེད་ལ་ཅིག་ང་ཚོ་བོད་པའི་སྤྱི་ཚོགས་དེ་མཚམས་མཚམས་དེ་འདྲ་ཆགས་འགྲོ་བྱེད་ཀྱི་འདུག་བ། ཁ་བྱང་ནང་རེ་ཅིག་བྱུང་སང་རེད་མ་རེད་མ་ཐག་ཅིག་བཀྲམ་བསྡད་ཅིག་ག་བ་ག་ས་ལ། ད་འདི་བྱས་སོང་ན་ནི་སྤྱི་ཚོགས་ལ་དཀའ་ངལ་འཕྲད་ཀྱི་ཡོད་པ་གསལ་པོ་རེད། གཅིག་བྱས། གཉིས་པ་དེ་དམངས་གཙོ་རེད། སྨྲ་བརྗོད་རང་དབང་ཡོད། ག་རེ་བཤད་ན་ཐོབ་ཐང་ཡོད་རེད། ཡིན་ནའི་ག་རེ་བཤད་ཡ་ཐོབ་ཐང་ཡོད་པ་གཞི་བཟུང་གི་བདེན་པ་ཡོད་པ་དེ་ཁྱབ་པ་ཡོད་མ་རེད། ཨིན་ཇི་ནང་ལ་བཤད་ཡ་ཡོད་རེད། Freedom of speech དེ་གལ་ཆེན་པོ་རེད་དེ། You are entitled to your own opinion. དེ་ཡོད་ཆོག་རེད། ཡིན་ནའི་you are not entitled to your own fact or truths. དེ་ལ་དུས་ང་རང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་བཟོ་ངན་བཟོ་ནས་གཟབ་གཟབ་བྱེད་དགོས་པ་གལ་ཆེན་པོ་རེད་འདུག་དམངས་གཙོ་ཡིན་ལབ་བྱས། གང་བྱུང་མང་བྱུང་བཤད་ན་ཕན་གྱི་ཡོད་གནོད་ཀྱི་ཡོད། སོ་སོའི་རྒྱ་མི་གུང་ཁྲན་གྱི་དངུལ་ལེན་གྱི་ཡོད་མ་རེད། རྒྱ་ནག་ལ་དཔེ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཀྱི་རེད། རང་བཙན་གཙང་མ་རྩོད་མཁན་ཡིན་གྱི་རེད་དེ། ཡིན་པའི་ནས་སྐད་ཆ་བཤད་སྟངས་ལས་སྟངས་དེ་རྒྱ་མི་གི་ལག་ཆར་འགྲོ་སོང་ན་དེ་ཕན་གྱི་འདུག་གནོད་ཀྱི་འདུག་དེ་དོ་སྣང་བྱེད་དགོས་ཅིག་འདུག་ད་སུས་ཀྱི་སྐད་ཆ་བཤད་ཀྱི་ཡོད་ནས་བསམ་བློ་བཏང་ཅིག་སྐད་ཆ་བཤད་དགོས་ཡ་དེ་གཅིག་བྱས། ད་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་གསུང་ཡ་དེ་རེད། དུས་རབས་21པ་གི་ནང་པ་བྱེད་པར་ཤེས་པའི་དད་པ་ཐོབ་དགོས་གསུང་གི་རེད། ཞེ་དྲག་གང་ཡིན་མ་ཤེས་ནས་མི་དགེ་བ་བཅུ་ནང་བཤད་སོང་ན། མི་དགེ་བ་བཅུ་བཤད་སོང་ན་ལུས་ངག་ཡིད་གསུམ་ལ་ཡོད་པ། ང་ཚོས་མཚམས་མཚམས་འཚེ་བ་མེད་པ་ལ་ལུས་ཀྱི་འཚེ་བ་མ་བྱས་ན་འཚེ་བ་མེད་པ་ཡོད་པ་དང་། ངག་གི་འཚེ་བ་བྱེད་ཀྱི་རེད། ཨིན་ཇི་ཚིག་ནང་བཤད་སྲོལ་ཡོད་པ་ཞིག Pen is mightier than sword ལ། Speech is also violent. ད་ག་ས་ངག་གི་མི་དགེ་བ་བཞི་དེ་ག་རེ། རྫུན་རུ་བ། ཕྲ་མ། དེ་ནས་ག་རེ་ངག་འཁྱལ་ཚིག་རྩུབ། ད་དེ་ཡས་མི་དགེ་བ་གི་འཚེ་བ་གི་ལས་ཀ་ཅིག་རེད། དེ་ཡིན་དུས་སྤྱི་ཚོགས་དྲ་ལམ་ནང་ལ་འདྲ་མ་འདྲ་བཤད་ཡས་དང་། ང་ཚོ་སུ་ཡིན་པ་འདྲ་ང་ཚོ་འགན་འཁྱེར་མཁན་དབུ་ཁྲིད་སུ་ཡིན་པ་ལས་ཀ་ཕྱག་ལས་ཡག་པོ་གནང་གི་མེད་པ་ན་སྐྱོན་བརྗོད་བྱེད་ཆོག་ཏན་ཏན་ཐོབ་ཐང་ཡོད་རེད། ཡིན་ནའི་གང་ཟག་ལ་སྐྱོན་བརྗོད་བྱས་དེ་བྱས་ན་དེ་ཡང་དག་པ་ག་ཡེ་མ་རེད། ཕན་ཐོགས་ཡ་ཆེ་གནོད་ཡས་རེད། ང་རང་ཚོ་སྤྱི་ཚོགས་ནང་འགན་འཁྱེར་མཁན་སུ་ཡིན་པ་ན་འདི་ལས་མི་ཕ་མ་བཟའ་ཟླ་སྤུན་ཀྱག་ཡོད་རེད། སེམས་ཁམས་ག་ཚོད་གནོད་གི་རེད། དེ་མི་དགེ་བ་ལས་ཤིག་ཆགས་དགོས་འདུག་བ། སྐྱོན་བརྗོད་བྱེད་ཆོག་ང་རྩ་བ་ཉིད་ཞུ་མེད། སྐྱོན་བརྗོད་བྱེད་ཆོག་ཟེར་བསམ་བློ་བཏང་བྱས་དངོས་གནས་ལས་ཀ་དེ་འགྲིག་གི་མེད་པ་ན་འགྲིག་གི་མེད་པ་རྒྱུ་མཚན་དྲངས་བྱས་དེ་བྱས་ན་མ་གཏོགས། ཨ་ནི་དེ་འདྲའི་བྱས་ནས་ང་རང་ཚོ་སྤྱི་ཚོགས་དེ་དངོས་གནས་འཆམ་མཐུན་མ་ཡོང་བ་དང་དཀྲུག་བྱས། ཨ་ནི་མི་གཞན་དག་གིས་དངུལ་སྤྲད་ཅིག་དཀྲུག་ཤིང་རྒྱག་པ་མ་རེད། ང་རང་ཚོ་སྤྱི་ཚོགས་དེ་ཆགས་འགྲོ་གི་ཡོད་པ། ད་རིང་འདི་གོ་སྐབས་འདི་བརྒྱུད་དེ་འདྲའི་ཅིག་ཞུ་འདོད་བྱུང་སོང་། ད་ངས་སྐད་ཆ་བང་འགྲིག་པོ་དེ་འདྲ་བཤད་ཐུབ་མེད། ཨ་ནི་ཁྱེད་རང་ཚོ་དེ་ཝིས་ཀོན་སིན་གྱི་བོད་སྤྱི་མཐུན་ཚོགས་པ་ཡིན་ན་དངོས་གནས་ད་ད་ལྟ་ཧྲ་ཏག་ཏག་ཆགས་བསྡད་འདུག་ཡག་ཐག་ཆོད་ཅིག་རེད། ཨ་ནི་དེ་ཡོང་བསྡད་མཁན་ཚོ་རྟག་པར་ཞིག་བཀའ་སློབ་གནང་བསྡད་ནས་ཁྱེད་རང་ཚོ་ནི་ཡག་ཐག་ཆོད་གནང་དགོས་རེད། མུ་མཐུད་ནས་གནང་རོགས་གནང་། ཨ་ནི་ཡར་རྒྱས་བཏང་ཡིན་ན་བཏང་རོགས་བྱེད་ཅིག་དེ་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ཚོགས་གཙོ་གིས་གསུངས་སོང་། ད་ཁ་སང་དེ་ཝིས་ཀོན་སིན་གྱི་UW་Madison གྱི་གཞོན་སྐྱེས་ཚོ་སྐད་ཤེས་ཡག་ཐག་ཆོད་འདུག་དངོས་གནས་དོ་སྣང་འདུག་ད་ད་ལྟ་ཡིན་པའི་ནས་གཞོན་སྐྱེས་ཚོ་ཏོག་ཙམ་འགན་འཁྱེར་ཐུབ་ན། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་གི་གནང་ཡས་ཀྱི་ནམ་རྒྱུན་གྱི་གནང་སྟངས་དེ་བྱས། ཨ་ནི་ཞུ་གཏུག་རེད། ཕྱི་ལ་སྨྱོ་བ་དེ་གའི་གཞོན་སྐྱེས་དེ་ཚོ་དེ་འདྲ་ལུང་པའི་གི་སྐད་ཤེས་འགྲོ་སྟངས་ཤེས་ཀྱི་ཡོད་དུས་ཐུགས་ཕན་གསོས་ཀྱི་ཡོད་དུས། ད་ལྟ་ཕ་མ་མང་པོ་ཕེབས་ཏེ་སྤུ་གུ་ཚོ་ད་ལྟ་ཞུ་གཏུག་ད་ལྟ་དང་བླངས་ཀྱི་བོད་དོན་ཞུ་གཏུག་དང་བླངས་དེ་ནང་མཉམ་ཞུགས་བྱས་ཐུབ་ན་དཔེ་ཡག་པོ་ཡོང་ས་རེད། འདི་ལ་ཡང་དངུལ་འགྲོ་སོང་ག་ཡི་འགྲོ་གི་མ་རེད། འདི་ནང་མཉམ་ཞུགས་བྱས་ཡོད་པ་ན་ལོ་གཅིག་ལ་རྡ་རམ་ས་ལ་ལ་ཉི་མ་གཉིས་གསུམ་གྱི་ཚོགས་ཆེན་ཚུགས་པ་འདི་ནང་མཉམ་ཞུགས་བྱེད་ཡག་གི་གོ་སྐབས་ཅིག་ཡོད་རེད། དེ་དང་མཉམ་དུ་ཨ་ནི་ས་གནས་དེ་ལ་སོ་སོ་གི་ཁོམ་དུས་ག་དུས་ཁོམ་པ་བྱུང་སོང་ན་ཨ་ནི་བོད་པའི་གི་ཐོག་ལ་ཡང་ཕྱག་ལས་གནང་ཐུབ་པའི་གོ་སྐབས་ཅིག་ཡོད་དུས། སོ་སོ་རྗེས་མ་སློབ་གྲྭ་མཐོ་སློབ་དང་དེ་འདྲ་རོལ་སོང་རེ་ཛུ་མེ་ལས་དངུལ་ཡས་ལ་ཕན་ཐོགས་པ་བསམ་གི་འདུག་ཨ་ནི་ཞོར་ལ་བོད་པའི་སྒང་ཅིག་བྱས། དེ་ཡིན་དུས་སྤུ་གུ་ཚོ་གཞོན་པ་ཚོ་ལ་ཏོག་ཙམ་འདི་ན་མཉམ་ཞུགས་བྱེད་ཡ་ཅིག་སྒང་ལ་ཤུགས་སྐྱེད་རོགས་གནང་ཅིག་ཅིག་ཞུ་ཡ་ཡིན། ཨ་ནི་དེ་ལ་ཡང་ལམ་སྟོན་བྱེད་དགོས་ན་རེད། དེ་ང་ཚོ་ཏན་ཏན་ཞུ་ཆོག་པ་བྱེད། ད་གོ་དོན་རྩིས་གཞི་དེ་ཡིན་པས་ན་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ལྟ་UW ལ་སློབ་ཕྲུག་ད་ལྟ་ཚོགས་པ་འདུག་བ། Tsam Resident for Free Tibet ཌི་ཨེཕ་ཨར་གྱི་མཉམ་དུ་ཐོག་ནས་ད་ང་ཚོ་བོད་པ་མིན་པ་ཚོ་ལ་ཡང་རྒྱལ་བ་རིན་པོ་ཆེ་གི་དགུང་གྲངས་90ལ་ཕེབས་པའི་ཉིན་ཐོག་ཨ་ནི་ཁོང་གི་ཐུགས་བསྐྱེད་དམ་བཅའ་བཞེས་ནས་དགོངས་གཞི་དེ་འདྲའི་གི་ལས་གཞི་དེ་བརྩམས་ཐུབ་ན་རྒྱ་ཆེན་པོ་དེ་འདྲ་བྱས་པ་མ་རེད། ཆུང་ཆུང་ཅིག་བྱས་ཡིན་ནའི་ད་བོད་པ་ནང་ལ་ད་ཤེས་དགོས་ཡ་རེད། ཤེས་ཀྱི་ཡོད་ད། བོད་པ་མིན་པའི་སྤྱི་ཚོགས་ནང་མཉམ་ཐུབ་ཡ་དེ་འདྲ་བརྩམས་ཐུབ་ན་ཡག་པོ་ཞེ་དྲག་འདུག་ཅེས་དེ་འདྲ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་ངས་དྲི་བ་དྲིས་ལན་གྱི་ངས་ནང་ཆུང་ཆུང་ཅིག་དྲན་པ་ཅིག་ཞུ་ཨ་ནི་རྒན་རི་དྭགས་དགའ་ཚལ་གླིང་གི་དགོན་པ་ཡི་ཨ་ནི་ང་དེ་རིང་བཅར་ཐུབ་མ་སོང་དགོངས་པ་ཞུས་སོང་། ཨ་ནི་མི་མང་ལ་མཁྱེན་རྟོགས་ཞིག་མི་འདུག་ཨ་ནི་དྲི་བ་ཡིན་ན་ད་དྲི་བ་དྲིས་ལན་འགོ་འཛུགས་ཡིན། མི་མང་རྣམ་པ་ཚོ། ཨ་ལ་ངས་དགོངས་པ་བཞེས་རོགས་གནང་། དགོངས་པ་བཞེས་རོགས་གནང་། འདིའི་བར་ལ་ངས་ད་ལྟ་བཀའ་འདྲི་ཐུང་ཐུང་ཅིག་ཞུས་ཆོག་པ་བྱས། གཙོ་བོ་ད་སྤུ་གུ་ཚོ་ལ་ཡིན། སྤུ་གུ་ཚོའི་ཆེད་དུ་ད་ཀུན་ལགས་ཀྱི་ཐོག་ནས་ད་ལྟ་ནམ་རྒྱུན་སྤུ་གུ་ཚོ་ད་བདུན་ཕྲག་གཅིག་གི་ནང་ལ་ཉི་མ་ལྔ་ད་ཕྱི་རྒྱལ་སློབ་གྲྭར་འགྲོ་བ་རེད་བ། ཕྱི་རྒྱལ་སློབ་གྲྭར་འགྲོ་བའི་སྐབས་ལ་ཨ་ནི་ཁོ་རང་ཚོ་གི་ད་དེ་སྤུ་གུའི་ལོ་ཚད་ཞུ་ནས་མི་འདུག་ཁོ་རང་ཚོ་གི་ད་ད་ལྟ་ལོ་ཚད་དང་གནས་ཚད་ཀྱི་ཐོག་ནས་ཨ་ནི་ད་དམིགས་བསལ་གྱི་ཆབ་སྲིད་རང་ད་ཞུ་གི་མེད་དེ། ཡིན་པ་ཡིན་ནའི་ད་སོ་སོའི་གི་མི་རིགས་ཀྱི་ངོ་བོ་སྟོན་ཡ་རེད། དེ་ཨ་ནི་ཅིག་སྤོབས་པ་དང་ལྡན་པའི་ཐོག་ནས་ཁོང་ཚོས་ག་འདྲ་ཅིག་གི་སྟབས་བདེ་པོ་ཅིག་ཁོ་རང་ཚོ་གི་བྱེད་ཐུབ་ཡ་ཅིག་ལས་སླ་པོའི་ཐོག་ནས་ག་རེ་ཅིག་གནང་ཐུབ་རེད། སྤུ་གུ་ཁོ་རང་ཚོ་གི་ད་ངས་མཚམས་མཚམས་འདི་བྱེད་ཀྱི་ཡོད་ལ་ག་རེ་ཟེར་རེད། སློབ་གྲྭར་འགྲོ་དུས་སྤུ་གུ་ལ་ཡ་བོད་ཆས་གཡོག་ཡ་ཨ་ནི་ད་ག་ནང་བཞིན་སྐེ་ལ་ཆེ་ན་གོན་ཡ་དེ་འདྲ་བྱེད་མཚམས་མཚམས་རྒྱུགས་སུ་ཡོད་དུས་ཁོ་རང་ཡང་ཅིག་གི་ག་རེ་ཟེར་དགའ་པོའི་ངང་ནས་དེ་འདྲ་བྱེད་ཀྱི་འདུག་ར། དེ་ད་དེ་འདྲ་པོ་དེ་འདྲ་ཡང་ག་འདྲ་གཞན་པ་དེ་འདྲ་ན་ཁོང་ལ་བཀའ་སློབ་ག་རེ་གནང་ཡ་ན་སྤུ་གུ་ཚོ་ལ་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་སློབ་གྲྭ་འགྲོ་མཁན་སྤུ་གུ་ཆུང་ཆུང་ཚོ་ལ་ཡ། རྒན་བྱམས་པ་མཁས་གྲུབ་ལགས་ཀྱི་དྲི་བ་འདི་གནད་འགག་ཞེ་པོ་རེད་འདུག་ད་ངས་འདི་ལ་ཡང་ལན་ཅིག་ཐུབ་མེད་སུས་ཡོད་མེད་ཤེས་ཐུབ་མི་འདུག་ང་རང་ལ་སྤུ་གུ་གཉིས་ཡོད་པ། སྤུ་གུ་གཉིས་ཡོད། དཀའ་ངལ་གཅིག་པ་གཅིག་རྐྱང་རེད། བོད་སྐད་རྒྱག་ཡ་དང་། ད་ངས་དཔེ་མཚོན་ཅིག་ཞུས་ཆོག་བྱས། ཨ་མ་གཅིག་ང་ཚོ་སི་ཨེ་ཊལ་ལ་ཡ་འཚར་ལོངས་སི་ཨེ་ཊལ་བྱས་ཁྲིད་འགྲོ་དུས། བཱས་ནང་ལ་ཡ་རྒྱ་མི་མཐོང་དུས་ལམ་སང་རྒྱ་མི་ལབ་བྱས་ཁོ་དེ་འདྲ་ལབ་སོང་ཨ། ད་ཅིག་འདི་ག་རེ་ལབ་ན་སྤོ་བོ་རྨོ་མོ་རེད། ཁོ་ཚོས་ལབ་བསྡད་བྱས་སྐད་འབོད་དེ་བ་ཁྲིད་བྱས་རྒྱ་མི་ལབ་དུས་སྡུག་ཅག་བརྩི་ཡ་བྱས་པ། ད་འགྲེལ་བཤད་རྒྱག་ཡ་རྒྱ་ཚེར་དུ་རྒྱ་མི་མི་མང་སྡུག་ཅག་མ་རེད་ད། གཞུང་གིས་དེ་འདྲ་བྱེད་ལབ་ནས། དེ་ལ་སྤུ་གུ་ལ་ད་ཕ་མས་ག་རེ་ལབ་པ་དེ་སྤུ་གུ་ལ་བག་ཆགས་བཞག་གི་འདུག་པ། དེ་རེད། ད་ངས་ཀྱི་གཙོ་འདོན་བྱས་གཙོ་བོ་དེ་སྐད་ཡིག་ཙམ་མ་རེད། མི་ཡག་པོ་ཅིག་ཆགས་ཐུབ་ཡ་གི་དེ་བྱེད་ཀྱི་ཡོད། ད་བུ་རྒན་པ་དེ་སློབ་གྲྭ་འགྲོ་གི་ཡོད་དུས་དེང་སང་དྲི་བ་མང་པོ་བཏང་ཡོང་གི་འདུག་ངས་ཀྱི་ཞེ་དྲག་ཤེས་ཀྱི་མེད། ད་ངས་མ་དེ་ག་རེ། ད་ལྟ་ད་ཆ་ཅིག་འདུག་རྒྱལ་གྱི་དེ་རེད་པས། དེ་སློབ་གྲྭ་ལ་ལབ་ཡོང་གི་འདུག་སྤུ་གུ་ཚོ་ཤེས་ཡོང་གི་འདུག་ཨ་ནི་སྤུ་གུ་ཙམ་འདྲ་མ་རེད་གོ་ཡོང་དུས། ངས་གཙོ་བོ་འབད་བརྩོན་བྱས་ག་ལ་ན་མིས་མི་གི་འདུ་ཤེས་བཞག་བྱས་གུས་བརྩི་བྱེད་དགོས་ཡ་དེ་ལབ་བྱས། ད་བཟང་པོ་ལབ་པའི་གི་འབད་བརྩོན་བྱེད་ཀྱི་ཡོད་པ། ཡིན་ནའི་ལས་སླ་པོ་མི་འདུག་དེ་རེད། ད་ང་ཚོ་རྒྱ་གར་ནང་ཡིན་སོང་ན་ནི་སློབ་གྲྭ་ཚང་མ་དེ་འདྲས་བྱེད་དུས་རང་བཞིན་གྱི་ཕ་གའི་ཁོར་ཡུག་ཁོ་རང་གི་བག་ཆགས་བསྐྲུན་ཐུབ་ཀྱི་ཡོད་རེད། འདིའི་ད་ནས་ངས་ཞུ་ཡ་དེ་གཟའ་མཇུག་སློབ་གྲྭ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་གཅིག་བྱས། ད་གཉིས་པ་དེ་ནང་གི་གལ་ཆེ་ཆེ་ཆགས་འདུག་ཕ་མ་རེད། སྤོ་བོ་རྨོ་མོ་ལགས་ཚོ་ཁོ་བག་ཆགས་བཞག་དགོས་ཡ་དེ། དེ་རེད། ད་ང་ཚོ་བོད་མི་སྒྲིག་འཛུགས་ངོས་ཕྱོགས་ནས་ང་ཚོ་ལས་ཚར་ཚོ་རེད། དེའི་སྔོན་གྱི་བཀའ་ཤག་སྐབས་ལ་ཡ་བཀའ་དྲུང་ལབ་པ་རེད་པ། ད་དེ་དགོན་རྙིང་ག་རེ་གི་བཟོས་འབད་བརྩོན་ཞེ་དྲག་གནང་འདུག་ད་ལྟ་ཏོག་ཙམ་བཟོས་ཡོད་རེད། ད་ཨ་ཁུ་འཕགས་པ་དང་དེ་འདྲས། ད་ཡིན་ནའི་དེ་གི་ལས་སླ་པོ་མི་འདུག་ང་ཚོའི་ཁྲོམ་ར་ཉུང་ཉུང་མ་རྩ་མང་པོ་ཅིག་བླུགས། ང་རང་ཚོ་མི་གི་ནུས་པ་དགོས་ཀྱི་འདུག་བ། དེ་བྱས་བྱས་ད་ལྟ་Tibet Fund གི་Peppa Pig དེ་གང་ཟག་བོད་སྐད་ནང་བསྒྱུར་ཡོད། ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན་འགྲོ་སོང་དགའ་རོགས་བཏང་བྱས། ད་ང་ཚོས་ཀྱི་དངོས་གནས་ཅིག་བོད་པའི་གི་ནང་དོན་ཡོད་སྐྱོ། ད་སྤུ་གུ་ཚོ་ལ་མང་པོ་ཅིག་འཕྲུལ་ཆས་ཀྱི་ལམ་ནས་འདི་བཞག་གི་འདུག་བག་ཆགས་རེད། ད་འདི་རང་མ་བྱུང་ནས་ད་ལྟ་PBS གི་སྤུ་གུ་གི་ག་རེ་གློག་བརྙན་ག་རེ་ཡོད་པ་འདི་ཚང་མ་ད་ཌབ་བིང་བྱས་བྱས་སྐད་དེ་བསྒྱུར་བས་ན། ནང་དོན་གྱི་བོད་པའི་གི་ད་ཅིག་ཆོས་རེད། རིག་གནས་རེད། རིག་གཞུང་གི་བག་ཆགས་བཞག་མ་ཐུབ་ནས་སྐད་ཡིག་གི་བག་ཆགས་ཅིག་བཞག་ཐུབ་མ་ཡོང་བསམ་ནས་འདི་རེད་འདུག་ག་ལ་ན། ད་དེང་སང་ད་ག་རང་རེད་འདུག་ཁ་སང་ང་དེ་བཀའ་མོལ་ཞུ་དུས་ལ། ང་ཚོའི་གཞིས་ཆགས་ནང་ལ་སྔོན་མ་འཚར་ལོངས་བྱེད་ཡོང་དུས་གླིང་ག་བཏང་སོང་ན་སྤུ་གུ་ཚོ་ཚང་མ་ཕྱི་ལོགས་ལ་རྩེད་མོ་རྩེ་བསྡད་ཡོད་རེད་པ། ང་ཚོ་གཞིས་ཆགས་ནང་འཚར་ལོངས་བྱེད་དུས་དུས་ཚོད་དུས་ཚོད་ལ་རྩེད་མོ་རྩེ་ཡ་ཡོད་རེད། དུས་ཚོད་གཅིག་ལ་ཡ་ཀྲོ་ལི་རྩེ་ཡ་ཡོད་རེད། དུས་ཚོད་གཅིག་ལ་ཆབ་ཐག་ཆུང་རྒྱག་ཡ་ཡོད་རེད། འདི་རེད། ད་ཁ་སང་ང་ཚོའི་གཞིས་ཆགས་ནང་ལ་ཡ་གོ་སྟོན་གྱི་འཁྲུངས་སྐར་གྱི་གླིང་ག་བཏང་གི་འདུག་བི་ཌིའོ་མཐོང་སོང་ཨ། ད་ངའི་ངོ་ཤེས་པ་པཱ་ལགས་ཁོ་ཚོ་ཤོ་རྒྱབ་བསྡད་འདུག་རྩེད་མོ་རྩེ་བསྡད་འདུག་སྤུ་གུ་ཁྲིད་དེ་ལ་སེལ་ཕོན་ཁྱེར་ཅིག་ལྟད་མོ་ལྟ་བསྡད་འདུག་ད་ང་རང་སྤུ་གུ་ཚོའི་དེ་ག་རང་རེད། ང་ཚོ་སྟབས་བདེ་ཅིག་ཅིག་འཛོམས་འཛོམས་བྱེད་ཟེར། འདི་ལྟ་བུ་ད་སྤུ་གུའི་སློབ་སྦྱོང་ཤེས་མཁན་ཚང་མ་ད་འཕྲུལ་ཆས་ནས་ཤེས་ཀྱི་འདུག་བ། ཀར་ཊུན་འདི་གའི་ལྟ་ནས། ད་ད་ལྟ་ཐབས་ལམ་གཅིག་དེ་ནི་ད་ལྟའི་གི་PBS་གི་སྤུ་གུའི་གི་ད་ལྟ་ལྟད་མོ་ཡོད་སྐྱོ་དེ་གའི་བོད་སྐད་ནང་བསྒྱུར་ཐུབ་ན། ད་བོད་སྐད་སྐད་ཡིག་གི་བག་ཆགས་ཅིག་བཏང་ནས་བཞག་ཐུབ་ས་རེད། ད་ནང་དོན་སྒང་ལ་ངའི་རྒན་ལགས་ཀྱིས་ད་ལྟ་དྲི་བ་དེ་སྨྲས་པས་གནད་འགག་འདུག་ད་འདི་ངས་དེ་འདྲས་བྱས་ནས་ཡག་པོ་ཡོད། ད་དེ་འདྲས་བྱས་ནས་ཡག་པོ་མེད་ཅེས་ཞུ་ཐུབ་ཀྱི་མི་འདུག་སྟེ། ད་ད་ལྟའི་གི་ད་ལྟ་དེ་ང་ཚོ་ཆུང་དུས་ག་དུས་ད་ག་རང་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ་ད་ངའི་པ་གྲོང་ངེས་ཀྱི་བཙན་པོ་བྱེད་ཅིག་སྦྱང་བཅུག་རོགས་རིག་པ་ཡག་པོ་ཆགས་ཀྱི་རེད། ད་དེ་ཏན་ཏན་བག་ཆགས་བཞག་གི་ཡོད་ས་རེད་པ། ཆུང་དུས་ང་ཚོ་མི་ནི་ཧ་གོ་གི་ཡོད་མ་རེད། ད་དེའི་བག་ཆགས་བཞག་གི་བཞག་གི་ཡང་འདི་གི་གོ་དོན་དེ་ཚོ་བརླག་ཐུབ་པ་ཡིན་ན། ད་དེ་དེའི་བར་གྱི་ཆོས་ཚོགས་ཡོད་རེད། དེའི་ནང་ལ་དབྱིན་ཇི་གི་ཤེས་ཡོན་ཅན་དེ་འདྲ་མང་པོ་འདུག་བ། ད་ཁོང་ཚོ་ལ་སྐད་ཆ་དྲིས་ཅིག་སྤུ་གུའི་སེམས་ཁམས་ཤེས་སོང་གི་བརླག་ཐུབ་ཡ་གི། ད་ངས་འདི་སྤུ་གུའི་སེམས་ཁམས་ཀྱི་འདི་ཤེས་ཀྱི་མི་འདུག་མཚམས་མཚམས་གཞོན་སྐྱེས་ལ་སྐད་བཤད་དཀའ་ལས་འདུག་ད་དེ་ཡིན་དུས་ད་ཕ་མ་ཚོ་ལ་དེའི་འགན་དང་བག་ཆགས་བཞག་དགོས་ཡ་དེ། རྒན་ལགས་ཀྱི་དྲི་བ་དེ་ལ་ཅིག་ལན་ཐེབས་སོང་ཡ་དེ། ཨོ་ད་ལྟ་ངས་ད་གཙོ་བོ་འདྲ་བོ་དེ་ཁོ་རང་ཚོ་ནམ་རྒྱུན་དབྱིན་ཇིའི་སློབ་གྲྭར་འགྲོ་གི་རེད་བ། དེ་འགྲོ་བའི་སྐབས་ལ་ཨ་ནི་སོ་སོའི་གི་སྤོབས་པ་དང་ལྡན་པའི་ཐོག་ནས་ང་བོད་པ་ཡིན་བསམ་བསམ་གི། ཨ་ནི་ཁ་ཤས་མཚམས་མཚམས་ད་བོད་བཟོ་སྟོད་ཐུང་གོན་ཕྱིན་པ་ཡིན་ན་ཁོས་གི་ཨོ་སྟོད་ཐུང་འདི་སྙིང་རྗེ་པོ་ཞེ་པོ་ཞིག་འདུག་ག་ནས་རེད། ཁྱེད་རང་ལུང་པ་ག་ནས་རེད། འདི་ག་རེ་བྱེད་དགོས་རེད་ཟེར་ཡ་འདྲ་བོ། ཡང་ཕྱེད་ཀ་ཞིག་གོན་ཕྱིན་པ་ཡིན་ན། ཡང་ཅིག་ཨོ་འདི་སྙིང་རྗེ་པོ་ཞིག་འདི་ག་རེ་རེད་ཟེར་ཚུར་སྐད་ཆ་དྲིས་དགོས་ཡ། ད་ཕྲུ་གུ་སོ་སོའི་ངོས་ནས་ཅིག་ལས་སླ་པོ། དཀའ་ལས་ཞེ་དྲག་དང་འགྲེལ་བཤད་ཞེ་པོ་ཅིག་ལས་རྒྱབ་མ་དགོས་པའི་ཐོག་ནས་ནི་སྤོབས་པ་དང་ལྡན་པ་ཅིག་སོ་སོའི་མི་རིགས་ཀྱི་ངོ་བོ་དེ་ཡང་གཞན་ལ་ཡང་ཅིག་ག་རེ་ཟེར་ངོ་སྤྲོད་བྱེད་ཐུབ་པ། ད་དེ་ངས་གཙོ་བོ་འདྲ་བོ་དེ་འདྲ་ཞུ་ཡིན། ལགས་སོ། ད་འདི་ང་ད་ནི་རྒན་ལགས་ཡག་མཁྱེན་ས་རེད། ད་འདི་ང་ལ་འདི་འདྲ་བྱས་ན་ཡག་ཞུ་ཚོད་གཏིང་མི་འདུག་དེ་ད་ལྟ་མི་འདྲ་ན་ཡོད་ས་འདུག་ལགས་སོ། ལའོ། རྣམ་པ་ཚོ་བཀའ་འདྲི་གནང་ཡོད་ན་ད་ངས་འདིའི་བར་དེ་ལ་རྣམ་པ་ཚོ་དགོངས་པ་བཞེས་ཡ་དུས་ཚོད་ཕུལ་བ་ཡིན། བཀའ་འདྲི་གནང་ཡོད་ན་ཕྱག་བརྐྱང་རོགས་གནང་། ད་དུས་ཚོད་ཏོག་ཙམ་ཡོད། འདི་གསུངས་པ་འདི་སྐད་ཞེ་དྲག་གོ་མ། སྐུ་ཁམས་བཀྲ་ཤིས་བདེ་ལེགས། མེ་སོན་དུ་ཕེབས་པ། ངའི་འདི་དྲི་བ་འདི་ཡང་ད་ང་ཚོ་བོད་ཀྱི་གཞུང་གི་ག་རེ་ཆབ་སྲིད་དེ་ང་ཚོ་དབུ་མའི་ལམ་ཐོག་ནས་སྟོན་གསུང་གི་ཡོད་རེད་བ། ཨ་ནི་འདི་བྱེད་དུས་བོད་གཞོན་ནུ་ཚོགས་པ་དང་SFT་དེ་ཚོ་ཡང་རང་བཙན་ཐོག་ནས་གནང་དུས་ང་ཚོའི་དག་ཆ་ཁག་མང་པོ་མཐོང་གི་འདུག་རེད་བ། སྐད་འབོད་བྱེད་ཡོད་འདུག་རྒྱ་ནག་གཞུང་ཚབ་ལ། དེ་འདྲ་ཞུ་དུས་ང་ཚོ་གི་ད་ང་ཚོ་བོད་གཞུང་གི་འདི་དབུ་མའི་ལམ་ལུགས་ཀྱི་ཐོག་ནས་འདི་སྒྲུབ་པའི་དེ་ལ་ག་རེ་སྐྱོན་བརྗོད་ག་རེ་དཀའ་ངལ་རུ་ག་ལོག་ད། དེ་གི་གནོད་སྐྱེལ་གྱི་ཡོད་ན་ག་འདྲས་ན་ང་རང་ཚོར་བ་ཞིག་ག་རེ་ང་རང་སྔོན་མ་གཞོན་གཞོན་ནུ་ནང་འགྲོ་མྱོང་། གདམ་ས་ཡོད་དུས་ང་ཚོར་བ་འདི་ཡོད། རང་བཙན་གཙང་མ་ཡིན་ལ་ཡོད། བཏང་སྟེ་སོ་སོ་ཡར་ལོ་ཡར་ཡར་རྒས་དུས་ཨ་ནི་དབུ་མའི་ལམ་གྱི་འདི་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་དུས་ཧང་སང་ཡག་ཞེས་པ་འདི་བཏང་བཏང་དུས་ཨ་ནི་ཨེ་འདྲས་མཐོང་དུས་ལ་སེམས་པ་ནང་བློ་འཚབ་ཞུ་དུ་ང་རང་སེམས་པ་དཀའ་ངལ་དཔེ་དཀའ་ངལ་ཐེབས་བསམ་དང་ཨ་ནི་འདི་ཡིན་དུས་ཨ་ནི་ཁོང་ལ་དགོངས་པ་ག་འདྲས་ཞུ་དགོས་ན་ཨ་ནི་དེ་འདྲས་ག་འདྲས་ཡིན་ན་ང་ཚོ་གཞོན་སྐྱེས་ཚོ་ད་ལྟ་རྒྱལ་བ་མཆོག་གི་བཀའ་མོལ་བཀའ་སློབ་དེ་འདྲ་ད་ག་རང་གནང་གི་འདུག་ག་དུས་ནང་ལ་ད་རེས་སྔོན་མ་ནས་ད་ག་རང་ས་གནས་ད་ག་རང་གནང་ཡོད་རེད། དབུ་མའི་ལམ་གྱི་ཐོག་ལ་ག་འདྲས་གནང་ན་ག་འདྲས་ཁེ་ཕན་ཡོད་མེད་ཨ་ནི་ང་ཚོ་གཞོན་སྐྱེས་ཚོ་དེ་འདྲས་ང་རང་ག་བསམ་བློ་བཏང་སྟངས་དང་མི་གཞན་པ་ཧ་གོ་མེད་ནས་ཚོར་བ་དེ་འདྲས་གཞོན་སྐྱེས་ཚོ་བསམ་བློ་ག་འདྲས་བཏང་དགོས་ན་ག་ལ་འོ་ད་ཡར་འཇུག་དེ་ད་ག་ད་ག་ལ་ཡག་པོ་གནང་ཤག་འདི་ལ་དོ་སྣང་ག་འདྲས་གནང་དགོས་ན། ང་རང་གོང་ད་ནི་ཡག་པོ་ཞུ་ཐུབ་མ་སོང་། ང་རང་བློ་ཞུ་ཐུབ་དེ་འདྲ་ནང་ད་རེད། ད་ལྟ་ཁྱེད་རང་གིས་གསུང་ཡའི་དྲི་བ་དེ་ཡིན་པས་ན། ད་ལྟ་གྲོས་ཚོགས་ནང་ལ་མཚམས་མཚམས་བཀའ་མོལ་དེ་ཡོང་གི་ཡོད་རེད། ད་ལྟ་བོད་མི་སྒྲིག་འཛུགས་ཀྱི་ད་སྲིད་བྱུས་དེ་ཡིན་པས་ན་ནི་གྲོས་ཚོགས་གཏན་ལ་ཕབ་བྱས་དབུ་མའི་ལམ་ཆགས་བསྡད་ཡོད་རེད། ཡིན་པས་ནས་ད་ལྟའི་བཀའ་ཤག་གི་ངོས་ཕྱོགས་ནས་ད་ཡང་སེ་ག་པར་ཕེབས་སོང་ན་བཀའ་སློབ་གནང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་ཨ་རི་ནང་ལ་ད་ལྟ་ལས་ཀ་བྱེད་གཙོ་བོ་གཅིག་ན་ནིང་གི་ཁྲིམས་འཆར་དེ་དེ་རེད་ད། བོད་དེ་ད་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པ་དེ་ཨ་རིའི་གཞུང་གིས་ཁས་ལེན་བྱེད་ཀྱི་མེད་ལབ་ཡ་དེ་གཅིག་བྱས། ད་བོད་ལ་ཡ་བོད་མི་ཚོ་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་ལབ་ཡ་དེ། དེ་ཡིན་དུས་སྐུ་ངོ་སྲིད་སྐྱོང་མཆོག་གིས་སྲིད་བྱུས་དེ་དབུ་མའི་ལམ་ཡིན་པ་གང་ཤེས་ཅིག་ལ་ཐབས་བྱུས་ཀྱི་ཐོག་ནས་དངོས་གནས་ཅིག་དབུ་མའི་ལམ་ལ་ཡ་གདེང་འཇོག་དང་ག་རེ་ཟེར་དགོས་རེད། ད་ཐོབ་ཡ་ཆེད་དུ་ཨ་ནི་ད་ལྟའི་གི་ཐབས་བྱུས་དེ་གི་དབང་ནས་བསྡད་དགོས་པ་རེད། ད་སྲིད་བྱུས་དེ་འགྱུར་བ་གཏང་དགོས་ན་གྲོས་ཚོགས་ནས་གཏང་དགོས་ཡ་དང་ང་རང་ཚོ་བཅའ་ཁྲིམས་ཀྱི་འོག་ནས་ལམ་ཁ་ཅིག་ནི་གནང་ཡ་རེད། ད་དབུ་མའི་ལམ་གྱི་སྲིད་བྱུས་དེ་ཕལ་དེ་གཙོ་བོ་གྲོས་འགོ་བཏོན་མཁན་ནི་གོང་ས་སྐྱབས་མགོན་ཆེན་པོ་ཆགས་བསྡད་ཡོད་རེད། འདི་ད་གསལ་བཤད་མི་མང་གིས་ཉན་པ་ན་མང་པོ་ཉན་ཡ་དྲ་རྒྱ་སྒང་ད་དེ་གས་ད་མི་མང་གིས་མགོ་མ་ཚོས་མ་ཤེས་པ་མ་རེད་དེ། ད་འདི་དེ་རེད་པ། ད་ད་ལྟའི་གི་གནས་སྟངས་ནང་རྒྱ་ནག་གི་འདི་བྱེད་དུས་ད་ལྟའི་གི་བོད་མི་སྒྲིག་འཛུགས་ཀྱི་དབུ་ཁྲིད་ཚོ་གསུང་ཡ་འདི་རེད། ད་ལྟའི་གི་གཞུང་འདི་ལ་ད་དེ་ཙམ་གྱི་ཅིག་གྲོས་མོལ་བྱེད་ཡ་ད་དེ་འདྲའི་གི་ཡིད་ཆེས་མེད་དེ། གང་ཅི་བོད་རྒྱའི་གི་དཀའ་རྙོག་སེལ་དགོས་ན་ཨ་ནི་མི་སེར་མེ་ཏོག་བྱེད་བྱེད་བོད་དང་རྒྱ་སྐད་ཆ་བཤད་བྱས་ཐག་ཆོད་པ་དེ་ཆགས་བསྡད་ཡོད་པ་འདི་ཡིན་དུས་ད་ལྟའི་གི་ག་རེ་ཞུ་དགོས་རེད་ད། ལངས་ཕྱོགས་དེ་འདི་ཆགས་བསྡད་པ་གང་ཤེས་ཅིག་ད་ལྟ་ཁྱེད་རང་གིས་འདི་གསུངས་སོང་ཨ། ལས་འགུལ་བརྩམ་ཡ་ཆོག་པ་དེ་ལས་འགུལ་མ་བརྩམས་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ལས་འགུལ་བརྩམ་དགོས་བྱེད་དགོས་རེད། ད་ལྟའི་གི་དང་བླངས་ཞུ་གཏུག་ལབ་ཡ་དེ་ང་ཚོའི་ག་ལ་གཞོན་སྐྱེས་ཚོ་ལ་སྡིངས་ཆ་ཞུ་ནས་ད་ཡིན་འདི་ན་སུས་མཉམ་ཞུགས་བྱེད་ན་འགྲིག་གི་རེད་དེ། ལངས་ཕྱོགས་ཀྱི་སྒང་ནས་རང་བཙན་འཁྱེར་དགོས་ན་ག་རེ་འཁྱེར་དགོས་ནས་ཡིན་ནས་བོད་པའི་གི་འཐབ་རྩོད་སྒང་ལ་ཡ་ཕྱག་ལས་གནང་ཐུབ་ཡ་གི་གོ་སྐབས་ཤིག་བསྐྲུན་བྱས་ང་ཚོ་འདི་གནང་གི་ཡོད་རེད། དེ་ཡིན་དུས་ད་ད་ལྟའི་ཆ་ལ་འདི་འདྲ་འགལ་ཟླ་ཐོན་དགོས་ཡ་ག་ཡོད་མ་རེད་བསམ་གྱི་འདུག་གཅིག་བྱས། ད་ལན་ཉེ་ཆར་ད་ལྟ་ཉེ་ཆར་ལབ་པ། ན་ནིང་ཕྱི་ཟླ་12་ནང་ལ་ཁོང་སྲིད་སྐྱོང་མཆོག་ཕ་གི་ཀ་ལི་ཧྥོར་ནི་ཡ་ལ་ཕེབས་དུས་ད་ལྟ་མའི་ཀལ་ཝན་ཝལ་ཁོ་རང་ད་ལྟ་དེ་བོད་ཀྱི་ལོ་རྒྱུས་ཐོག་ནས་ཉམས་ཞིབ་བྱས་རྒྱལ་སྤྱིའི་གི་ཁྲིམས་དང་སྒང་ནས་དེབ་བཏོན་བཞག་རྒྱུ་ད་ལྟ་Tibet2020ལབ་ཡ། ད་Asian གི་ཨེ་ཌི་ཤན་འདི་Tibet Explained ལབ་ཡ་ཅིག་གོང་ཁེ་པོ་ཞེ་པོ་འདི་གས་གཟིགས་པ་ཡིན་ན་ད་འདི་རྒྱལ་སྤྱིའི་གི་ཁྲིམས་ཀྱི་སྒང་ནས་བོད་པའི་གི་ད་ཁྲིམས་ཀྱི་ག་ཚ་ཁྲིམས་ཀྱི་གནས་བབ་འདི་སྒང་ལ་སྐད་ཆ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཁོ་རང་ད་ལྟ་འདི་ཕྱག་དེབ་བཙོང་ཡས་དེ་ཁོ་རང་དེ་ས་གནས་ལ་དུས་གདན་འདྲེན་ཞུས་བྱས་ཁོ་རང་བཀའ་སློབ་ག་རེ་གནང་སོང་ན། ཆབ་སྲིད་ཀྱི་འགྱུར་བ་ལ་དེ་ག་དུས་འགྲོ་མ་འགྲོ་ཤེས་ཀྱི་མ་རེད། ཨ་ནི་ཤར་ཡུ་རོབ་ལ་བལྟས་པས་ནས་དུས་ཚོད་ཅིག་ལ་རྦད་དེ་ལུང་པ་མང་པོ་ཅིག་ཡོད་རེད། དེང་སང་ལུང་པ་དེ་གའི་ག་བ་ཡོད་རེད་བཙལ་ག་འགྲོ་ན་ལུང་པ་མཐོང་ཡ་ཡོད་མ་རེད། ཡུ་གོ་སི་ལ་ཝི་ཡ་ལ་ལུང་པ་དེ་བཙལ་ག་འགྲོ་ན་དེང་སང་ཡོད་མ་རེད་པ། དེའི་སྐབས་ཀྱི་ལུང་པ་མེད་སྐྱོ་ཅིག་དེ་བྱས་ཏེ་ཧོབ་ཏེ་མར་བོད་ནང་ལ་རྒྱ་ནག་ནང་ལ་འགྱུར་བ་འགྲོ་སྲིད་ཀྱི་རེད། འགྱུར་བ་འགྲོ་སྲིད་དང་མ་སྲིད་མ་རེད། ང་ཚོ་བོད་པ་ཚོ་གལ་སྲིད་གོ་སྐབས་ཅིག་ཤར་བས་ན་སོ་སོའི་ལུང་པ་དེ་སོ་སོའི་གི་འཛིན་སྐྱོང་བྱེད་ཐུབ་ཡག་གི་ནུས་པ་ཡོད་རེད་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་འདི་ཚོ་བྱས་ད་ད་ལྟའི་གི་ཕྱག་དེབ་དེ་ལ་གཟིགས་པས་ན་ལམ་སྣ་མ་སོང་ན་རྒྱལ་བ་རིན་པོ་ཆེ་ང་ཚོ་བསྟན་བཞག་ད་འདི་ང་ལ་ང་ཚོ་འགྲོ་ཐུབ་མ་ཐུབ་དེ་ང་རང་ཚོ་ལ་རག་ལས་བསྡད་ཡོད་རེད་པ། ད་ད་ལྟ་བལ་ཡུལ་ནང་ལ་དཀའ་ངལ་དེ་འདྲ་འཕྲད་དུས་བལ་ཡུལ་སྒང་ལ་ད་ལྟ་བཀའ་སློབ་དེ་ནང་གསུངས་ཡོད་པ། བལ་ཡུལ་ལུང་པ་རྒྱལ་ཁབ་རང་བཙན་བྱས་བྱས་ལོ་མང་པོ་འགྲོ་བར་དུ་ཁུངས་འཁྱོལ་ཐུབ་མི་འདུག་བ། ད་ལྟའི་དེ་འདྲ་ཆགས་བསྡད་པ། ང་ཚོ་རང་བཙན་ཡོད་དང་མེད་ལབ་ཡ་དེ། ཁོ་འཛམ་བུ་གླིང་གི་འགྱུར་བ་ག་འདྲས་འགྲོ་གི་རེད། རྒྱ་ནག་གི་འགྱུར་བ་ག་འདྲས་འགྲོ་གི་རེད་ལབ་ཤེས་ཀྱི་མ་རེད། ཡིན་པ་ནས་ང་རང་ཚོ་བྱེད་དགོས་ཡ་དེ་གྲ་སྒྲིག་ཡོད་ཡོད་མ་རེད། དེ་ང་རང་ཚོ་བསམ་བློ་བཏང་ག་ལག་པ་ལ་ཡོད་རེད་པ། དེ་ཡིན་དུས་ངས་འདི་ངས་ལ་དེང་ད་ང་ཚོ་རྒྱ་གར་ནང་ནས་ང་ཚོའི་ད་ལྟ་ད་སློབ་གྲྭ་ནང་འགྲོ་བྱས་དེང་དུས་སློབ་སྦྱོང་རག་རེད། ཡིན་ནའི་འདིའི་སྐབས་ཀྱི་གནས་སྟངས་ཅིག་དབང་ཐོན་ཡོང་ད་ད་ལྟ་དེ། ནུབ་ཕྱོགས་ལ་ཡོད་མཁན་ཚོ་སློབ་གྲྭ་རྩེ་ཕུད་ནང་ཡོད་རེད་པ། དངོས་གནས་བོད་པ་ཅིག་ཡིན་ཕྱིར་དེང་དུས་ཀྱི་སློབ་སྦྱོང་དེ་རང་བོད་པའི་གི་བག་ཆགས་དེ་ཡོད་པ་ཡིན་ན། ཞག་རྩི་དེ་ཏན་ཏན་བོད་ཙམ་མིན་པར་འཛམ་བུ་གླིང་ལ་ཕན་ཐོགས་ཡག་དེ་རེད། རྗེས་མ་ང་ཚོ་བོད་ལ་ཡ་རང་དབང་སླར་གསོ་བྱེད་ཡ་ཉི་མ་ཅིག་ཤར་སོང་ནས་ཨ་ནི་ང་ཚོས་གི་འཇོན་ཐུབ་རེད་འཇོན་ཐུབ་མ་རེད། ད་དེ་ངས་དཔེ་མཚོན་ལ་ཞུ་ནས་འགྲིག་གི་འདུག་ང་དེ་ཨ་རི་ལ་སློབ་སྦྱོང་བྱེད་ག་གོ་སྐབས་མང་པོ་རག་ཚར་རེད། 98ནས་2000བར་དུ། མ་སི་ཊར་ཅིག་བྱེད་ག་ཡིན་དུས་ཨིན་ཊར་ནེ་ཤ་ནལ་ཌི་ཝེ་ལོབ་མེན་ཊི་ལ་སར་སེ་ནས་པ། དེའི་སྐབས་དུས་ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་ཡོད་རེད། དམིགས་བསལ་གྱི་ཀོན་ཕི་ལིག་རི་ཇན་ནས་ཨི་ཟི་རལ་ལི་པེ་ལི་སི་ཐན། ད་ལྟ་བོད་པའི་ཕྲུ་གུ་ཅིག་དང་རྒྱ་ནག་ནས་ཕྲུ་གུ་ཅིག་ཡོད་རེད། ཨ་ནི་ཨི་ཐོ་པི་ཡ་དང་ཨི་རི་ཊི་ཡ། བུ་རུན་ཌི། ད་ལུང་པ་སི་རི་ལང་ཀ་ལ་ཡིན་སོང་ན་ཊ་མིལ་ཅིག་དང་སིང་ཧ་ལི་ཅིག་ང་ཚོའི་གི་འཛིན་གྲྭ་འདི་ནང་ལ་ཕྲུ་གུ་ལྔ་ཙམ་མ་གཏོགས་ཨ་རི་མ་རེད། མང་ཆེ་ཅིག་ཕྱི་རྒྱལ་གྱི་འདི་གོ་བསྡུར་དཔེ་ལྷུག་པོ་ཡོང་གི་རེད། ཨ་ནི་མཚམས་མཚམས་ངས་ཁོ་ཚོར་བསྙད་ཁོག་ཅིག་ཁྱེད་རང་ཚོ་ད་རང་བཙན་ལུང་པ་རེད་པ། དཀོན་མཆོག་རང་བཙན་གོ་སྐབས་དེ་ཆུད་ཟོས་བཏང་གི་འདུག་ལབ་དེ་རྩོད་པ་མང་པོ་བརྒྱབ་དེ་ཁོ་ཚོས་ག་རེ་ལབ་ན་ཁྱེད་རང་ཚོས་རྗེས་མ་རང་བཙན་ཐོབ་སོང་ན་ང་ཚོ་དེ་གཅིག་པ་ཆགས་ཀྱི་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་དངོས་གནས་བཙན་བྱོལ་ལ་ཕེབས་བྱས་ང་ཚོ་མདོ་དབུས་ཁམས་གསུམ་གཅིག་ལ་བསྒྲིགས་བྱས་འཆར་སྣང་ཅིག་བཏོན་བཞག་ཡོད་པ། མང་གཙོ་ཅིག་གསོལ་རས་ཅིག་གནང་བྱས་ད་འགྲོ་ཐུབ་པ་ཡིན་ན་ཨ་ནི་ཏན་ཏན་རང་བཙན་ལ་ཡིན་ན་རེད། བོད་ལ་ཡང་ང་ཚོ་གཞིས་བྱེས་མཉམ་འཛོམས་བྱེད་གོ་སྐབས་ཏན་ཏན་ག་དུས་ཤར་མ་ཤར་ལ་ང་ཚོ་ལབ་ཤེས་ཀྱི་མ་རེད། གཅིག་བྱས་ན་སང་ཉིན་གནངས་ཉིན་ཤར་སྲིད་པ་རེད། ཤར་བས་ན་ད་ང་ཚོ་བོད་པ་ཚོ་གྲ་སྒྲིག་ཡོད་རེད་པས། བོད་ནང་གི་གཞིས་ལུས་བོད་མི་མང་ཚོ་གི་སོ་སོ་ལུང་པ་སོ་སོ་གི་ད་འཛིན་སྐྱོང་བྱེད་ཐུབ་ཡ་གི། ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་གི་བོད་ནང་ལ་ནི་ཕན་ཐོགས་ཡ་གི་འདི་ཡོད་རེད་པས། དེ་ཡིན་དུས་ལས་འགུལ་དང་ག་རེ་ནས་བརྩམ་དགོས་རེད། བརྩམས་པ་དེ་འཛམ་བུ་གླིང་གི་གནས་སྟངས་འགྲོ་སྟངས་ཤེས་པའི་ཐོག་ནས་བརྩམ་དགོས་རེད། ཁོང་སྲིད་སྐྱོང་མཆོག་གིས་གསུངས་གསུངས་རེད། ནག་ཁུང་ནང་ལ་འབར་ཉོག་རྒྱག་གི་མེད། ད་དངོས་གནས་ཐབས་ཇུས་དང་ལྡན་པ་སྲིད་ཇུས་དང་ལྡན་པའི་ཐོག་ནས་ཨ་ནི་ང་ཚོ་བྱེད་དགོས་རེད། དེ་ཡིན་དུས་ལས་འགུལ་བརྩམ་དགོས་དེ་རྩ་བ་ཉིད་ད་ལྟ་བོད་མི་སྒྲིག་འཛུགས་མ་གནང་གསུང་གི་ཡོད་མ་རེད་ད། དབུ་མ་ལ་གི་འདོད་མཁན་ཡིན་ན་རེད། རང་བཙན་འདོད་མཁན་ཡིན་ན་རེད། ད་ལྟ་ང་ཚོ་སླེབས་ས་གཅིག་བར་དུ་འགྲོ་ཐུབ་ཡ་འདུག་ཨ། ལོ་རྒྱུས་ཐོག་ལ་བོད་དེ་རྒྱ་ནག་གི་ཆ་ཤས་མིན་པ་རང་བཙན་ཡིན་པ་དེ་སྒྲུབ་ཐུབ་ཡ་དེ་ད་ད་ལྟ་ཨ་རི་ནས་ང་ཚོ་འགོ་བརྩམས་པའི་ལུང་པ་གཞན་དག་ནང་ང་ཚོ་བྱེད་ཐུབ་པ་བྱས་ད། དེ་ཡིན་དུས་ང་ཚོ་བྱེད་ཡ་མང་པོ་བྱེད་འོ། དེ་ཡིན་དུས་ཁྱེད་རང་འདི་བློ་ཕམ་བྱེད་དགོས་མ་རེད། ད་སོ་སོ་གི་རེད། ལོ་ཚད་ལ་དཔག་པའི་གནས་སྟངས་ལ་དཔག་པའི་དེ་རེད། ང་ཚོ་གཞོན་པ་ཚོས་དེ་དངོས་གནས་སེམས་ཤུགས་དང་ངར་དེ་ཡོད་རེད། ཡང་ལོ་ཡར་ཡར་ལ་དེ་ཉམས་མྱོང་ཆེ་ལ་དེ་ཡང་ཅང་བྱེད་ཉན་གི་རེད། ཚང་མ་དགོས་ཀྱི་རེད། གཞོན་སྐྱེས་ཀྱི་སེམས་ཤུགས་ཆེ་ངར་དེ་དགོས་ཀྱི་རེད། རྒན་པའི་ཇུས་དང་ཅང་དེ་དགོས་ཀྱི་རེད། དེ་བྱས་བྱས་ང་ཚོ་ཚང་མ་དགོས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། དྲི་བ་དེ་ལ་ལན་ཐེབས་པའི་རེ་བ་ཡོད། ཐེབས་སོང་། བཀའ་དྲིན་གནང་གི་ཡོད་ན་ཕྱག་བརྐྱངས་རོགས་གནང་། ཝིས་ཀོན་སིན་གྱི་མི་དཔེ་ཡག་པོ་ཡོད་ས་རེད། དྲི་བ་ཡོད་ས་མ་རེད། དྲི་བ་མེད་ན་ཨུ་ཚུགས་རྒྱག་ནས་བཏང་མ་བཅུག་མ་གཏོགས། ཨོ་ལགས་བཀྲ་ཤིས་བདེ་ལེགས། དམིགས་བསལ་གྱི་ལན་དེ་འདི་གས་དྲི་བ་འདི་གས་མེད་རོགས་ཡིན་ནའི། ད་ལྟ་འདི་དབུ་མའི་དང་རང་བཙན་སྒང་ལ་ཅིག་འདི་སྐབས་འདི་འདི་སྒང་ལ་ཅིག་ཊོ་པིག་འདི་སྒང་ལ་ཅིག་ང་རང་བཤད་ཆོག་ད་ལྟ་ད་ཊེན་སི་ཤན་འགྲོ་འདི་རེད། ད་ལོ་ཆུང་ཆུང་ཕལ་ཆེར་རང་བཙན་བྱས། མི་རྒན་པ་གི་དབུ་མ་བྱས། ད་ཆོས་དང་དེ་འདྲས་ཨ་ནི་རྩ་བའི་བླ་མ་བཀའ་གི་ལམ་འདི་ད་ཕོ་ལོ་བྱེད་ཀྱི་ཡོད་པ། དེ་ནས་མི་རྒན་པ་ཚོ་གཅིག་ཤེས་དགོས་འདུག་གང་ལབ་ན། ཕྲུ་གུ་གཞོན་པ་དང་རྒན་པ་ལ་བར་དུ་ལ་མི་རྒན་པ་བར་དུ་ལ་ཅིག་ཁ་ལོ་རེད། འབྲེལ་བ་ཡག་པོ་ཡོང་ཡ་དེ་སོ་སོ་ལམ་སྟོན་དང་དེ་ཆུང་ངུ་བརྒྱུད་ནས་བསྡད་ན་ར་གྱོང་རག་གི་འདུག་སྤྱི་ཚོགས་ལ། ཨ་ནི་འབྲེལ་བ་དང་སོ་སོ་གི་ད་དམངས་གཙོ་དང་ཅིག་ཁོང་ལ་གསུངས་པ་ནང་བཞིན་དམངས་གཙོ་རུ་སོ་སོ་སྒེར་གྱི་སོ་སོ་ཨོ་པི་ནི་ཡན་སོ་སོ་རའིཊ་ཡོད་ར། འོ་འདི་ལ་རི་སི་པེཀ་བྱས་ནས་ཨ་ནི་ལས་ཀ་ཕར་ཕྱོགས་ལས་ཀ་བྱེད་ཀྱི་ན་འཐབ་རྩོད་ལ་ལས་ཀ་ཅིག་བྱེད་ཀྱི་ཡོད་རེད། ཁྱོད་རང་ཡིན་ན་ཁྱོད་རང་གི་འཐབ་རྩོད་བོད་ཀྱི་འཐབ་རྩོད་ཅིག་ལ་ལས་ཀ་བྱེད་ཀྱི་ཡོད་རེད། ཚང་ཕྱོགས་གཉིས་ཆ་ལ་གུས་འདུད་བྱས་ནས་ང་རང་ངོས་ལེན་བྱས་ནས་ར། ཨ་ནི་སང་ཉིན་རྒྱུ་འབྲས་ག་འདྲ་ཐོན་རྒྱུ་ཧ་གོ་གི་མ་རེད། ཕྱོགས་གཉིས་ཆ་ཧ་གོ་གི་མ་རེད་ར། ཨ་ནི་ཁ་ལོ་རེད་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ར། དམིགས་བསལ་གྱི་དབུ་མའི་ལམ་ལ་ནས་ཁ་ལོ་རེད་སྐད་འབོད་ལ་འགྲོ་གི་མེད་ལབ་ན་ད་འགྲིག་གི་ཡོད་རེད། སོ་སོ་ཡིན་ནའི་མང་པོ་ཅིག་བྱས་ཡོད་རེད། ད་ལྟ་ཌི་སི་ལ་ང་ཚོའི་གི་ལོ་བི་བསྡད་ཡོད་འདུག་འོ་ན་ཕལ་ཆེར་གཞོན་སྐྱེས་རེད། ཁོང་ཚོ་ཚང་མ་ཕལ་ཆེར་གཞོན་སྐྱེས་རེད། ས་གནས་ཁག་དེ་ནས་མ་སྤྱི་འཐུས་ཚོགས་པ་ཐོག་ནས་ད་འགྲོ་གི་ཡོད་རེད། མ་གཞི་ཕལ་ཆེར་ག་རེ་སེ་ནེ་ཊར་དང་ཀོང་གྷི་རེ་སི་མེན་དང་དེ་ཚོར་འབྲེལ་བ་བྱེད་མཁན་ཚང་མ་གཞོན་སྐྱེས་ཕྲུ་གུ་གཞོན་སྐྱེས་རེད། དེ་ཚོ་མཉམ་པོ་ལ་མི་རྒན་པ་ཚོ་ཨིན་ཇི་དང་མཁས་པོ་མ་ཤེས་ན་གལ་ཡོད་མ་རེད། ཕི་ཟི་ཀལ་ཨ་པི་རེན་སི་ཅིག་བྱེད་ན་དཔེ་ཁ་ར་ཨིམ་པེག་ཆེན་པོ་རེད། ཌི་སི་ལ་ལོ་ལྟར་བཞིན་ཕེབས་ཀྱི་ཡོད་རེད། དེ་ལ་དོ་སྣང་གནང་དང་ར། དབུ་མའི་ལམ་དངོས་གནས་བརྩི་གི་ཡོད་ན་ར་ཌི་སི་ལ་འགྲོ། གཞོན་སྐྱེས་དེ་ཚོ་མཉམ་པོ་འགྲོ། ལས་ཁུངས་ལ་འགྲོ་ཡ་གཅིག་པོ་རེད། དེ་ནས་མ་ཡིན་ན་ང་ཚོ་གི་ཀོང་གྷི་རེ་སི་མེན་ཀོང་གྷི་རེ་སི་ཝུ་མེན་སེ་ནེ་ཊར་དེ་ཚོ་ཡོད་རེད། དེ་ཚོ་ལས་ཁུངས་ལ་བཅར་ཡ་དང་ལས་འགུལ་དོན་གཅོད་ཐོག་ནས་ས་གནས་ལ་གནང་གི་ཡོད་རེད་ར། ཨ་ནི་དེ་ཚོ་ཁ་ར་ལས་འགུལ་སྤེལ་དུས་ཨ་ནི་མཉམ་དུ་ལ་ག་རེ་ཇོ་ཡིན་བྱེད་དགོས་ར། ཨ་ནི་ང་ཚོ་ཚང་མ་ཚགས་ཚུད་པོ་ཡག་པོ་ཅིག་བྱུང་བ་རྒྱུ་འབྲས་ཡག་པོ་ཡོང་གི་རེད་བསམ་གྱི་འདུག་འོ་འདི་ཅིག་བྱ་སོང་། ང་ཚོ་བཀྲ་ཤིས་ལོ་རྒྱུས་ལགས་གསུང་ཡས་དེ་དངོས་འབྲེལ་རེད། ང་ཚོ་ད་ལྟ་ལོ་བི་དེ་བྱས་ཏེ་ཐེངས་མ་གཅིག་ནིའུ་ཇར་སི་ནས་མི་རབས་གསུམ་འདུག་པཱ་ལགས་ལོ་ཆེན་པོ་ཅིག་འདུག་ཨ་ནི་ཧའི་སི་ཀུལ་འགྲོ་མཁན་གཞོན་པ་ཅིག་འདུག་ཡང་མི་མི་ཌལ་ཨེཇ་ཅིག་འདུག་དེ་ཡིན་དུས་ང་ཚོ་ཞུ་གཏུག་བྱེད་ག་འགྲོ་དུས་དངོས་གནས་ཅིག་བོད་པའི་གི་འཐབ་རྩོད་དེ་མི་རིགས་གཅིག་གི་འཐབ་རྩོད་ཡིན་པ་དེ་བསྟན་ཐུབ་ཡ་དེ་མཚོན་ཡ་ལས་ཡག་པོ་འདུག་དེ་ཡིན་དུས་ད་ལྟ་ད་ལས་འགུལ་ནང་ལ་ངས་དབུ་མའི་ལམ་ཡིན་ན་དེ་ད་དཀའ་ངལ་ཡོད་མ་རེད་བསམ། ཚང་མས་གནང་དགོས་ཡ་དེ་དེ་རེད། ཁོང་སྲིད་སྐྱོང་མཆོག་གིས་ད་ལྟ་ཡང་སེ་དེ་ཕེབས་ཁ་ལ་ལམ་སྟོན་གནང་ཡ་དེ་ད་ག་རེད། ཞུ་གཏུག་བྱེད་ག་འགྲོ་དུས་བོད་མིའི་སྒྲིག་འཛུགས་རེད། ང་ཚོ་སྤྱི་ཡོངས་ཀྱི་སྤྱི་པའི་དཀའ་ངལ་དེ་གསུང་ཐུབ་པ་བྱས། དེ་ནས་སོ་སོ་སྒེར་གྱི་ག་རེ་ཡོད་དེ་ཞུ་ཐུབ་པ་ཡིན་ན། དངོས་གནས་ཁོ་ལན་འཁྱོལ་ས་ཞིག་ལ་ཏག་ཏག་འཁྱོལ་གི་རེད། དེ་ཡིན་དུས་ད་ལྟ་བར་དུ་ཧུར་ཐག་པ་ཐག་གནང་གི་འདུག་གཞོན་སྐྱེས་ང་ཚོས་ཡང་འབད་བརྩོན་བྱེད་དགོས་རེད། གཞོན་སྐྱེས་ཕེབས་ཐུབ་ཀྱི་འདུག་མང་ང་། དེ་ཡིན་དུས་ད་ལྟ་འདས་པའི་ལོ་གཉིས་ཀྱི་ཞུ་གཏུག་ནང་ཡིན་པ་ན་མང་ཆེ་ཞིག་གཞོན་སྐྱེས་རེད། དེ་ལ་དུས་ཡང་རྒན་པ་ཚོ་ཕ་ཕའི་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། ད་རྒན་པ་ཚོས་མཉམ་ཞུགས་གནང་ཐུབ་ན་དཔེ་ཡག་པོ་འདུག་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ཕྱོགས་ནས་ད་ལྟ་བར་དུ་མཐུན་འགྱུར་སྦྱོར་བོ་རེད། ཡང་མཚམས་མཚམས་ང་ཚོའི་གི་ལན་བཏང་སྟངས་དེ་འགྲིག་གི་མེད། འགྲིག་གི་མེད། ཁ་ཚ་ཡང་མཚམས་མཚམས་འདི་གི་ཅིག་གི་ན་ང་ཚོ་གཞོན་པ་ཁྲིད་ཤོག་གཞོན་པ་ཁྲིད་ཤོག་ལབ་དུས་མི་རབས་རྒན་པ་ཚོ་ཕ་ཕའི་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། ད་མི་རབས་རྒན་པ་ནང་ནས་ཉམས་མྱོང་ཅན་དང་ཡང་གསུང་ཐུབ་མཁན་དེ་ཚོ་ནང་ཏན་ཏན་འདི་གས་དཔེ་ཁོ་གནད་འགག་འདུག་ག་ལབ་ན་ཕ་གི་ལ་ཡ་གསོན་པོ་དཔང་རྟགས་བསྟན་ཡ་ཅིག་ཡོད་རེད་བ། ཊེ་སི་ཊི་མོ་ནི་མི་རབས་རྒན་པ་ཚོ་དངོས་སུ་མྱངས་བྱས་ཕ་ནས་ཡོང་གི་ཡོད་དུས་འདི་ལས་ཅིག་དགོས་འདུག་འདི་ཡིན་དུས་ང་ཚོ་ཚང་མ་དགོས་འདུག་ང་ཚོ་འཐབ་རྩོད་དེ་མི་རིགས་གཅིག་གི་འཐབ་རྩོད་ཡིན་ལབ་དུས་མི་རབས་ཚང་མ་དགོས་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཅེས་ཞུ་ཡ་ཡིན། ལགས་སོ། དྲི་བ་ཆུང་ཆུང་ཅིག་ཡོད། ཨ་ནི་དྲི་བ་དེ་འདི་ཡིན་ར། ད་ད་ལྟ་སྲིད་སྐྱོང་ང་ཚོ་འདི་བྱེད་དགོས་ར། འོས་བསྡུ་སླེབས་རོགས་ཡོད་ར། ད་ད་རེས་སྲིད་སྐྱོང་ཊམ་འདི་ལ་དེ་འདི་བྱེད་ཀྱི་མེད། གང་ཟེར་ན་ད་ཐག་ཉེ་བོ་ཞེ་པོ་བྱུང་ས་ར། ཨ་ནི་ནེག་སི་ཊམ་འདི་ལ་ཨ་ནི་སྲིད་སྐྱོང་ལ་ལངས་ཡ་ལ་དེ་ག་རེ་འདོད་པ་ཡོད་པས་ལབ་ནས་ཞུ་ཡ་ཡིན། ད་ཚོགས་འཛིན་གནང་མཁན་སུ་རེད། ཚོགས་འཛིན་པ། ད་དྲི་བ་དམིགས་བསལ་ཡོད་ས་མ་རེད། འདི་མ་འོག་བྱས། མ་རེད། ད་ང་ཚོ་འདྲ་བོ་ཅིག་ཡིན་པ་ན་གཞིས་ཆགས་ནང་འཚར་ལོངས་བྱེད་རྒྱུ་རེད། ཕ་མ་ཚོ་གིས་ཚོ་ལ་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་དང་བོད་མི་སྒྲིག་འཛུགས་ཀྱི་ཞབས་ཕྱི་ཞུ་དགོས་ལབ་བྱས། ད་ང་ལ་ཆ་བཞག་ན་སྤུན་ཀྱག་བཞི་ཡོད་རེད། གཅིག་དེ་ཕ་མའི་ངོས་ཕྱོགས་ནས་བོད་གཞུང་ལ་དགའ་བ་འགྲོ་གི་རེད། སློབ་སྦྱོང་དག་ནང་བཞིན་སླེབས་རེད། སྤུན་ཀྱག་གཞན་དག་ཚོ་སོ་སོའི་ལས་ཀ་བྱེད་བྱེད་རོགས་བྱེད་འདོད། མི་ཚེ་གང་ཚང་ད་ཅིག་ཐུགས་ཕན་གསོས་ན་སློབ་སྦྱོང་དག་ནང་བྱེད་རེད། བོད་སྤྱི་པའི་ཞབས་ཕྱི་ཞུ་ཡ་རེད། དེ་ཁོ་ལས་དང་སྨོན་ལམ་བྱེད་དེ་འདྲ་ཡོང་གི་རེད། ད་ད་ལྟ་དེ་ཏོག་ཙམ་ཐུགས་ཕན་གསོས་ཀྱི་འདུག་སློབ་སྦྱོང་བྱེད་བྱེད་ཅིག་དེབ་ཀྱི་ཁོ་དེ་ཤེས་ཀྱི་ཡོད་དེ་སྡེ་བ་ཡར་མར་འགྲོ་དེ་བཤད་ཡ་ཡོད་ཚེ་ཐུགས་ཕན་གསོས་ཀྱི་ཡོད་ས་རེད། ཞབས་ཕྱི་ཞུ་ཡ་རེད། ཨ་ནི་ད་འོས་བསྡུ་སྐོར་ལ་བཤད་མ་དགོས་བྱས་སོང་སྟེ། དེ་མི་ཁྱེད་རང་ཚོ་ལངས་ནས་འགྲིག་གི་རེད། ད་མི་དོ་སྣང་བྱེད་དེ་སུ་གང་ཚོ་འགྲིག་ཡོད་པ་དམངས་གཙོ་རེད་ཡ། འོ་དེ་ཡིན། ད་དམིགས་བསལ་མདོ་འཛིན་པ་སུ་ཡིན་ན་དྲི་བ་ཡོད་ས་མ་རེད། ཨ་ནི་དགའ་པོ་ཞེ་དྲག་བྱུང་། ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་ད་ལྟ་ཡག་ཐག་ཆོད་འདུག་མུ་མཐུད་ནས་ག་ཚ་ཤུགས་སྐྱོན་རོགས་གནང་། ད་ལྟ་དེ་ད་རྒྱུན་ལས་གསར་པ་ཅིག་ངོ་བཟོས་ནས་ཚོགས་མི་མང་བ་བཏང་ཡས་ཀྱི་འབད་བརྩོན་བྱེད་དགོས་ཟེར། འདི་ན་མཉམ་ཞུགས་གནང་རོགས་གནང་། ད་ལྟ་འབྲི་གུང་ཆེ་ཚང་རིན་པོ་ཆེ་གིས་བཀའ་སློབ་ཅིག་འདུག་ང་ཚོ་ད་ལྟ་ཝིས་ཀོན་སིན་དེ་དངོས་གནས་མིག་དཔེ་ལྟ་འོས་པ་ཅིག་འདུག་ཚོགས་པ་འདྲ་མ་འདྲ་མི་འདུག་བོད་རིགས་སྤྱི་མཐུན་ཚོགས་པ་གཅིག་བྱས། དེ་ཨ་ནི་ཌི་ཡར་པཱརཀ་གི་ཆོས་ཚོགས་ཆེ་ཡག་ཐག་ཆོད་འདུག་ཨ་ནི་ད་ལྟའི་མུ་མཐུད་ནས་ཤུགས་སྐྱོན་རོགས་གནང་། འབྲི་གུང་ཆེ་ཚང་རིན་པོ་ཆེ་གིས་བཀའ་སློབ་ཅིག་གནང་འདི་གསུང་གི་འདུག་པ། ང་ཚོ་མཚམས་མཚམས་ཚོགས་པ་མང་དྲགས་ཅིག་སྤྱི་པའི་དེ་འཐུས་ཤོར་འགྲོ་གི་འདུག་ད་ཝིས་ཀོན་སིན་དེ་ད་ལྟ་དངོས་གནས་ག་ས་མིག་དཔེ་ལྟ་འོས་པ་ཅིག་འདུག་མུ་མཐུད་ནས་སྤྱི་པའི་ཡིག་ཆ་ལྷག་ལྷག་པ་གནང་རོགས་གནང་། དེ་ད་ལྟ་ཁོང་ལ་ད་ལྟ་འོས་བསྡུ་སྐོར་དྲི་བ་ཕེབས་ཙང་ད་དྲི་བ་མེད་པ་སོང་ཙང་ད་ཡང་ད་ལྟ་དྲི་བ་གནང་མཁན་གཞན་པ་ཡོད་ན་འོས་བསྡུ་མེད་པ་བྱས། ཨ་ནི་ཡང་ད་ལྟ་གོ་སྐབས་ཕུལ་གི་ཡིན། ག་ཟེར་ན་ད་གིན་ཕྱག་བརྐྱང་རོགས་གནང་། འདི་མེད་ན་དེ་ནས་མཚམས་བཞག་གི་ཡིན། ཡང་བསྐྱར་དྲི་བ་ཡོད་ན་མགྱོགས་པོ་མགྱོགས་པོ་ཕྱག་བརྐྱང་རོགས་གནང་། དེ་མེད་ན་དྲི་བ་མེད་པ་རང་ཞུ་གི་ཡིན། དྲི་བ་བཏང་གནང་ཡོད་ན། བཀའ་འདྲི་གནང་མཁན་ཡོད་ན། བུད་མེད་ཅིག་འོ་འདུག་ད་ཁྱེད་རང་ད་ལྟ་གྱོང་ཐག་ཆོད་འདུག་ཨ། ལགས་སོ། ཨ་ནི་ད་མཛད་རིམ་མར་མུ་མཐུད་བྱས་མར་སྙན་སྒྲོན་གནང་། འདི་མཐའ་མ་ཡིན། ཨ་ནི་དེ་རིང་མཐའ་མ་ཡིན། དེ་རིང་སྐུ་ངོ་དོན་གཅོད་ཀྱིས་ང་ཚོའི་ས་གནས་ལ་ཕེབས་བྱས་ཨ་ནི་གནང་དོན་གྱི་བཀའ་སློབ་ཟབ་རྒྱས་གནང་སོང་། ཨ་ནི་ང་ཚོ་མི་མང་ཚང་མའི་ཚབ་ཞུས་ནས་ཨ་ནི་སྐུ་ངོ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། ཨ་ནི་མཐའ་དོན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་བ་དང་། གཞིས་བྱེས་མཉམ་འཛོམས་ཡོང་བར་སྨོན་ལམ་ཞུ་བཅས། ཨ་ནི་དེ་རིང་མཛད་རིམ་གྲུབ་པ་ཡིན། ཐུགས་རྗེ་གནང་། ད་ད་ལྟ་ཆུ་ཚོད་1་འདུག་ནམ་རྒྱུན་ཆུ་ཚོད་12་དང་ཕྱེད་ཀ་ལ་ང་ཚོ་ཕྲུ་གུ་ཚོ་ཨ་ནི་ཉིན་གུང་ཞལ་ལག་གི་དུས་ཚོད་བར་གསེང་བཞག་དགོས་བྱས་ཙང་ཨ་ནི་འཛིན་གྲྭ་ཕྲུ་གུ་ཚོ་སྐར་མ་5་རིང་ན་སྐར་མ་10་ཨ་ནི་བར་གསེང་བྱས། ཨ་ནི་འཛིན་གྲྭ་ནང་ད་ལྟ་སློབ་ཐུན་གཅིག་ཚོགས་ཐུན་གཅིག་ཚོགས་ཡ་ཡིན་ཞུ་ཡ་ཡིན་སློབ་ཕྲུག་ཚོ། So we still do have 1 hour before the lunch break. So we'll have maximum 10 minutes break, okay? And then we're gonna go to our class so that སྐུ་ངོ་ལགས་ will visit our classrooms and get to see us what we're doing in classrooms. Okay. ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ལྟ་སློབ་གྲྭའི་གི་ཐོག་ནས་ད་ལྟ་སྐུ་མདུན་ཕྱག་དེབ་ད་བོད་དང་བོད་མིའི་མགྲིན་ཚབ་ཞུ་ཡས་དེ་ཕྱག་དེབ་10་ལོན་ཞུས་ཡིན་པ། ལོན་ཞུས་ནས་སློབ་ཕྲུག་ཚོ་འཛིན་གྲྭ་ཐོག་ནས་མར་བྱས་ནས་ཚོགས་ཐུན་རེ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 ་ཀློག་བཅུག་ད་འཛིན་གྲྭ་རྒན་པ་དེ་ཚོ་ཀློག་ཚར། ཀློག་ཚར་ནས་ནི་འདིའི་ཁོ་རང་ཚོ་ལ་ཡང་ད་ཀློག་པའི་རྗེས་ལ་ནམ་རྒྱུན་ང་ཚོ་རི་ཕི་ལེག་ཤན་བྱེད་པ། འོ་དེ་འདྲ་ཞིག་དྲི་བ་10་བཟོས། དྲི་བ་10་ནས་ཉུང་ཤོས་ལ་དྲི་བ་ལྔ་ལ་ཡང་ནི་སོ་སོའི་ཀློག་པའི་གི་དེ་ཐོག་ནས་ལན་ཞིག་བྲིས་བྱས། ད་ད་ལྟ་འཛིན་གྲྭ་དང་ནི་མ་འཛིན་གྲྭ་གསུམ་གྱི་ཀློག་ཚར། ད་ད་ལྟ་འཛིན་གྲྭ་དམའ་དེ་གི་དེ་ལ་ད་མགྱོགས་པོ་ཁོ་ནས་མ་ཀློག་ཡག་གི་དེ་འགྲིག་པ་བསམ་ནས་ལགས། བྱས་ཙང་ད་ངའི་གི་བུ་དེ་ལས་My Land and My People ཀློག་བཅུག་གི་ཡོད་བ། ཀློག་བདེ་བོ་འདུག་བ། སྒྲུང་འདྲ་བོ་འདུག་བ། བག་ཆགས་དེ་འདྲ་བཞག་ན་ཁོང་ཚོས་ད་དེབ་ནི་ཀློག་གི་འདུག་བ། དེ་ཚོ་དེ་གི་ཏན་ཏན་བག་ཆགས་བཞག་གི་འདུག་བ། དཔེ་ཡག་པོ་འདུག་ཐུགས་རྗེ་ཆེ་གནང་། ལགས་སོ། ཨ་ནི། དེ་ འཛིན་གྲྭ་མཐོ་ཤོས་ལ་དེ་ཡོད། འཛིན་གྲྭ། ད་ང་ཚོ་དེ་ལ་འཛིན་གྲྭ་དང་པོ་གཉིས་པ་ཞིག་ཡོད་མ་རེད། ག་རེ་ཟེར་ན་ཡང་གཅིག་གི་ནམ་རྒྱུན་ལ་ཞིག་ལོ་རྟག་པར་འཛིན་གྲྭ་ཡང་གཅིག་གི་ཡར་འཕར་འགྲོ་ཡ་དེ་ཡོང་གི་འདུག་བ། ག་རེ་ཟེར་ན་འཛིན་གྲྭ་བཞི་པ་ཟེར་ན་ཡང་ལྔ་པ་དྲུག་པ་ཡར་འགྲོ་ས་ཡོད་མ་རེད་བ། མཐོ་པོ་ཞེ་པོ་བྱས་ནས། དེ་ནས་འཛིན་གྲྭ་སློབ་ཕྲུག་ཚོ་འཛིན་གྲྭ་རེ་རེ་ནང་ལ་གང་ལྟར་ཉུང་མཐའ་ལ་ལོ་གཉིས་གཉིས་བསྡད་དགོས་པ་རེད། ཨ་ནི་ཁོ་རང་ཚོ་ཡང་སློབ་དེབ་ད་འཛིན་གྲྭ་འདིའི་ནས་དེ་སློབ་དེབ་འདི་ཡག་པོ་སྦྱངས་བྱས་ཤེས་མེད་ན་ཡང་སློབ་དེབ་འདི་ཡར་སྦྱངས་ག་ཚོད་རེད་ཡར་སྤར་བྱས། འཛིན་གྲྭ་འདི་ཁོ་རང་ནང་བཞག་སློབ་དེབ་ཡ་ད་གནས་ཚད་དེ་སྤར་ཤེས་ཡང་འཛིན་གྲྭ་དཔེ་ཞེ་པོ་ཅིག་ཤར་རྒྱག་སྤར་བྱས་འགྲོ་ས་ཡོད་མ་རེད། འདི་ཡོད་རེད། ཝའོ་ལས་རེད། མ་ཁི་ཀུ་ཁི་ཀུ་ཡོད་རོ། ཝའོ་ལས། ཁྱེད་ཚོ་མང་ཆེ་middle school, high school རེད། ཨ་ནི། What second language do you take at school? It's all Spanish. No choice, right? Spanish, Mandarin, what else? Spanish, French. Oh, okay. Now we should work towards having Tibetan. That'd be language ཐལ་བ་བྱས་ན་སོ་སོ་ལ་དེ་ད་advantage, yeah? Maybe your future too. More language, you get more opportunities. Yeah, yeah. Enjoy. བོད་པ་བོད་ཡིག་ཁག་པོ་འདུག་ཨ། Just enjoy བྱེད། Enjoy བྱེད་ན་ཤེས་ཡ་ལས་སླ། དཀའ་ལས་འདུག་བསམ་པ་མ་བྱེད་རོགས། Take it as a fun thing. ད་ཁོ་ཚོ་འདི་ད་ལྟ་ཁོ་ཚོའི་ཕྱག་དེབ་ཆ་ཚང་ཀློག་ཚར། འཛིན་གྲྭ་ཆགས་པ་རེད། He is my cousin, nephew, right? ག་གི་བེ་གི་རུ་བ། ཨ་ཕ་གི་ལབ་ར་ཨ་ཕ་མ་རུ་བ། ཨོ་ཁེ་པེ་ཤིང་གི་ར། ཨོ་ཁེ་ན་ན་ཨམ་ཁེ་ན་ཤེས་གི་ག་ནི་ར། ཧ་གི་ད། ཨམ་དུ་ད་རེད། ཁྱོད་ཚང་མ་སི་པེ་ནི་ཤི་གླེང་གི་རེད། French? Oh, that's great. Maybe you should come join me when you go up to Ottawa or Quebec. They all speak French. Some speak French. They really love it. Yeah. ག་ཚོད། How many years? I only know comment ça va. Comment ça va, non, French, Spanish, French. ཁྱེད་ག་གླེང་གི་second language? No, you don't have to. Oh, lucky you, right? Athlete. Athlete. Oh. Politics, yeah. Soccer? What position do you play? Defense. You can kick with both feet? Ah, wonderful. ཁ་སང་འདི་ཁོས་སོག་པ་རྩེ་གི་རེད། UW ལ་ཀུན་དགའ། Do you know him? No. He's in UW, freshman. Huh? སློབ་གྲྭ་ག་གླེང་གི་second language? No? Soccer, athlete, athletic. What do you play? Defense? Ah. Messi, Ronaldo? No, no, no. Who's your favorite soccer star? Me? Great, I like that attitude. What about you? Ronaldo. Ronaldo? It's too flashy, yeah? Okay, keep up the great work. Enjoy. Hope to see you in the European League. Yeah? What's your name? Huh? Rachel? That's a cool name, man. What about you? Choco. Gosh, Rachel and Choco. In a few years. MLS. Okay. Good. Love. Thank you, love. རྒན་ལགས། Thank you. དེ་རིང་ཉི་མ་ན་ཡང་ཉུང་མཐའ་ལ་ལོ་གཉིས་བསྡད་འོང་ད། ང་ཚོའི་སྤུ་གུ་འགའ་ཤས་ཅིག་ཡོད་རེད། ཁོ་ཚོ་འགའ་ཤས་ཅིག་རྒྱ་གར་འགྲོ་བ་རེད། རྦད་དེ་ཧའི་སི་ཀུལ་ཐོན་ཐོན་རྦད་དེ་ཕར་རྒྱ་གར་ནས་བཏང་གི་ད་ལྟ་ང་ཚོ་མེ་ཌི་སན་ས་གནས་ནས་དཔེ་ལོ་འཁོར་མོ་ཕ་གིའི་ད་ལྟ་TCV་རྡ་རམ་ས་ལ་ལ་འགྲོ་མཁན་ཕ་གིའི་ཕལ་ཆེར་སྤུ་གུ་དྲུག་འདུག་དཔེ་ཡག་པོ་འདི་འདྲ་འདུག་ད་ཡག་པོ་རེད། ཨ་ནི། བོད་སྐད་ཉན་ན་འགྲིག་གི་རེད། བོད་སྐད་ཧ་གོ་རེད། ཁོ་ཚོ་ཚང་མ་བོད་སྐད་ཧ་གོ་གི་ཡོད། ཡ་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 ཡ། ད་འདི་ཡི་ད་ལྟ་ང་ཚོའི་ཀློག་ཡ། ཀློག་ཡ་ཆེད་དུ་འདི་འདྲའི་རྗེས་མ་བསྒྲིགས་བཞག་ཡོད་པ། ཁོ་ཚོ། ད་ང་ཀློག་ཤེས་ཙམ་ལ་ཁ་བ་ནི་ཀ་རུ་རེད་པས། ལའོ་ད་འདི་མདོག་ཅན་དང་ཅིག་མདོག་ཅན་དང་དེ་ཚོ་ཚང་མ་མེད་པ་ཅིག་ཨ་ནི་ཡི་གེ་ཁོ་རང་ཡོད་པ་ཡི་གེ་ཅིག་ད་གར་ཟེར་ཀློག་བདེ་བོ་གི་ཆེད་དུ་ཁོ་ཚོ་ཚང་མ། ད་རྗེས་མ་ཚང་མ་ཨམ་སྐད་རྒྱག་ས་ར་ནི་གི། ཁྱེད་ག་ནས་རེད་ཡ། ང་ཆབ་ཆ་རེད། ཆབ་ཆ། ང་ཚོའི་ཕ་ཡུལ་ཆབ་ཆ། Same place in Tibet. Chapcha. I'm from Shiga, part of that prefecture. རེད་རེད། ཆབ་ཆ་གང་གི་རེད། ཆབ་ཆ། ཆབ་ཆ་རང་གི་རེད་ང་། ཨོ་ཆབ་ཆ་རང་གི་རེད། ད་ལྟ་སྐུ་ངོ་དེ་རེད་རེད། ཆི་ཁ་གི་རེད། ཆི་ཁ་གི་རེད། རེད། ང་ཚོ་དེ་མངའ་སྡེ་གཅིག་པ་ཆགས་པ་རེད། ང་སྔ་མ་བདེ་སྐྱིད་ཆུ་ཁོལ་དང་དགོན་པ་སོ་མ་གཅིག་རེད། དགོན་པ་སོ་མ་རེད། ང་ད་དགོན་པ་སོ་མ་ཨོ་ད་ག་རེད། ང་སྔ་མ་འགྲོ་དུས་ཨ་ཕ་ཨ་མྱེས་འགྲོ་ནས་དགོན་པ་སོ་མ་ཨ་ཕ་ངོ་ཤེས་བྱེད་བ། ལམ་ཁ་ཡག་པོ་མི་འདུག་རེད་རེད། དགོན་པ་སོ་མ་རེད། སྐྱིད་པོ་རེད། ས་ཆ་མ་རེད། ད་ང་ཚོ་གྲོང་པ་དེ་དགོན་པ་སོ་མ་གི་ཨོ་ད་ག་རང་ཡོད་རེད། So you guys are so lucky. He speaks the real deal, eh? So if you learn Tibetan from him in future, you can throw around those Tibetan words and people will say, "Whoa, where did you learn that, eh?" འདི་རྒན་ལགས་ཚང་མ་དཔེ་འདི་བྱེད་ཀྱི་ཡོད་རྒན་ལགས། དཔེ་ཡག་པོ། ང་ཚོའི་ཨབ་ཌེ་ཊི་འདི་རྒན་ལགས་དང་འདུག་ཨ་རྒན་ལགས་དང་ཚང་མ། ཡ་བཀའ་དྲིན་ཆེ་ཡ། ཡ་ཡ། Okay, guys, enjoy, yeah? You're all in high school? Middle school. Middle school? Play any sports? Soccer? Gosh, all soccer players, no football players, eh? What about you? What do you play? Huh? None? That's okay. Japan. Football? Did you say football? Oh, the real football, American football. Oh, what position? Defense or? Huh? Just play? He's the, I mean, my cousin. Cousin. No more. What about you? Oh, cool. I'm a Packers fan, right? Or a Vikings? Okay, good, good. ལོ་ལོ་ལོ། ཉི་མ་གཅིག་བར་ང་ཚོ་ཆུ་ཚོད་5། ཤེས་ན་ད། ཁྱེད་རང་ཚོ་དངོས་གནས་དཀའ་ལས་རྒྱག་དགོས་ལ་ང་ཚོ་མིང་སྡུག་པོ་ཁྱེར་ཏེ་ཡར་མར་འགྲོ་ཡ་དེ་ཁོ་ཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། I'll be your teacher today. No Tibetan. We'll learn Spanish. Okay. Hola. Hola. Hola, ¿cómo está? ཨོ་ད་འདི་སྦྱངས་པས་ཀྱང་སྦྱངས་པས་དེ། Yeah, I know. Okay. I only know. ཡ་ཚུར་ལོག་གི་མགྱོགས་པོ་མགྱོགས་པོ་ཅིག་ཁོང་ལ་ནི་ལེན་ན་མགྱོགས་པོ་ལོག། Wait, get, I don't, Okay. I don't know. ཨ་ཡ་བོད་སྐད་རྒྱབ་ཀྱི་ར་དེ་ལས། You get an extra slice of pizza. ཡིན་ད་ཡིན་ད་ཡིན་ས་ལོ། Okay. ཨ་ཡ་དང་པོ་ངའི་རྗེས་ལ་ངའི་རྗེས་ལ་རྗེས་ཟློས་ཤིག་ཀྱང་ཚོ། ལོ་གསར་གོང་གི། ལོ་གསར་གོང་གི། 29ཡི། 29ཡི། དགོང་མོའི་ཐུག་པ། དགོང་མོའི་ཐུག་པ། དེ་ལ་དགུ་ཐུག་ཟེར། དེ་ལ་དགུ་ཐུག་ཟེར། ད་མཉམ་དུ་ཡིན་གཅིག་གཅིག་མ་ལོ་ཡིན་ད། ལོ་གསར་གོང་གི་29ཡི། དགོང་མོའི་ཐུག་པ་ལ། དེ་ལ་དགུ་ཐུག་ཟེར། དགུ་ཐུག། དགུ་ཐུག་ཧ་གོ་ཡ། དགུ་ཐུག་29ལ་གཏོང་ཡོད་པ་ལོ་གསར་གྱི་སྔོན་ལ། Pasta like noodle, eh? Yeah. Do you love it? Mm-hmm. Oh, okay. Thirsty. You don't like it. What do you like? Anna? Pizza, eh? Yeah, yeah, yeah. Who's your teacher? Who's your teacher? This already, even already on pizza. ཁ་སང་རིན་པོ་ཆེ་ཁོ་རང་ཚོའི་དགེ་བཤེས་ལགས། Thirsty, thirsty. ད་རིང་ཕྱག་ལས་མང་པོ་ཡོད་ཟེར་གོང་མ་གནང་རོགས་ཞེས་རྒན་ལགས། རྒན་ལགས་ཚེ་རིང་སྟེ། Grade ག་ཚོད། What grade are you? དེ་འདྲ་ག་ཚོད་རེད་ཉི་སང་། In English school? Yeah. Fifth. Fifth? Yes. Wow. དེ་འདྲ་ལྔ་པ། Yes. ཚང་མ་འཛིན་གྲྭ་ལྔ་པ་རེད། འཛིན་གྲྭ་དྲུག་པ་སུ་རེད། དྲུག་པ། Shinju, I thought Shinju was a high schooler. འཛིན་གྲྭ་བདུན་པ་ཨ་ནི། Shinju's in sixth, seventh grade. Seven. She said nine. Jordan's in fourth grade. Wait, no, fifth. I'm in fourth grade. Yeah, you're in fourth grade. Oh, okay, good. Yeah. What are you? Fifth? I don't know. We have like third grade. I mean, there's like a bunch of people looking at you right now, so you got kind of AK. དེ་ལ་འཛིན་གྲྭ་11་དེ་ཡོད་རེད། དེ་ནང་ལོགས་ལ། དེ། ལགས་སོ་ལགས་སོ། ཨོ་བཀྲ་ཤིས་བདེ་ལེགས། ཨོ་ཁོང་ལ་བཀྲ་ཤིས་བདེ་ལེགས་ཞུ་རེད། དེ་ཁོང་ལ། ཌོག་ཊར་རྣམ་རྒྱལ་ལགས། ཨོ་ལ་ལ་ཕེབས། So, hey, hey. ཁྱེད་ཚོ་སུས་ཀློག་གས། Who wants to quick read a sentence? ཡ་གི་ཀློག་མགྱོགས་པོ་མགྱོགས་པོ་མགྱོགས་པོ། མཉམ་དུ་ཀློག་ཚང་མ་མཉམ་དུ་ཀློག་དེ་ཡིན་ད། ཀུ་ཤུ། ཨེ་ནི་ཡིན་ད། གཅིག་གཉིས། ཀུ་ཤུ། ཨེ་ནི། ཁོ། ཅོ་ཅོ་འོ། ཁ་ཁ་ཁ་ན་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 ཁ་ཁ། སྐད་ཆ། ང་ཡི་མོ་ལ་རི་མོ་འོ། མི་འདུག་རི་མོ་ཅི་མི་འདུག་ནི། ད་ཁོང་ཚོས་རྒན་ལགས། རྒན་ལགས། ངའི་རེད། ངའི་འཛིན་གྲྭ་རེད་ད། འདི་ངའི་འཛིན་གྲྭ། So you gotta have a break, yeah, when you go. I like your smile. You're not in the school drama class, are you? No, she's the best smiler in the class. Oh, really? No, she. Sorry, that's it. She can do དེ་ནས་ང་ཚོ་འཛིན་གྲྭ་དེ་འདྲའི་ཆུང་ཤོས་དེ་ཕལ་ཆེར་ཕར་ཡོད། She's evil, nice, but her Like your flag, yeah? Like your flag. How many Big Macs do you eat a day? What was the question again? How many Big Macs do you eat a day? Big Macs? Yeah, Big Macs. They're like big cheeseburgers. I'm vegetarian, yeah. I don't eat meat. You look like the same. You look like the same. Yeah. Try not to be mean, but it's just the hair difference. Are you They look like the same. No, I'm Are you the Titanic's brother? Yeah, Wisconsin. Are you the icebergs? Are you the icebergs? Yeah, you guys are pulling my leg, eh? Are you one of my cousins? Of course, we are all cousins, eh? Well, I mean, yeah, technically, we're all, I think you're his son. Guys, technically, we're all one big family. ལོ་ལོ་ལོ། ཨོ་ད་ཁྱེད་ཚོ་ཡང་བསྐྱར་ཀློག་དགོས་ད་ཝེ། ང་ཚོ་ཡོང་གི་ད། Okay. ཀློག་ཀློག་ཀློག། Hi. ད་དེ་ནས་དེ་ནས་དེའི་རྗེས་འོག་མ་འཛིན་གྲྭ་དེ་ཕ་གི་རེད། ད་ནི་རྒན་ལགས་ཕ་གི། འཛིན་གྲྭ་རེད། ཕ་གི་འོག་མ་ད་དེ་ཡིན་རྒྱུ་དང་པོ། ལོ་དང་པོ་ནས་ལོ་རིམ་དང་པོ་ལ་དང་པོ། བཀྲ་ཤིས་བདེ་ལེགས། Everyone. Oh, mustard or ketchup? Come. Ketchup. བོད་སྐད་ནང་ག་ལབ། Mustard or ketchup? We can eat pizza with that, can we? Ew. Ew, yeah. Hot dog is better. Wait, but ད་དེ་རྒན་ལགས་གཅིག་གསུང་གི་འདུག་ད། འདི་ཁྲིད་ལྟ་ན་འདུག་རྗེས་ལ་དེ་ཀ་ཡ་ད་ད་གི་གུ་ཡ་ཕྱིན་ན་ཧར་དེ་གི་གུ་དེ་གང་བླུག་རོགས། ག་འདི་ཀློག་ཀ་ཡ་བཏགས་ཀྱ། ཀྱ་གི་གུ། ཀློག་ཨེ་ཡོང་། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ། ཨ་ནི། རྗེས་ལ་འགྲོ། དང་པོ་དེ་དབྱངས་ཤིན་ཡོད་རེད་བ། དབྱངས་ཤིན། འདི་ག་རེ་སའུན་ཌི་བྱེད། ཨ་གི་གུ་ཨི། ཨི། Right? P. ཨི། སོ་དེ་སྒྲ་ཅིག་འདུག་སོ་ང་ཚོ་དང་པོ་དེ་ཀ་ཡ་བཏགས་ཤིང་ཡོད། ཀ་ཡ་བཏགས་ག་རེ་ཆགས་རེད། ཀ་ཡ་བཏགས་ཀྱ། ཀྱ། ཀ་ཡ་བཏགས་ནི་ཀྱ་གི་གུ། ཀྱ་གི་གུ། ཀྱ་གི་གུ། ཀྱི། ཁ་ལ་ད་དེ་ཁ་ཡ་བཏགས། ཁྱ། ཞབས་ཀྱུ་ཁྱུ། ཨོ་ཞབས་ཀྱུ་ཞབས་ཀྱུ་ཡ་དེ། ཨ་ནི་ཁ་ཅིག་དེ་ཁ་ཡ་བཏགས། ཁྱ་ཞབས་ཀྱུ་ཁྱུ། ཨོ་ཨོ་ཅོ་ཨ་ནི། ཁ་ཡ་བཏགས། ཁ་ཡ་བཏགས་ག་རེ། ཁྱ་འགྲེང་བུ་ཁྱེ། ཁ་ཡ་བཏགས་ཁྱ་ཁྱེ། ཨོ་ཨ་ནི་ཁ་ཡ་བྱས་ན་ཁ་ཡ་བཏགས། ཁྱ་འགྲེང་བུ་ཁྱེ། ཨོ་ཨ་ནི་འདི་ག་པ་ཡ་བཏགས། ཕྱ་ན་རོ་ཕྱོ། པ་ཡ་བཏགས། ཕྱ་ན་རོ་ཕྱོ། ན་རོ་ལས་མ་ན་རོ་ན་རོ་ལུགས་མ་སོ། ཨ་པ་ཡ་བཏགས་ག་རེ། ཅ། ཅ་ཡ་ཅོ། ཅ་རེད་བ། ཅ་ན་རོ། ཅ། ཅ་ན་རོ། ཨོ་ཅོ་ཨོ་ཅོ་ཨོ་ཅོ། ཅོ་ཅོ། འདི་ཨ་ནི་ཕ་ཡ་བཏགས། ཕྱ་གི་གུ་ཕྱ། ཕྱ་གི་གུ་མ་ཐ་ན་ཀ་དེ་མགྱོགས་དྲགས་བྱས། འདི་གཉིས་ལ་ལམ་ལ་ཐ་ན་པ་ཡ་བཏགས། ཕྱ་ཨོ། ཕྱ་གི་གུ། ཕྱི། ཨོ། བ་ཡ་བཏགས་བྱ་ཞབས་བ་ཡ་བཏགས་དང་པོ་ག་རེ། བ་ཡ་བཏགས་ག་རེ། བ་ཡ་བཏགས་བྱ། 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 ཞབས་ཀྱུ། བྱ་ཞབས་ཀྱུ། ཀྱུ། ཨོ་ཞབས་ཀྱུ་འདི་རུ། ལགས་སོ། Yeah, okay, thank you so much. Yeah, yeah, ཤུགས་རྒྱབ་ཨ། དུས་ཚོད་རང་མ་ལྟ་ཡང་མི་མང་རྒྱུ་ན། བ་ཡ་བཏགས་བྱ། བྱ་ལབ་ན་བྱ་ལ་ཡོད་ན་བྱིའུ། བ་ཡ་བཏགས་བྱ་གི་གུ་བྱི། རེད་པས། ཨོ་ཁེ། པ་ཡ་བཏགས་པ་གི་གུ་པི་ཙ་པི་ཙ། ཝེ་ཝེ། ལུག་ལུག་ཏུ། ཀོང་ཝེ་བཀྲ་ཤིས་བདེ་ལེགས་ཞུ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོའི་འདི་ཡིན་ལ་ད་ལྟ་དགེ་རྒན་ལས་རོགས་ཚོ་དང་བླངས། ད་ལྟ་ང་ཚོ་རྒན་ལགས་གཅིག་དང་བླངས་མང་པོ་ཡོད་དེ་རྒན་ལགས་གཅིག་འགོ་ཏོ་འགོ་བ་དེ་ནི་ཡང་རྒན་ལགས་ཨ་ནི་ལ་གསར་པ་ཅིག་བསྐོ་བཞག་མ་ཞུ་བྱས། ཨ་ནི་དང་བླངས་ཕེབས་པར་པ་སངས་ལགས། པ་སངས། པ་སངས། པ་སངས་ལགས་རྡ་རམ་ས་ལ་ཊི་ཆར་ལོ་ག་ཚོད་བསྡད་རེད། ད་ཤོད་ཅིག་ཅིག་ཅིག་ཡ། ཏག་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 རྡ་རམ་ས་ལ་ལོ། ཁྱོད་ཆུ་ཅིག་མི་རེད། ད་ཐེངས་ད་ཐེངས་ཁྱོད་དཔེ་ཡག་པོ་ལོ་སོ་ལོ་སོ། ལེན་ལོ་ག་ཚོད་ཤེས་སོང་། ད་འདི་བོད་པའི་སྤྱི་ཚོགས་ལ་སེམས་ཤུགས་མ་ཆག་གོ་ཡག་པོ་རང་རེད། འདི་སུས་དཀའ་ངལ་འཕྲད་སོང་ན་གདོང་ལེན་བྱེད་པ། གོ་ཡག་པོ་རང་ག་རེ་ནང་མི་དང་འདི་ཆུ་རེད། ནང་མི་དང་འདི་ཆུ་family unit། སྐྱེས་མ་བསྡད་ཡོད་རེད། ཨ་ལེ་ལེ། དེ་བྱས་དེ་ནས་ལོ་ཆུང་ཆུང་སྒང་ནས་ཁོ་རང་ཚོའི་ལོ་ཚོད་དེ་བ་ཅིག་ལ་ཕར་ཅིག་སླེབས་ཡོད་རེད། ད་ཚུར་ད་ཚུར་སླེབས་རེད། ས་ཧ་ལམ་ཕན་ག་ཚོད་རེད། རྒྱ་གར་ག་ཚོད་ལོ་ག་ཚོད་ལོ་དགུ་ཚོད། ཨོ་ཁེ། ཝེ་ཀྱང་ཚོ་མ་ད་ཡིན་ད་ཝེ་ཀྱང་ཚོ་མགྱོགས་མགྱོགས་ཟེར། འདི་ག་རེ་འདི་དེ་ནམ་རྒྱུན་ངོ་བྱེད་ཀྱི་བ་འདི། གཟུགས་པོ་ཡ་ཡིན་ད་ལབ། གཟུགས་པོ་ཡ་འདི། ཨ་འདི། ཨ་འདི། ཨེ་འདི། ཨ་འདི། ཨོ་ད་ཡིན་ད་འདི་ག་རེ་ཝེ། སྣ་ཁུག་འདི། ད་ཁྱེད་གྲངས་ཀ་དང་མཉམ་དུ་ལབ་ད་འདི་གྲངས་ཀ་ག་ཚོད་རེད། འདི་གྲངས་ཀ་ག་ཚོད། གཅིག་གི་ནི་འདི། འདི་འདི། མགོ། གཅིག་གི་ནི། མིག་གཉིས། མིག་གཉིས་ནི་འདི། ཨམ་ཅོག་བཞི། ཨམ་ཅོག་ཨམ་ཅོག་ག་ཚོད། གཉིས་འདི་ག་རེ། སོ་ག་ཚོད། སོ་32། ཐུང་ནི། ལགས་ལགས་ལགས། ཡ་ཡ་ད་རྒན་ལགས་ཡིན་རྒན་ལགས་ཡིན་ཁྱེད་ཚོ། ཝེ། དབྱངས་དང་གསལ་བྱེད་ར་འདི་སྦྱང་བ་དང་རྒན་ལགས་ཡིན་ལོ། ཁྱེད་ཚོ་ཅི་ཅི་ཅི་ཡ། ལགས་སོ། I used to have two teeth, and then the two of them took out my teeth. དེ་ག་ཡིན་པ། དེ་ག་རྒྱུན་སྤྱོད་ན་ར། ངའི་བྱམས་པ། ངའི་བྱམས་པ་ལགས། ཡོད། བདེ་བ་ཨེ་ཡོད། འདི་བྱམས་པ་ལགས་ཡོད་ཅི་ཞུ། ད་རྒན་བཀྲ་ཤིས་ལགས་དེ་རིང་ཕེབས་ཐུབ་མ་སོང་ཨ། ཨོ་རྒན་ལགས་ཚོ་ཐུགས་རྗེ་ཆེ་གནང་ད། Okay, cheese. གཅིག་Last. ད་ལྟ་ཁྱེད་རང་ཚོ་དེ་ལ་ཡང་ཁ་སང་སུ་རེད། ད་ལྟ་བསོད་ནམས། བསོད་ནམས་སུའི་བུ་མོ་རེད། བསོད་ནམས། ཁྱེད་རང་ཚོ་རྒྱུན་ལས་ཅིག་གི་བུ་མོ་རེད་པས། བསོད་ནམས། ཁྱེད་རང་བུ་མོ་རེད། ཨ་ལས་ཕར་སི་ཊི་གྷི་རེ་ཌི་ལ་བསྐོར་བ། ད་ལྟ་ཡང་གཅིག་གི་དེ་སློབ་སྦྱོང་དེ་ཐོན་ཡིན་ཟེར་ག་ཨེ་ལི་མེན་ཊི་རི་ད་ཨེ་ཇུ་ཀེ་ཤན་རེད་བ། རྒན་ལགས་ད་ལྟ་ག་པར་གནང་གི་རེད། ང་ད་མོན་ཊེ་སོ་རི། མོན་ཊེ་སོ་རི། སློབ་གྲྭ་ནང་གནང་གི་ཡོད་པས། སི་པེ་ཤལ་ཨེ་ཇུ་ཀེ་ཤན། ཨོ་དཔེ་ཡག་པོ་རེད། ད་འདི་ཡིན་ནི་མ་རེད། ཡང་ཁོང་ཚོའི་རྩ་ནས་སི་ཀིལ་སྦྱང་ཐུབ་ན་ད་ང་རང་ཚོ་མི་བོད་པའི་གི་སྐད་ཡིག་དང་རིག་གནས་ཡག་པོ་ཡོད་དེ་ཡང་ཕྲུ་གུ་དེ་གི་ད་ཁམས་དང་མོས་པ་ཞིག་སོང་ལབ་དགོས་འདུག་བ། ད་གཞོན་པ་ཚོ་དཀའ་ངལ་སྐད་བཤད་འོ་དེ་དཀའ་ལས་འདུག་ཡ། དེ་ཡང་ཁྱེད་རང་ཚོ་རྩ་ནས་ཊི་རིག་དེ་ཤེས་ན། ད་ལྟ་བསོད་ནམས་ཡོད་ན་མཚམས་མཚམས་ཡ། ངས་འདི་ལབ་གི་མེད་ད་སྐད་ཡིག་སྒང་ལ་ད་མཚམས་མཚམས་དང་བླངས་ཡོང་གི་རེད་ལ་རེད། ཕྲུ་གུ་ལ་བསླབ་སྟངས་བྱེད་རོགས། ཕྲུ་གུ་གི་ག་ལ་ད་དེ་བློ་དེ་བཀུག་ཡ་གང་བཀུག་ཡ་ད་འདི་རེད་འདུག་བ། བྱས་ན་རྒན་བྱམས་པ་མཁས་གྲུབ་ཚང་གི་དྲི་བ་གནད་འགག་རེད་ལ། ང་རང་ཕྲུ་གུ་གཉིས་ཡོད་དཀའ་ལས་ཡོད་ད་ངས་ཨ་ཕ་མི་ཡོད་སར་འགྲོ་བོད་སྐད་རྒྱག་རོགས། ཁྱེད་ཚོ་མ་རྒྱག་ན་རྒྱག་རོགས་བྱེད་དགོས་དཔེ་དཀའ་ལས་འདུག་བ། གྲྭ་པ་བྱེད་ཀྱི་ལ་ནི་བྱེད་ཀྱི་མེད་ལ་ཨ་ཤ་པ་པ་ར། ལོ་གཉིས་རིང་ག་ལོ་ལོ་ཐུགས་རྗེ་ཆེ་གནང་། ང་ཚོ་ཕྲུ་གུ་ཞུ་རྒྱུ་ག་རེ་རེད། རྒན་ལགས་ད་ལྟ་ང་ཚོའི་ཟློས་གར་རྒན་ལགས་རེད་བ། ཟློས་གར་རྒན་ལགས་ད་ལོ་མང་པོ་ཞེ་པོ་ཅིག་ན་ལོ་ག་ཚོད་ཕྱིན་རེད་རྒན་ལགས། ལོ་20་འགྲོ་ར། ཨོ་ཡེ། དགོངས་པ་བཞེས་ཡོད་མ་རེད། དགོངས་པ་བཞེས་ཡོད་མ་རེད། ད་འབྲེལ་ཡོད་དེ་འདྲ་བ་ཚང་མ་ད་ཞུ་གསུངས་པ་རེད། ཡང་སྲིད་དེ་དེ་ཡང་སྲིད་དེ། མ་ད་ཁྱེད་རང་འདི་བྱེད་འོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་གི་འདུག་ཨ་ཡ། ངས་མཚམས་མཚམས་འདི་རྒན་པ་ཚོ་ལ་འདི་ལབ་ཀྱི་བ་ཞབས་ཞུ་ངས་ཚོ། གོང་ས་སྐྱབས་མགོན་ཆེན་པོ་མཆོག་འདུག་ཨ། སྔོན་མ་མི་ཁ་ཤས་ད་དགོངས་པ་ཞུ་བ་ཡོང་གི་འདུག་ད་ཅི་ཕན་ཐོགས་སོང་། ད་ང་སུ་ལ་ཞུ་དགོས་རེད། དེ་འདྲ་བོ་ཚེ་ཚེ་སོ་སོ་ཚོགས་བསགས་ཡ་རེད། དངོས་གནས་ཀྱང་ཞུས་ཐུབ་ན་མུ་མཐུད་དུ། རྒན་ལགས་ཀྱིས་ལོ་མང་པོ་ཞིག་གནང་ད་དེ་ལོ་17་ཞིག་རེད། 17་རེད། ཨ་མ། ལོ་17་ད་རྒན་ལགས་ད་བོད་ཞུ་གི་སོང་རེད། འབྲེལ་མ་རེད། དེ་གི་ཡིན། ལ་ད་ལོ་ཁ་ཤས་ཤིག་རེད། དེ་ཚོ་ན་ཡང་ད་ཁོ་རང་ཚང་མ་དཔེ་མི་སྲིད་ཡག་པོ་ཡོད་ལ། ད་རྒྱུན་རིང་པོ་ཞུ་ཡ་གི་རེ་བ་ཞིག་ད་དེ་རུ་ན་ང་ཚོ་མི་ཚེ་དོན་དང་ལྡན་པ་ཅིག་དགོས་རེད་བ། སོ་སོ་གནས་སྟངས་ཕར་རེ་གི་དེ་ཕྱག་ལས་གནང་ཐུབ་ན་དངོས་གནས་སྤྱི་པ་ལ་ཕན་ཐོགས་རེད། འཚོ་བའི་ས། ད་རྗེས་མ་མིག་བཙུམ་ནས་འགྲོ་སོང་ན་ཁྱད་ག་ཡོད་མ་རེད། ད་ཚོགས་བསགས་རྒྱག་འདུག་བ། ད་འདི་བསམ་བློ་བཏང་སོང་ན་ཡང་སོ་སོ་ལ་སེམས་ཤུགས་འཕར་མ་སླེབས་ཀྱི་རེད་བ། འདི་བྱེད་ཅིག་ཚང་མ་ཐུགས་རྗེ་ཆེ། མུ་མཐུད་ཆོས་སྐྱོང་རོགས་གནང་། དཔེ་དགའ་བོ་བྱུང་། ད་དངོས་གནས་ཝིས་ཀོན་སིན་ནས་སྔོན་མ་སྐུ་ངོ་སྲིད་སྐྱོང་ཕེབས་དུས་འགྲོ་འདུག་ད་རེད་བ། དེ་ཁྱེད་རང་ལ་རོགས་པ་བྱེད་མཁན་མེད་དུས་རེད་རེད། འགྲོ་དུས་ཁ་འདི་ད་ད་ལྟ་ལྷག་ད་ད་འདུག་བ། ད་དངོས་གནས་དགའ་བོ་བྱུང་རེད་བ། མུ་མཐུད་ཆོས་སྐྱོང་རོགས་གནང་། མེ་ཆུང་ཆུང་ཐབ་ཚ་བོ་ལ་བྱས། ཨ་ར་བྱས། ལགས་སོ། Thank you so much. ད་གཉིད་ཁུག་མེད་པ་ང་ཚོ་ཚང་ལ་ཡ། འདི་བོད་ཡིག་དགེ་རྒན་ཡིན་པ་ཧ་གོ་ཡོད་མ་རེད་ད་ཡ། ལགས་སོ། Thank you. ད་ཁྱེད་རང་ལ་གཉིས་ཆ་ཡོད་ད། འདབ་གཤོག་གཉིས་ལྡན་བྱེད་དགོས་ད། ད་བོད་པའི་ཞག་སྲིད་ལ་མ་ཟེར་ན་བག་ཆགས་འདི་རག་ཡོད་པ། དེང་དུས་སློབ་སྦྱོང་ལ་སེམས་ཤུགས་མ་ཆག་ཤུགས་རྒྱག་One more question. ཨ་ལས། ད་ཐོན་འགྲོ་བར་པས། Coolest guys, eh? ཨ་ནི་བི་གེ་ཡག་ལོ་ཤིང་གི། དཔེ་ཡག་པོ་རེད། ང་ཚོའི་ནང་ནས་སྙིང་རྗེ་ཤོས་སུ་རེད། རྫིག་ཤོས་སུ་རེད། རྫིག་ཤོས། ཡ་ཡ། ག་རེ་སྦྱང་གི་ཡོད་ད་ལྟ། ཨོ་ཨོ་ཀྱོག་ཀྱོག་འཁྱག་པ་རེད་པས། རེད། གེ་ཕྱི་ཀ་ཆོག་ཞག་ཀ་ན་ཉིན། ཚང་མ་ཤེས་ཀྱི་ཡོད་པ། ཚང་མ་ཤེས་ཀྱི་ཡོད། པི་ཛ་ཐལ་བ་བྱིན་ད། ཨ་ནི། Enjoy. Yeah. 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 You speak English? You speak English during the freaking. ཨ་ཅག་བོད་སྐད་རྒྱག་ག་ནི། No. འཛིན་གྲྭ་ག་ཚོད་ཡིན་པས། Oh, what grade are you? ངས་འཛིན་གྲྭ། མ་རེད། The regular school. Regular. གང་ཡོད། I'm in བརྒྱད་པ། So you. ང་དགུ། བརྒྱད་པ། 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 So you guys learning fraction, calculus and everything? Algebra. Algebra. I'm in geometry. Good, good, good. So whose favorite subject is math? Wonderful. What? Actually, no. Oh, gosh, we have some potential Tibetan scientists here already. So what do you want to become? Chief Marketing Officer. Chief Marketing Officer. An entrepreneur. Entrepreneur. Wonderful. What about you? What grade are you in right now? Six. Six? You play any sports? Volleyball. Volleyball. Oh, cool. What about you? Volleyball. What grade are you in? Seven. So ninth, eighth? Yeah, ninth grade I play volleyball. Oh, good. I'm in eighth grade. I play soccer and Soccer. basketball. Basketball too. Oh. Seventh grade, soccer, volleyball. Ah. Eighth grade, soccer, volleyball, golf. Oh yeah, golf, golf. What's a golfer? ཁོ་ཨ་ལས་གཅིག་འདྲ་བོ་ཞིག་མཐོང་སོང་། I mean, you look like someone I know from Amos. He plays football though. He's a, ག་རེ། Ball unit quarterback, yeah. Quarterback? It's quite good, yeah. But you look like that guy, yeah. I mean, he might be a little older than you. What about you, Maddie? Eighth grade volleyball. Eighth grade volleyball? So what? Oh, seventh grade soccer. Soccer? Yeah. Good, good, good. ཡ་ཡ་ཡ། དཔེ་ཡག་པོ་རེད། དེ་ང་ཚོ་ས་ཉི་མ་གནང་ཆ་ལ་ནི་ཉིན་གུང་རྒྱབ་འཛིན་གྲྭ་ཚར་རོ། ནི་རྒན་རྒྱ་མཚོ་ལགས་དེ་དཔེ་མཛོད་དེ་རྒན་ལགས་ཕེབས། ནི་ཡང་དེ་དེབ་ཁོ་རང་ཚོ་དེ་ནས་དེབ་ཡང་དེ་འགྲོ་ངན་དང་དེ་ནས་ཡོད་ཡིན་ན། དེ་རྗེས་རྒན་རྒྱ་མཚོ་ལགས་ཉི་མ་གནང་ཆ་ཕེབས་ཀྱི་ཡོད། So you guys have read His Holiness memoir? Voice of the Voiceless. Yeah. Yeah. Did you enjoy? Yeah. Not too hard English, right? Oh yeah. It's too easy. Some of us don't like reading it though. And have you guys read the first memoir or biography, My Land and My People? That's even. I think I've read, like, the first chapter. Yeah, I think I read, like, some of it. Yeah, I think I read some of it. You guys read a lot. I mean, you should read that too. Give you an idea of where we all came from, and also about His Holiness as a young child, his story, yeah. The Xinwen, and then when we meet other people, we can tell about our cause, our leader, our culture. Yeah, very good, yeah. I should feel all proud that you have this heritage that you all should be proud of. But then if you don't study or know, you won't be able to tell others. Yeah. These have nothing. Okay, as I said, when you play all those cool games, you have to pay money to buy those special points or skills. ང་ཚོའི་culture, heritage, this is our, what you say, our special skills. But if you don't get to appreciate, you don't understand or learn it, other people are paying big money now these days. Yeah. You said marketing officer, all these big corporates to, what you say, make their staff more efficient, more cool. They take them on those retreats. Even Lakers basketball, Phil Jackson taught them about meditation just to keep them focused. Yeah. See, we Tibetans, we have that knowledge. Yeah. And if you don't appreciate, don't use that, other people are paying money. We don't have to pay big money. Our teachers, Deer Park Centers, they all have that. If you get that knowledge, it'll add to your own, what you say, tools, eh? Okay. Okay. Yeah, yeah, enjoy, huh? Yeah, yeah. Thank you for listening. We'll teach you. Thank you. Okay, yeah. སྤྱི་ཟླ་བདུན་པའི་ནང་ལ་འཛིན་གྲྭ་གསུམ་གུང་སེང་ཡོད་རེད། གཞན་ལོ་འཁོར་མོ་གུང་སེང་རོལ་ཆོག་གི། ད་དཔེ་ཡག་པོ།